སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ། ཕྱི་ལོ་2024་ཟླ་བ་3པའི་ཚེས་21། དེ་རིང་གྲོས་ཚོགས་ཀྱི་ལས་ཉིན་བཞི་པ་ཆགས་བསྡད་ཡོད། དེ་རིང་སྔ་དྲོ་དྲི་བ་དྲིས་ལན་གྱི་དུས་ཚོད་མེད། དེ་རིང་གི་ལས་རིམ་དང་པོ་མུ་མཐུད་ལས་ཁུངས་གོང་རིམ་གྱི་སྔོན་རྩིས་ཐོག་སྤྱི་ཡོངས་བགྲོ་གླེང་དང་གཏན་འབེབས་འགྲོ་གི་ཡོད། བཀུར་འོས་སྤྱི་འཐུས་རྣམ་པ་ལ་སྙན་སེང་ཞུ་ཡ་ལ། ལས་ཁུངས་ཁག་གི་ལས་དོན་གྱི་ཐོག་ལ་དགོངས་ཚུལ་གསུང་ཡ་ལ་སྐར་མ་ལྔ་ལྔ་མ་གཏོགས་ཕུལ་ཐུབ་ཀྱི་མི་འདུག་དེ་དགོངས་པ་བཅངས་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་བསྐྱར་དུ་གོ་སྐབས་ཞུ་མཁན་བྱུང་བ་ཡིན་ན་ཨ་ནི་སྐར་མ་གསུམ་གསུམ་དེ་འདྲ་གི་ཐོག་ནས་ཕུལ་ཡ་ཡིན། དེ་ཡིན་གཅིག་མིན་གཉིས་དགོངས་པ་བཞེས་རོགས་གནང་ཞེས་ཞུ་ཡ་ཡིན། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ཁ་སང་འཕྲོས་བཀའ་ལན་དང་གསལ་བཤད་གནང་དགོས་ཡ་དེ་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཁ་སང་འདི་སྔོན་ལ་ཁ་སང་ངས་དྲི་ལན་གཅིག་གི་ཐོག་ནས་ད་ལྟ་འདི་གཅིག་ཞུ་ན་བསམ་སོང་། ཁ་སང་དོན་གཅོད་ལས་ཁུངས་ཁྱབ་ཁོངས་ཀྱི་ནང་ལ་ཨ་ནི་བཀོད་སྒྲིག་ཚོགས་ཆུང་གིས་ཨ་ནི་ཉམས་ཞིབ་བྱས་པའི་ཐོག་ནས་ངས་ཞུས་པ་ཡིན། འདི་བཀོད་སྒྲིག་ཚོགས་ཆུང་མ་རེད། ལས་འབོར་ཉམས་ཞིབ་ཚོགས་ཆུང་ཆགས་བསྡད་ཀྱི་ཡོད་ཞེས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་ཤིག་ནས་ད་ལྟ་འདི་ང་ཚོ་གི་ཕྱི་དྲིལ་གྱི་སྔོན་རྩིས་ནང་ལ་ཨ་ནི་ད་ལྟ་བོད་དང་སྲིད་བྱུས་ཉམས་ཞིབ་ཁང་དང་ད་ལྟ་རྒྱུན་གྲོན་དང་འབྲེལ་བའི་ཐོག་ལ་དགོངས་ཚུལ་ཕེབས་ཡ་ལ་ཨ་ནི་ཕྱི་དྲིལ་གྱི་སྔོན་རྩིས་ནང་ལ་ཨ་ནི་འབུམ་10ཅིག་ང་ཚོ་འཁོད་དེ་ཡོད་རེད། འབུམ་10འདི་འཁོད་ཡ་འདི་ཨ་ནི་ཕྱི་ལོགས་ཀྱི་ཉམས་ཞིབ་པ་ལེན་ཡ་དེ་ཚོ་གི་ཆེད་དུ་འཁོད་བཞག་ཞེས་ནི་འདི་གསུངས་གནང་ཤག་ད་འདི་བྲིས་པ་འདི་བདེན་པ་རེད། ད་ཡིན་པ་ཡིན་ན་དེ་ལ་འགྲེལ་བརྗོད་ཅིག་ཐུང་ཐུང་ཅིག་ཞུས་པ་ཡིན་ན། ད་ཟླ་ཉིན་པའི་ང་ཚོ་ད་ལྟ་འབུམ་10འདི་འཁྱེར་ཡོད་རེད། འབུམ་10འདི་འཁྱེར་ཡས་འདི་རྒྱུ་མཚན་གཙོ་བོ་འདི་ད་མཚམས་མཚམས་ང་ཚོ་འདི་ལས་ཁུངས་ཀྱི་ལས་དོན་དེ་ཚོ་མང་པོ་ཅིག་ཆགས། ཨ་ནི་ཡང་ལས་བྱེད་ད་ལྟ་ཡོད་པ་དེ་ཚོ་ལ་ཡང་ཨ་ནི་ལས་འབོར་དེ་ཤུགས་ཆེན་པོ་ཆགས་དུས་སྒང་ལ་ཨ་ནི་ལས་ཀ་དེ་འདྲའི་ཅིག་ང་ཚོ་འདི་ཞུ་དགོས་རེད་བ། ན་ནིང་ང་ཚོ་གི་འཁྱེར་སྟངས་འདི་འབུམ་10དེ་ག་རང་འཁྱེར་ཡོད་རེད། ཡིན་ན་འཁྱེར་སྟངས་འདི་འགྲེལ་བརྗོད་ནང་ལ་གཟིགས་པ་ཡིན་ན་ང་ཚོ་ཨའུཊ་སོར་སི་བྱེད་ཡས་ཀྱི་དེ་འདྲའི་གི་ཐོག་ལ་ཅིག་འཁྱེར་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ཨའུཊ་སོར་སི་བྱས་པའི་སྐབས་དཔལ་ལྡན་ཚོགས་གཙོ་མཆོག་ཨའུཊ་སོར་སི་ཨ་ནི་ཨའུཊ་སོར་སི་དེ་བྱས་པའི་སྐབས་ལ་ང་ཚོ་གི་ད་སྤྱིར་བཏང་ཉམས་ཞིབ་པ་གཅིག་པུ་མ་རེད། མཚམས་མཚམས་ཡང་ང་ཚོ་ད་ལྟ་ཨེ་འདྲའི་འདི་ཞུ་དགོས་རེད་བ། དཔལ་ལྡན་ཚོགས་གཙོ་མཆོག་ཨེ་ཌི་ཊོ་རི་ཡལ་ཨེ་སིས་ཊེན་ཊི་དང་དེ་ཚོ་གི་ཐོག་ལ་ཡང་ཕྱི་ནས་ང་ཚོ་གི་ཨེ་འདྲ་དགོས་མཁོ་བྱུང་པ་ཡིན་ན་དེ་ཚོ་གི་ལེན་ཡ་ཆེད་དུ་རེད། ད་ཡིན་ན་ད་མི་ད་ནས་འདི་ནང་ལ་ཉམས་ཞིབ་པ་རང་དེ་འདྲ་འཁོད་བསྡད་པ་ཅིག་མི་ཆགས་བསྡད་ཤག་ཡིན་ན་འབྱུང་ཁུངས་དེ་དེ་འདྲ་རེད་ཅེས་ནས་འདི་ཅིག་ཞུ་ཡ་ཡིན། ཨ་ནི་འདི་ཡིན་དུས། ད་ལྟ་འདི་བཀུར་འོས་སྤྱི་འཐུས་ཁ་ཤས་ཤིག་གིས་དེ་འདྲའི་དགོངས་ཚུལ་ཕེབས་སོང་། ཨ་ནི་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཚོགས་འདུ་གོ་སྒྲིག་ཞུས་པའི་དང་དེ་ཚོ་གི་ནང་ལ་ཨ་ནི་མཁས་པ་ཁ་ཤས་ཅིག་རང་གདན་ཞུ་ཅིག་གནང་བསྡད་ཀྱི་ཡོད་པ། ཨ་ནི་དེ་ང་ཚོ་གི་མཁས་པ་གཞན་པ་དེ་ཚོ་ཡང་འདི་ནང་ལ་ཨ་ནི་གདན་ཞུ་བྱེད་དགོས་ཀྱི་ཡོད་པ་འདི་གསུངས་གནང་སོང་། འདི་ག་ལ་ང་ཚོ་བྱེད་ཀྱི་ཡིན་ཟེར་འདི་ཞུ་ཡ་ཡིན། ད་ལྟ་འདི་ནང་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ད་ལྟ་རྒན་བྱམས་པ་བསམ་གཏན་ལགས་དང་ཨ་ནི་མཁས་དབང་རྒན་བཀྲ་ཤིས་ཚེ་རིང་ལགས་ཁོང་རྣམ་པ་རྗེས་མ་མ་འོངས་པ་དེ་ཚོ་སྒང་ལ་ཨ་ནི་ཆེ་མཐོང་ལྡན་པའི་ཐོག་ནས་ང་ཚོ་གི་འདི་ནང་ལ་མཉམ་ཞུགས་དང་གདན་ཞུ་གནང་ཐུབ་པ་ཡིན་ན་ཡག་པོ་འདུག་ཞེས་འདི་གསུངས་གནང་སོང་། དེ་ནས་བཀུར་འོས་སྤྱི་འཐུས་གཞན་ཞིག་ནས་ད་རྒྱ་གར་གྱི་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་ཐིང་ཊེང་དེ་ཚོ་མཉམ་དུ་ང་ཚོ་ཤུགས་ཆེ་རུ་གཏང་དགོས་ཀྱི་འདུག་གསུངས་གནང་སོང་། ད་འདི་ང་ཚོ་གལ་ཆེན་པོ་ཅིག་བརྩི་གི་ཡོད། ད་ད་ལྟ་ང་ཚོ་རྒྱ་གར་ད་ལྟ་ཐིང་ཊེང་འབྲེལ་བ་ཡོད་པ་དེ་ཚོ་མུ་མཐུད་ནས་ད་ལྟ་བཞག་བསྡད་ཡོད་རེད། ད་འདི་སྒང་ལ་ང་ཚོ་ཅིག་ཤུགས་ཆེ་རུ་གཏང་ཡ་དང་ད་ལྟ་རྒྱ་ཆེ་རུ་གཏང་ཡ་དེ་ཚོ་ང་ཚོ་གཏང་དགོས་ཀྱི་ཡོད་རེད་ཅེས་འདི་ཞུ་ཡ་ཡིན། དེ་ནས། ཕྱི་ལོགས་ནས་ད་དམིགས་བསལ་གྱི་ཁྱད་ལས་དེ་ཚོ་གླ་དགོས་ཀྱི་ཡོད་ན་ང་ཚོ་གི་དེ་འདྲའི་སྒང་ལ་ག་ལབ་དགོས་རེད། དེ་ཚོ་གལ་ཆེན་པོ་རེད་གསུངས་གནང་སོང་། ད་ང་ཚོ་འདི་སྒང་ལ་གྲོས་བསྡུར་བྱས་དང་བྱེད་བཞིན་པ་ཡིན། ཨ་ནི་མཚམས་མཚམས་ང་ཚོ་ད་ལྟ་ངེད་ཀྱི་ཕྱི་དྲིལ་ལས་ཁུངས་ནང་ལ་ལས་བྱེད་ཀྱི་ད་ཅིག་ལས་ཀ་གི་འབོར་ཆེ་ཆུང་ལ་གཞིགས་པའི་ཐོག་ནས་ང་ཚོ་དཔལ་ལྡན་ཚོགས་གཙོ་མཆོག་ཨའུཊ་སོར་སི་ག་ཅིག་ད་ལྟ་སྐད་ཆ་བླངས་པ་གཞིར་བཟུང་གིས་ཁ་སང་ཉེ་ཆར་ང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་ད་འདི་སྔོན་ལ་ཡང་ང་དེ་འདྲའི་གྲོས་བསྡུར་ཐེངས་གཅིག་གཉིས་བྱུང་། ཨ་ནི་མཚམས་མཚམས་ཡིན་གཅིག་མིན་གཅིག་ད་ལྟ་ཉམས་ཞིབ་པ་ད་ལྟ་ཡོད་པ་ད་དེ་ས་གནས་རང་ལ་བཞུགས་མཁན་དེ་ཚོ་ཙམ་མིན་པའི་གི་ཨ་ནི་ཡང་ཕྱི་ལ་བཞུགས་མཁན་དེ་ཚོ་ལ་ང་ཚོ་གི་ཡིན་གཅིག་མིན་གཅིག་དེ་ལ་ཕེབས་མ་དགོས་པའི་ཐོག་ནས་ཨ་ནི་གཅིག་གི་ལས་གཞི་གཅིག་གི་ཐོག་ལ་ཨ་ནི་ཡང་ང་ཚོ་དངུལ་ཕུལ་ནས་ཨ་ནི་དེ་འདྲ་གནང་ཡ་དེ་འདྲ་ག་རེ་དེ་འདྲ་གནང་ཡ་གི་ཐབས་ལམ་ཡོད་ཀྱི་རེད། དེང་སང་མང་པོ་ཅིག་ཡང་རྡ་རམ་ས་ལ་རང་ལ་ཕེབས་དགོས་ཀྱི་འདུག་ཟེར་ལབ་ནས་ཞུ་དུས་ཕེབས་ཡ་ལ་ཡང་དེ་འདྲའི་གི་ནང་མི་ཡོད་པ་དང་གནས་སྟངས་མང་པོ་ཅིག་གི་རྐྱེན་པས་ཀྱི་ཕེབས་མ་ཐུབ་ཡ་གནས་སྟངས་དེ་འདྲ་འདུག་ཉམས་ཞིབ་པ་ཡག་པོ་བྱས་མཚན་ལྡན་དེ་འདྲ་ཨ་ནི་དེ་མི་དེ་ཚོ་ལ་ཡང་ཐབས་ལམ་གཞན་པ་གི་བརྒྱུད་ནས་ད་དཔལ་ལྡན་ཚོགས་གཙོ་མཆོག་ཨའུཊ་སོར་སི་དེ་ཚོ་གི་བརྒྱུད་ནས་བྱེད་ཐུབ་ན་ཡག་པོ་འདུག་ཟེར་ནས་ང་ཚོ་ད་ལྟ་གྲོས་བསྡུར་འགྲོ་དང་འགྲོ་བཞིན་པ་ཡིན་ཟེར་འདི་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་ཞིག་ནས་ད་བོད་རིག་པའི་ཚོགས་འདུ་དེ་ཚོ་ནང་ལ་ཤེས་ཡོན་གྱི་བསམ་ཚུལ་སླེབས་ཡ་ལ་ཨ་ནི་ཤེས་ཡོན་སྡེ་ཚན་ད་ལྟ་དམིགས་བསལ་གྱི་ད་ཉམས་ཞིབ་པ་གཙུག་ལག་རབ་འབྱམས་པ་དེ་ཚོ་དང་ད་ཁ་ཆེ་ད་དེ་ཚོ་ནས་གལ་སྲིད་སླེབས་ཐུབ་པ་ཡིན་ན་ཤེས་ཡོན་གྱི་བསམ་ཚུལ་དེ་ཚོ་གཙུག་ལག་སློབ་གཉེར་ཁང་ནས་ཨ་ནི་དེ་ཚོ་སླེབས་ཐུབ་ཀྱི་ཡོད་པ་དེ་ཚོ་སྒང་ལ་ཞིབ་ཚགས་པོ་གསུངས་གནང་སོང་། ཨ་ནི་འདི་མོས་མཐུན་ཡོད་ཞེས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་ཞིག་ནས་ད་ལྟ་ང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ལ་ཉམས་ཞིབ་པ་ད་ལྟ་ག་ཚོད་ཡོད་རེད་གསུངས་གནང་སོང་། ད་ས་མིག་འདི་ངེད་ཀྱིས་གལ་སྲིད་ནོར་མེད་པ་ཡིན་ན་ས་མིག་19་ད་འཛིན་སྐྱོང་གི་ལས་བྱེད་བརྩིས་པའི་གི་ས་མིག་19་ཡོད་བསམ་དྲན་གྱི་ཡོད། ཨ་ནི་འདི་ནང་ནས་ད་ལྟ་ཡོད་པའི་གི་ད་འགན་འཛིན་བརྩིས་པའི་གི་ཚང་མ་བསྡོམས་པ་ཡིན་ན་ཕལ་ཆེར་བརྒྱད་དགུ་འདྲ་ཅིག་ཡིན་པ་ཡོད། གལ་སྲིད་ནོར་ཡོད་པ་ཡིན་ན་ང་ལ་ཡིག་ཆུང་བཏང་གནང་རོགས་གནང་། དེ་འདྲ་ཅིག་ཆགས་བསྡད་ཡོད་ཞེས་འདི་ཞུ་ཡ་ཡིན། དེ་ནས་ད་འདི་སྒང་ལ་རེད། སྤུས་ཚད་ཡར་རྒྱས་གཏང་དགོས་ཀྱི་འདུག་གསུངས་གནང་སོང་། ད་ད་ལྟ་ཡོད་པ་ཆ་ཚང་གི་ད་ཅིག་ལས་བྱེད་ཉམས་ཞིབ་པ་མཁས་དབང་ད་ཁོ་རང་ཚོ་ཉུང་ཉུང་ཅིག་མ་ཞིག་ཡོད་མ་རེད་དེ། ཚང་མ་གི་ཧུར་ཐག་པ་ད་སོ་སོ་གི་གང་ཐུབ་ཐུབ་ཅིག་གནང་བསྡད་ཀྱི་ཡོད་རེད། ད་ཡིན་ན་ཡར་རྒྱས་ལ་ཅིག་མཐའ་མེད་པ་སོང་ཙང་ཨ་ནི་ང་ཚོ་གི་ཡར་རྒྱས་བཏང་ཡ་སྒང་ལ་བསམ་བློ་དང་འདུན་པ་ང་ཚོ་བརྟན་པོ་ཡོད་ཟེར་ནས་ཞུ་ཡ་ཡིན། ད་འདི་གཅིག་པ་རེད། ད་ལྟ་མཁས་པ་ཁ་ཤས་མ་ཞིག་མཇལ་མི་འདུག་གསུང་ཡ་འདི་ངས་སྔོན་ནས་ཞུས་ཟིན་པ་ཡིན། དེ་ནས་ཁོར་ཡུག་སྡེ་ཚན་ནང་ལ་ད་ལྟ་ཉམས་ཞིབ་པ་ག་ཚོད་ཡོད་གསུངས་སོང་། ད་འགན་འཛིན་ཚང་མ་བསྡོམས་ནས་ཕལ་ཆེར་ད་ལྟ་ཉམས་ཞིབ་པ་ད་འགན་འཛིན་གཞོན་པ་བྱས་ཨ་ནི་ཉམས་ཞིབ་པ་གསུམ་ད་ཚང་མ་བརྩིས་པའི་གི་བཞི་ཆགས་བསྡད་ཀྱི་ཡོད་ཞེས་འདི་ཞུ་ཡིན། འདི་ག་ནི་རྒྱ་ཆེན་པོ་རྒྱ་ཆེ་རུ་གཏང་དགོས་ཡ་གལ་ཆེན་པོ་འདུག་གསུངས་གནང་སོང་། མོས་མཐུན་ཡོད། ཨ་ནི་ཡིག་ཆ་རྙིང་པ་དེ་ཚོ་གང་ཐུབ་ཐུབ་མཁོ་སྒྲུབ་བྱེད་ཐུབ་ན་འདི་སྔོན་ལ་ཡི་དགོངས་འཆར་ཅིག་ཕེབས་སོང་བསམ་སོང་། ང་ཚོ་དེ་འདི་སྒང་ལ་ང་ཚོ་བྱེད་དེ་ཡོད་ཟེར་འདི་ཞུ་ཡ་ཡིན། ད་དེ་ནས་བཀུར་འོས་སྤྱི་འཐུས་གཞན་ཞིག་ནས། ད་ལྟ་ང་ཚོ་གི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཨ་ནི་ཉམས་ཞིབ་པ་རྣམ་པ་ཨ་ནི་ཡུ་རོབ་དང་ཨ་རི་དེ་ཚོ་ལ་ཕེབས་པ་མཇལ་འདུག་ཨ་ནི་ཨོ་སི་ཀྲེ་ལི་ཡ་ལ་ཕེབས་མ་སོང་གསུངས་སོང་། ཨ་ནི་ཨོ་སི་ཀྲེ་ལི་ཡ་ལ་མ་འོངས་པ་ཨ་ནི་གོ་སྐབས་དང་དེ་ཚོ་ག་རེ་ཡོད་པ་ཡིན་ན་ང་ཚོ་ཕེབས་ཐུབ་ཡས་ཀྱི་འབད་བརྩོན་ཞུ་གི་ཡིན། ཨ་ནི་ཁ་སང་ད་འདི་སྔོན་ནས་ངས་ཞུས་པ་ནང་བཞིན་རེད། དཔལ་ལྡན་སྲིད་སྐྱོང་མཆོག་ཨོ་སི་ཀྲེ་ལི་ཡ་ཕེབས་པའི་སྐབས་ལ་དཔལ་ལྡན་ཚོགས་གཙོ་མཆོག་ཐིང་ཊེང་སྙན་གྲགས་ཅན་ཅིག་དེ་འདྲའི་མཇལ་འཕྲད་གནང་ཐུབ་པ་བྱུང་ཡོད་རེད། ང་རང་ཡིན་ན་ཡང་ད་ལྟ་སིད་ནི་ལ་ལོ་ཝི་ཨིན་སི་ཊི་ཊིའུཊ་ལབ་དེ་ཁོང་ཚོ་ཐིང་ཊེང་ཨོ་སི་ཀྲེ་ལི་ཡ་ནང་ནས་སྐད་གྲགས་ཆེ་ཡ་ཅིག་ཆགས་བསྡད་ཀྱི་འདུག་དེ་ཚོ་མཉམ་པོ་ལ་ཐུག་ནས་ད་འབྲེལ་བ་ང་ཚོ་གི་བཟོ་ཡ་དང་ཨ་ནི་མ་འོངས་པ་དེ་ཚོ་ཕར་ཚུར་ང་ཚོ་དེ་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་དང་མཉམ་དུ་ཨ་ནི་མ་འོངས་པ་དེ་ཚོ་ཡང་འབྲེལ་བ་བཞག་ཐུབ་ཡ་དེ་ཚོ་སྒང་ལ་ང་ཚོ་འབད་བརྩོན་ཞུ་བསྡད་ཀྱི་ཡོད། ཨ་ནི་དེ་ཡིན་དུས་ད་དེ་འདྲའི་གི་གོ་སྐབས་མ་འོངས་པ་འདི་དང་འདི་འདྲ་བའི་གི་གོ་སྐབས་རག་པའི་སྐབས་ལ་ང་ཚོ་ཉམས་ཞིབ་པ་མི་ཏན་ཏན་རང་ཕེབས་ནས་ཕར་མཉམ་ཞུགས་གནང་གི་རེད་ཟེར་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་རེད། ད་ད་ལྟ་རྒྱ་ནག་གི་ཕྱི་རྒྱལ་ཁབ་ནང་ལ་ལོག་འགྲེལ་མང་པོ་ཞེ་པོ་ཅིག་ཡོད་པ་སོང་ཙང་དེ་ཚོ་གི་ཐོག་ལ་ང་ཚོ་གི་ངོས་ནས་ཉམས་ཞིབ་པ་རྣམ་པ་གི་ཉམས་ཞིབ་ཀྱི་ད་ཅིག་སོ་སོ་གི་གྲུབ་འབྲས་རེད། ད་དེ་ཚོ་གི་ཐོག་ལ་ཕ་གི་ལ་བགྲོ་གླེང་དང་ཨིན་ཊ་རེ་སི་ཅིག་གནང་ཐུབ་པ་ཡིན་ན་ང་ཚོ་ཕ་གི་ལ་ཕན་ཐོགས་ཡོང་ས་རེད་གསུངས་གནང་སོང་། འདི་བདེན་པ་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་རེད། ད་ད་ལྟ་དམིགས་བསལ་གྱི་ཆུ་ཁ་བསྒྱུར་བྱེད་ཡ་དེ་ཚོ་གི་ཐོག་ལ་ཨ་ནི་ཏིས་ཅིག་གལ་ཆེན་པོ་ཡིན་པ་འདི་སྒང་ལ་གསུངས་གནང་སོང་། ད་འདི་སྒང་ལ་ང་ཚོ་ཁོར་ཡུག་སྡེ་ཚན་གྱི་ངོས་ནས་ཕྱག་ལས་གནང་དེ་ཚོ་སྒང་ལ་གནད་དོན་འདི་དང་འདི་འདྲ་བའི་ཁོར་ཡུག་དང་འབྲེལ་བ་ཡོད་པའི་གི་བོད་ཀྱི་གནད་དོན་ཐོག་ལ་ཉམས་ཞིབ་གནང་དང་གནང་བཞིན་པ་རེད་ཟེར་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་སྲིད་བྱུས་ཉམས་ཞིབ་ཁང་གི་རྒྱུན་གྲོན་སྔོན་རྩིས་བསྡོམས་ཏེ་ས་ཡ་7084988་དེ་སྤྱི་མོས་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོ་སོ་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། གསུམ་པ་ཆབ་སྲིད་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དམིགས་བསལ་གྱི་རྒྱུན་གྲོན་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སྤྱི་ལོ་2024-25ལོའི་བོད་མིའི་སྒྲིག་འཛུགས་ཀྱི་དམིགས་བསལ་བཀའ་འཁྲོལ་སྔོན་རྩིས་ལས་ཁང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་བསྡོམས་ས་ཡ་1,002,600ཐམ་པ་ལ་ཚོགས་པ་ཆབ་སྲིད་ཚོགས་ཆུང་གི་ངོས་ནས་སྤར་ཆ་གང་ཡང་མེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དམིགས་བསལ་གྱི་རྒྱུན་གྲོན་བསྡོམས་ཏེ་ས་ཡ་1,002,600དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོ་སོ་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། གསུམ་པ་ཆབ་སྲིད་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཟུར་བཀོལ་གྱི་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བསྡོམས་ས་ཡ་1,593,576ལ་ཚོགས་པ་ཆབ་སྲིད་ཚོགས་ཆུང་གི་ངོས་ནས་སྤར་ཆ་གང་ཡང་མེད། སྤྱི་འཐུས་དབུ་དཀར་ཚོ་གཡུ་སྒྲོན། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཟུར་བཀོལ་གྱི་གཅིག་ཚེག་བཞི་ཆབ་སྲིད་དང་འབྲེལ་བའི་ལས་དོན་གྱི་ཀ་པ་དང་ཁ་པ་བྱས། ང་པ་ཐོག་ནས་བཀའ་འདྲི་ཞུ་ཡ་ཅིག་འདུག་ཨ་ནི་ཀ་པ་དང་ཁ་པ་འདི་ནང་ལ་རྒྱ་གར་ན་གཞོན་བོད་དོན་ཉམས་ཞིབ་པའི་ཚོགས་འདུ་དང་། ཁ་པ་ནང་ལ་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ལབ་དུས། ད་ངེད་ཀྱི་དྲི་བ་རང་ཡིན། རྒྱ་གར་ན་གཞོན་ལབ་དུས་རྒྱ་གར་བ་རང་ལ་ད་མི་འགྲོ་ཐོག་ནས་རྒྱ་གར་བ་རང་ལ་གོ་དགོས་རེད་པས་ཟེར་བ། འདི་གཉིས་གཉིས་བར་དུ་ལ་ད་བརྗོད་གཞི་དང་ཨ་ནི་གནད་དོན་དང་འདི་ཚོ་ཐོག་ནས་མི་འགྲོ་དང་ཚང་མ་ཐོག་ནས་ག་རེ་ཁྱད་པར་ར་བརྗོད་ན་ཟེར་བཀའ་འདྲི་ཅིག་ཞུ་ཡས་དང་། ད་ག་ནང་བཞིན་ང་པ་འདི་ནང་ལ་ཉམས་ཞིབ་པ་གསོ་སྐྱོང་ལ་ཡ་འབྱོར་བ་ལ། འདིའི་ནང་ལ་ད་གིན་སྔོན་ལ་དྲི་བ་གཅིག་ལ་ལན་རག་ཚར་སོང་ཞུ་ཡས་ཡིན། ཉམས་ཞིབ་པ་ག་ཚོད་ཡོད་ན་ད་ལྟའི་ཆ་ལ། འདི་ཡ་ད་ལྟ་ཕྱི་དྲིལ་བཀའ་བློན་གྱི་ཉམས་ཞིབ་པ་ས་མིག་འདི་19ཡོད་རེད། ཡིན་ནའི་ད་ལྟའི་ཆ་ལ་བརྒྱད་དགུ་ཞིག་ཡོད་གསུང་གི་འདུག་ཨ་ནི་ད་ལྟ་གསོ་སྐྱོང་འདི་ད་ལྟ་ཡོད་བཞིན་པ་འདི་ཚོ་ལ་གསོ་སྐྱོང་གནང་ཡ་ཡིན་ན་གི་གསར་པ་ཕེབས་མཁན་གསར་པ་ཕེབས་ཡ་གི་འདི་འདྲའི་ས་མིག་ཐོག་ནས་འདི་འདྲ་གནང་ཡ་ཡིན་ན་གསོ་སྐྱོང་གནང་ཡ་འདི་ག་འདྲ་གནང་ཡ་ཡིན་ན་ཅིག་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་སྲིད་བྱུས་ཉམས་ཞིབ་ཁང་གི་ཟུར་བཀོལ་ལ་འཆར་གཞི་ཏག་ཏག་སླེབས་བསྡད་ཀྱི་ཡོད། རྒྱུན་གྲོན་ལ་རྒྱུན་གྲོན་ལ་འཆར་གཞི་སླེབས་ཀྱི་ཡོད། དམིགས་བསལ་ལ་དམིགས་བསལ་ལ་འཆར་གཞི་སླེབས་ཀྱི་ཡོད། ཟུར་བཀོལ་ལ་ཟུར་བཀོལ་འཆར་གཞི་ལེན་བཞིན་པ་ཡིན། ཞལ་འདེབས་བྱུང་། དེ་ཡིན་དུས་རྩིས་འགོ་གཅིག་ཚེག་བཞི་ཆབ་སྲིད་དང་འབྲེལ་བའི་ལས་དོན་བཀོལ་བ་དེ་ད་ལྟ་ནི་མི་ཀ་ཁ་ཅ་ཇ་དེ་ཚོ་ཚང་མ་ཞིག་མང་པོ་ཞིག་འདུག་དེ་ཚོ་ཚང་མ་ད་རྒྱ་གར་ན་གཞོན་བོད་ཀྱི་ན་གཞོན་བོད་ཀྱི་མཁས་པའི་བོད་གནས་མཁས་པའི་བགྲོ་གླེང་དང་སྲིད་བྱུས་ཀྱི་ད་གསུང་བཤད་སྐོར་རེད། དེ་ནི་ཉམས་ཞིབ་ཀྱི་བགྲོ་གླེང་མང་པོ་ཞིག་གནང་བཞག་འདུག་དེ་ཚོ་རིགས་གཅིག་སྔོན་མ་ཡོད་བསྡད་པའི་བཟོ་འདྲ་བོ་རིགས་གཅིག་ད་ལོ་གསར་དུ་བཙལ་བའི་དེ་འདྲ་འདུག་དེ་ཚོ་ཚང་མ་དགའ་དགོས་པ་ཞིག་རེད་དེ། ཡིན་ནའི་ད་རྒྱ་གར་གྱི་ན་གཞོན་ལ་ཚོགས་འདུ་ག་བ་ག་བ་ལ་བྱས་བཞག་ཡོད། དེ་ནི་སྤྱིར་བཏང་ན་གཞོན་ཞེས་པའི་གི་ཚིག་དེ་ག་བ་ལ་ཚོད་འཛིན་བྱེད་ཀྱི་ཡོད། དེ་ནི་སྔོན་མ་བགྲོ་གླེང་བཟོ་བ་ལ་ད་ད་ལྟའི་ཆ་ལ་གྲུབ་འབྲས་ག་རེ་ག་རེ་ཐོན་སོང་། མཉམ་ཞུགས་བྱེད་མཁན་ག་ཚད་ཡོད། ད་ག་ནང་བཞིན་གྱི་བོད་ཀྱི་ན་གཞོན་ཟེར་ཡང་ད་ག་རང་ཡིན། བགྲོ་གླེང་ད་ག་རང་དྲི་བ་མཉམ་དུ་བཀོད་ཀྱི་ཡིན། ད་དུས་ཚོད་ཞེ་དྲག་མེད་པ་ཡིན་དུས། ད་དེའི་འོག་ལ་ད་ག་རང་བཞིན་གྱི་ད་ཟུར་བཀོལ་གྱི་ཟུར་བཀོལ་གྱི་མི་འདི་ཏ་ཐ་ད། དེ་ནི་ཏ་དང་ཐ་ད་གསུམ་ཆ་དེ་ད་ལོ་གསར་པ་རེད་ཤག་ད་ག་ནང་བཞིན་གྱི་སྤྱིར་བཏང་གནམ་གཤིས་སྐོར་དང་ཁོར་ཡུག་སྐོར་དེ་སྤྱིར་བཏང་ནམ་རྒྱུན་དུ་སྲིད་བྱུས་ཉམས་ཞིབ་ཁང་གིས་ཡག་པོ་བསྟན་གྱི་འདུག་དེ་ཚོ་ལ་ད་དམིགས་བསལ་ཞུ་མི་དགོས་པ་བྱས། གལ་ཆེ་ཤོས་མི་འདི་ད་པ་དེ་ཡིན། དེ་ཡིན་དུས་སྤྱིར་བཏང་རྒྱལ་སྤྱི་བོད་རིག་པའི་ཚོགས་ཆེན་དང་འབྲེལ་བའི་ཐོག་ནས་ཁ་ཤས་གླེང་སློང་ཞུས་ཏེ། ངས་འདི་རྒྱལ་སྤྱི་བོད་རིག་པའི་ཚོགས་ཆེན་དང་འདི་གཉིས་ཁ་ཁ་རེད་བསམ་གྱི་འདུག་རྒྱལ་སྤྱི་བོད་རིག་པའི་ཚོགས་ཆེན་དེ་ད་ཐེངས་12འགྲོ་གི་ཡོད་རེད། དེ་ལ་མཉམ་ཞུགས་བྱེད་མཁན་དེ་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་ཟེར་ན་མི་འདུག་དཔལ་ལྡན་བཀའ་ཤག་ངོས་ནས་རྒྱབ་གཉེར་ནས་སྤྲད་ནས་ཚོགས་བཅར་བ་ལ་གནང་གི་ཡོད་རེད། ལོ་གསུམ་གསུམ་གྱི་ཚོགས་ལ་གནང་གི་ཡོད་རེད། ད་ལྟ་འདི་རྒྱལ་སྤྱི་གཞོན་ནུ་བོད་རིག་པའི་ཚོགས་འདུ་ལ་འདི་ད་རྒྱལ་སྤྱི་ནང་ནས་གཞོན་ནུ་ཞེས་ལབ་ཡོང་དུས། དེ་ནི་གཞོན་ནུ་ཟེར་གྱི་དེ་ང་ལ་འདྲ་ཡིན་ན་ཚོར་སྣང་ཁྱད་མཚར་ཡོང་གི་འདུག་གཞོན་ནུ་ཟེར་དུས་ལོ་ཚད་ག་འདྲ་ཞིག་ལ་གཞོན་ནུ་ལབ་དགོས་པ་རེད། ཡིན་ན་ལོ་ད་20ཡར་བརྒྱབ་པ་ནས་30་40མར་བརྒྱབ་པ་ག་ནས་རེད། ཡང་ན་རྦད་དེ་ལོ་60་70ཡན་ཆད་ལ་གཞོན་ནུ་རེད་ག་རེད། འདིའི་ཚོགས་འདུ་དེ་ཚོགས་ཤག་ག་བ་ལ་ཚོགས་དགོས་རེད། དེ་ནི་མ་རྩ་དེ་འབུམ་25ཟེར་བཞག་བཞག་འདུག་བ། དེ་འདི་སྤྱིར་བཏང་ཁ་སང་རབ་རྫོགས་སུ་འདི་ཐད་ལ་བཀའ་ལན་གནང་སོང་། དེ་ཡིན་ན་ང་ད་ལྟ་དོགས་པ་སེལ་ཐུབ་མ་སོང་། དེ་ཡིན་དུས་རྒྱལ་སྤྱི་བོད་རིག་པའི་ཚོགས་ཆེན་ལ་དེ་འདི་དང་གཅིག་པ་རེད་དམ་མ་རེད། དེ་ནི་ཁྱད་པར་དུ་གཞོན་ནུ་བོད་རིག་པའི་ཚོགས་ཆེན་ཟེར་གཞོན་ནུ་ཟེར་ནས་ཀྱི་ཚད་དེ་ག་ནས་བཟུང་ནས་བཞག་དགོས་རེད། དུས་སང་སྤྱི་ཚོགས་ནང་ལོགས་ལ་གཞོན་ནུ་ཟེར་གྱི་དེ་ནི་ཡོངས་གྲགས་ཀྱི་མཁས་པ་ག་ཚད་ག་ཚད་ཡོད་རེད། ཚད་འཛིན་ག་ཚད་ག་ཚད་གཞུང་ངོས་ནས་བྱེད་ཀྱི་ཡོད། ཁ་སང་སྐུ་ངོ་གཅིག་ཞུ་བ་ནང་བཞིན་གྱི་དེང་སང་འདིའི་དཀྱིལ་འཁོར་གོང་རྗེས་ཀྱི་དཀྱིལ་འཁོར་ནང་ལོགས་ལ་མི་ལྔ་དྲུག་ཙམ་ག་དུས་ཡིན་ན་སྤྱན་ལྡན་པ་རྐྱང་རྐྱང་དུ་དེ་སླེབས་ལབ་པ་ཡིན་དུས། དེ་ཚོ་ཚང་མ་གི་གཞོན་ནུ་གི་ཚད་བཞག་གི་ཡོད་ན་ལོ་ཚད་ནི་ཆེན་པོ་རེད་ཤག་གཞོན་ནུ་ནི་རེད་མི་འདུག་དེ་ནས་དེ་ཚོ་མ་དགོངས་པ་ཡང་དེ་ནང་སྐད་གཏོང་དུ་ཁག་པོ་རེད་བསམ་གི། ངས་ད་ལྟ་ནས་ཚོད་དཔག་བྱས་བསྡད་གོ། དེ་དུས་གཞོན་ནུ་ཞེས་པའི་ཚད་ག་རེ། གཞོན་ནུ་གི་དེ་ནས་ཤེས་ཡོན་ཅན་པ་དེ་ཚོ་ག་འདྲ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་ནས་གལ་ཆེ་ཤོས་ཀྱི་ཐོག་ནས་འདི་ཞུ་འདོད་བྱུང་སོང་། ཐུགས་རྗེ་ཆེ། རྩ་བའི་ལས་དོན་དང་འབྲེལ་བའི་ཆ་ནས་ཕྱི་དྲིལ་བཀའ་བློན་གྱི་རྩིས་དང་ལས་དོན་འབྲེལ་བའི་ཆ་ནས་གསུང་ཆོག་གི་རེད། ཡིན་ན་ཡང་རྩིས་ཀྱི་རྒྱབ་ལྗོངས་འདྲ་བོ་དེ་འདྲའི་ཀློག་དགོས་ཆགས་སོང་བ་ཡིན་ན་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཐོག་ནས་གཟིགས་ཆོག་གི་རེད། དེ་ག་ནང་བཞིན་དཔལ་འབྱོར་བཀའ་བློན་གྱི་ཕྱོགས་ནས་ཡང་གསལ་བཤད་གནང་ཆོག་གི་རེད་ཟེར་ཞུ་ཡ་ཡིན། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་ཤིག་ནས་རྒྱ་གར་ན་གཞོན་ཉམས་ཞིབ་པའི་ཚོགས་འདུ་དང་བོད་ཀྱི་ན་གཞོན་ཚོགས་འདུ་འདི་གཉིས་གཅིག་ག་ལ་ཁྱད་པར་ཡོད་རེད་པས་གསུངས་གནང་སོང་། དེ་འདི་གཉིས་ཁ་ཁ་རེད་ཞེས་ཞུ་ཡ་ཡིན། རྒྱ་གར་ད་ལྟ་འདི་རྒྱ་གར་ན་གཞོན་བོད་དོན་ཉམས་ཞིབ་ཚོགས་འདུ་ལབ་ཡ་དེ་རྒྱ་གར་གྱི་ད་མཁས་དབང་ལབ་དགོས་རེད། ད་རྒྱ་གར་གྱི་ཉམས་ཞིབ་པ་དེ་ཚོ་གི་ཚོགས་འདུ་ཅིག་ཆགས་བསྡད་ཀྱི་ཡོད་རེད། གཞན་པ་དེ་ད་ང་ཚོ་བོད་ཀྱི་ན་གཞོན་ཚོགས་འདུ་ཆགས་བསྡད་ཀྱི་ཡོད་རེད་ཞེས་འདི་ཞུ་ཡ་ཡིན། ད་དེ་ནང་ནས་ད་ལྟ་སྲིད་སྐྱོང་སྒང་ནས་ཅིག་གསུངས་གནང་སོང་། ད་ངེད་ཀྱིས་ད་ལྟ་ང་དེ་རྒྱབ་ལྗོངས་ཡིག་ཆ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་རྒྱབ་ལྗོངས་ཡིག་ཆ་དེ་ང་འགྲམ་ལ་མེད། ཡིན་དུས་ད་ངེད་ཀྱིས་གལ་སྲིད་དྲན་པ་ན་ག་ལབ་རེད་ནོར་མེད་པ་ཡིན་ན། ད་དེ་ང་རང་ཚོ་གི་ད་ལྟ་ཉམས་ཞིབ་པ་རང་ལ་ཡ་སྲིད་སྐྱོང་ཡིན་པ་ཅིག་ལ་ངས་བསམ་གྱི་འདུག་དེ་ནང་བཞིན་ད་ལྟ་བཀུར་འོས་སྤྱི་འཐུས་གཞན་ཞིག་ནས་ཆབ་སྲིད་འབྲེལ་བའི་ལས་དོན་ཐོག་ལ་དེ་གསུངས་གནང་སོང་། དེ་ཡིན་དུས་རྒྱ་གར་གྱི་ན་གཞོན་ད་དེ་ཚོ་མཉམ་ཞུགས་གནང་མཁན་ག་ཚོད་ཡོད་རེད། ཨ་ནི་ག་བ་ནས་རེད། ཨ་ནི་དེ་ཡིན་དུས་གལ་ཆེ་དེ་ད་དེ་ན་གཞོན་གྱི་ཚད་འཛིན་ས་དང་ངོས་འཛིན་བྱེད་ཕྱོགས་ཀྱི་ཐོག་ལ་བཀའ་མོལ་ཅིག་ཕེབས་སོང་། ཨ་ནི་འདི་ཡིན་དུས་ད་དངོས་གནས་བྱས་ན་ད་ལྟ་ན་གཞོན་ལབ་དུས་ང་ཚོ་ཡི་ད་ལྟ་ཁ་སང་རྒྱལ་སྤྱིའི་ན་གཞོན་གྱི་ཚོགས་ཆེན་འཚོགས་པའི་སྐབས་ལ་བཀའ་མོལ་འདི་ག་རང་བྱུང་སོང་། ད་ཚད་འདི་ག་བ་ལ་ཟིན་དགོས་རེད། ཨ་ནི་ཁ་ཤས་ད་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་སྟངས་ཀྱི་ཆ་ནས་ཡིན་པ་ཡིན་ན། ཡང་དེ་ཚོ་ལོ་18་ནས་ད་ཁ་ཤས་ཡང་ལོ་18་ནས་ཟིན་མཁན་དང་ཁ་ཤས་ཡང་ལོ་ད་འདི་སྒང་ལ་ཟིན་མཁན་དང་དེ་འདྲས་ཅིག་འདུག་རེད་བ། ད་འདི་ཡིན་དུས་འདི་ཏིས་ཅིག་རྙོག་པོ་ཞེ་པོ་ཞིག་འདུག་ད་འདི་གཞོན་སྐྱེས་ག་འདྲ་ཅིག་ལ་ན་གཞོན་ག་འདྲ་ཅིག་ལ་ངོས་འཛིན་ཞུ་དགོས་རེད་ཞེས་འདི་འདི་རེད་ཤག་ད་འདི་ག་བ་ལ་ཚོགས་ཡོད་རེད། ཨ་ནི་ག་འདྲ་ཚོགས་ཡོད་རེད་ཞེས་ནས་གསུངས་གནང་ཡ་འདི་ད་ངེད་ཀྱི་དྲན་པ་ནང་ལ་ད་ལྟ་ལོ་རེ་རེ་ལ་ཐེངས་རེ་རེ་ཚོགས་པ་ཅིག་ཆགས་བསྡད་ཀྱི་འདུག་རྒྱ་གར་ན་གཞོན་ཚོགས་འདུ་ལྟ་བུ་ཅིག་ཡིན་པ་ཡིན་ན། དེ་ནས་ཚོགས་བཅར་བ་ག་ཚོད་ཡོད་རེད་གསུངས་གནང་ཞིག་ད་འདི་ལོ་རེ་རེ་ལ་མ་འདྲ་མ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ར། ཨ་ནི་ཞིབ་ཚགས་པོ་ཅིག་གསུང་དགོས་ཀྱི་ཞུ་དགོས་ཀྱི་ཡོད་པ་ཡིན་ན་ངས་རྗེས་ནས་ཞུ་ཆོག་ད་འདི་སྔོན་ལ་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་ནང་ལ་ཉམས་ཞིབ་པ་ག་ཚོད་ཡོད་པ་འདི་གསུངས་གནང་རེད། ཨ་ནི་ད་ལྟ་དུས་ཚོད་ལ་ཉམས་ཞིབ་པ་བརྒྱད། འཛིན་སྐྱོང་ལས་བྱེད་བཞི། ཁོར་ཡུག་གི་ད་འདི་ནང་ལོགས་ནས་ཁོར་ཡུག་གི་ཉམས་ཞིབ་པ་ད་ལྟ་གཉིས་ཆགས་བསྡད་ཡོད་གསུང་གི་འདུག་ད་ཡིན་ན་ཡང་ད་ལྟ་འགན་འཛིན་གཞོན་པ་འདི་སྤྱིར་བཏང་ཁོ་རང་གི་ཉམས་ཞིབ་གནང་བསྡད་འདི་ཁོར་ཡུག་སྒང་ལ་ཆགས་བསྡད་ཀྱི་ཡོད་རེད་ཅེས་འདི་ཞུ་ཡིན། དེ་ནས་ཉམས་ཞིབ་གསོ་སྐྱོང་འདི་ཉམས་ཞིབ་པ་རྣམས་ས་གནས་སུ་ངོ་ཐོག་ཉམས་ཞིབ་བྱེད་རྒྱུ། ད་འདི་ཞུ་གི་འདུག་བ། དཔལ་ལྡན་ཚོགས་གཙོ་མཆོག Field Research དང་ཡིག་ཆ་མཁོ་སྒྲུབ་ཀྱི་ཆེད་དུ་འདི་ཡིན་གསུངས་གནང་གི་འདུག་ད་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་ད་ལྟ་འདི་ཅིག་གསུངས་གནང་སོང་། དེ་གོ་ལའི་ད་ལྟ་དེ་ད་ལྟ་ལྟ་བ་དེ་གོ་ལའི་གནམ་གཤིས་འགྱུར་ལྡོག་ཁྲོད་བོད་མཐོ་སྒང་གི་གལ་གནད་སྐོར་ཟབ་སྦྱོང་ལབ་ཡ་དེ་ད་དེ་འདི་ཆགས་བསྡད་ཀྱི་ཡོད་རེད། ཁ་སང་ང་ཚོ་ད་ཁོར་ཡུག་གི་ཚོགས་འདུ་མང་པོ་ཅིག་ལ་མཉམ་ཞུགས་གནང་གི་ཡོད་རེད། ཨ་ནི་ཁོར་ཡུག་གི་ཉམས་ཞིབ་ཁོར་ཡུག་གི་ཐོག་ལ་ཉམས་ཞིབ་མང་པོ་ཅིག་ང་ཚོ་ད་ལྟ་ཉམས་ཞིབ་པ་ངོས་ནས་གནང་བསྡད་ཀྱི་ཡོད་རེད་དེ། ཡིན་པ་ཡིན་ན་ད་འདི་གི་ཐོག་ལ་ང་ཚོ་གི་ད་ཁ་སང་ས་ཆ་འདི་འདི་སྐབས་ལ་ད་ད་ལྟ་གཏན་འཁེལ་བ་ད་གང་ཡང་ཡོད་མ་རེད། ཡིན་ན་ད་ལྟ་ལྡི་ལི་འདྲ་བོ་ཅིག་གསུངས་སོང་ཁ་སང་། ཨ་ནི་དེ་ལ་ཡ་ད་ང་ཚོ་གི་ཅིག་དཔྱད་ཞིབ་བྱས་པའི་དཔྱད་ཞིབ་བྱེད་ཡ་གི་ད་ང་ཚོ་འདི་ཞུ་གི་རེད་བ། དཔལ་ལྡན་ཚོགས་གཙོ་མཆོག Review and Strategize དེ་འདྲའི་གི་ཟབ་སྦྱོང་ཞུ་གི་རེད། ཚོགས་འདུ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་ཞེས་འདི་ཞུ་ཡིན། ད་འདི་གི་འདི་འཕྲོས་པའི་གི་ཡང་རྒྱབ་ལྗོངས་འདི་སྒང་ལ་ཡང་གསལ་བཤད་དགོས་ཀྱི་ཡོད་པ་ཡིན་ན་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་རེད། འདི་མེད་ན་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་ལ་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། ད་བར་དེ་གསལ་པོ་བྱུང་སོང་བསམ་གྱི་འདུག་ལས་རིམ་རྣམ་གཞག་བསྟན་གྱི་མ་རེད། དེ་གསུང་ཡ་ཡོད་ན་གསུང་ན་འགྲིག་གི་རེད། ཁྲིམས་སྒྲིག་གཞི་དེ་ཚོགས་གཙོས་ལྟ་དགོས་པ་རེད། དེ་འདི་དགོངས་པ་བཞེས་གནང་རོགས་གནང་། སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས་ཕྱག་བརྐྱང་དགོས་ན་ཕྱག་བརྐྱང་རོགས་གནང་། སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས་གསུང་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཟུར་བཀོལ་རྩིས་འགོ་1/5། ཉམས་ཞིབ་པ་གསོ་སྐྱོང་ལབ་ཡ་དེ་ལ་ཨ་ནི་འབུམ་བརྒྱད་དང་ཁྲི་བཞི་ཟིག་གཏོང་གི་འདུག་ཨ་ནི་འདི་ག་རེ་ག་རེ་ཡིན་ན། ཉམས་ཞིབ་པ་གསོ་སྐྱོང་ལབ་ན་འགྲོ་སོང་གཏོང་ལུགས་གཏོང་སྟངས་ག་འདྲས་རེད། ཨ་ནི་ཅིག་ད་སྤྱི་ཚོགས་ནང་གི་དེ་འདྲའི་ཅིག་དངུལ་འདྲ་བོ་སྤྲད་ལས་དེ་འདྲའི་བྱེད་ཀྱི་ཡོད་རེད་པས། ཡང་ན་མདོ་བ་ནས་ཟབ་སྦྱོང་འདྲ་བོ་སྤྲད་ལས་དེ་འདྲའི་བྱེད་ཀྱི་ཡོད་རེད། དེ་ལ་གསལ་བཤད་ཅིག་གནང་རོགས་གནང་། ཨ་ནི་དེ་མར་འོག་གི་ད་ལྟ་ད་རྒྱལ་སྤྱིའི་གཞོན་ནུའི་བོད་རིག་པའི་ཚོགས་འདུ་ཟེར་ཡ་དེ་ལ་ཨ་ནི་འབུམ་25་བཏང་གི་འདུག་འདི་ཉམས་ཞིབ་ཁང་གི་ཉམས་ཞིབ་པ་རྣམ་པ་ཕེབས་ཡ་རེད་པས། ཡང་ན་སྤྱི་ཚོགས་ནང་གི་ད་ཉམས་ཞིབ་པ་དེ་འདྲའི་ཕར་ཕེབས་ཡ་ལ་མཐུན་རྐྱེན་སྦྱར་ཡ་རེད། ག་འདྲས་རེད། ཉམས་ཞིབ་ཁང་གི་ཉམས་ཞིབ་པ་རྣམ་པ་ཕེབས་ཀྱི་ཡོད་ན་ག་ཚོད་ཟིག་ཕེབས་ཀྱི་ཡོད་རེད། ཁ་སང་ངས་བཤད་ནང་བཞིན་གྱི་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་ཡིན་ན་རེད། རྒྱལ་སྤྱིའི་གཞོན་ནུའི་བོད་རིག་པའི་ཚོགས་འདུ་ཡིན་ན་རེད། མང་ཆེ་བ་རིག་གཞུང་གི་ཚོགས་འདུ་དང་དེ་འདྲས་རེད། ང་ཚོའི་སྲིད་བྱུས་ཉམས་ཞིབ་ཁང་རེད། ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ཉམས་ཞིབ་ཁང་དེ་སྲིད་བྱུས་ཉམས་ཞིབ་ཁང་འདུག་གང་ལ། ཨ་ནི་སྤྱིར་བཏང་གཅིག་གཉིས་དེ་འདྲ་ད་ཕེབས་ན་འགྲིག་གི་ཡོད། གོ་སྐབས་ཡོད་ན་ཡག་པོ་རེད་དེ། ཡིན་ན་ད་འབུམ་25་འདྲ་འདྲ་བཏང་གི་ཡོད་ན་དེ་ག་འདྲས་ཡིན་ན་སུ་འགྲོ་གི་རེད། ཨ་ནི་ཕྱི་ལོགས་ཀྱི་དེ་འདྲའི་མཐུན་རྐྱེན་སྦྱར་གི་ཡོད་རེད་ཡོད་མ་རེད། དེ་གཅིག་ཡིན། ཨ་ནི་མཐའ་མ་དེ་ལ་ད་ལྟ་ད་གང་ན་མང་པོ་ཅིག་གསུང་གི་འདུག་ཁ་སང་གི་དེ་ཡང་སྐད་ཆ་ཀྱོག་ཀྱོག་འདྲ་བོ་བྱས་ནས་འགྲོ་གི་འདུག་སྲིད་བྱུས་ཉམས་ཞིབ་ཁང་གི་ད་ལྟ་བར་དུ་བགྲོ་གླེང་དང་ཨ་ནི་དེ་འདྲའི་གོ་སྒྲིག་བྱེད་ཡ་ལ་མཁས་དབང་རྣམ་པ་ཕེབས་ཡ་དེ་ཚོ་ཞེ་དྲག་ཡག་པོ་འདུག་ཧང་སོང་བ། དེ་ཚོ་ཡག་པོ་ཞེ་དྲག་འདུག་ཨ་ནི་དེ་དུས་གང་ལ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་དེ་ཞུ་གི་ཡོད། ཨ་ནི། དགོངས་ཚུལ་མ་གསུང་རོགས་གནང་། ད་དགོངས་ཚུལ་གསུང་ཡ་གི་གོ་སྐབས་དེ་ཕུལ་ཚར་རེད། རྩིས་དང་རང་འབྲེལ་བའི་ཐོག་ནས་གསུང་རོགས་གནང་། དེ་དགོངས་སེལ་མིན། དེ་རྩིས་འགོ་རང་དང་འབྲེལ་བ་ཡོད་རྩིས་རང་དང་འབྲེལ་བའི་ཐོག་ནས་རྩིས་རང་དང་འབྲེལ་བ་ཡོད་རྒྱུ་ཡིན་ལ། རྩིས་རང་དང་འབྲེལ་བའི་ཐོག་ནས་གསུང་དང་། ད་ནི་འདི་ནང་ན་ཚོགས་འདུ་བགྲོ་གླེང་དང་ཚོགས་འདུ་འདི་ད། ཚོགས་འདུ་ནང་སུ་བཅར་གི་རེད། བཅར་སྟངས་ག་འདྲས་བཅར་གི་རེད། དེ་རྒྱབ་ལྗོངས་ཀློག་རོགས་ཅེས་གསུངས་རེད། དེ་ལགས་ལགས། ཕ་གིར་སླེབས་ཀྱི་རེད་བ་ད། 1.4། ཨ་ནི་རྒྱ་གར་གྱི་གཞོན་ནུའི་ཚོགས་འདུ། ཨ་ནི་ད་ག་ནང་བཞིན་ཉམས་ཞིབ་པའི་ཚོགས་འདུ། དེ་འདྲས་མང་པོ་ཞིག་འདུག་ཡིན་དུས་གང་ལ། ཨ་ནི་མཁས་དབང་རྣམ་པ་དེ་ཚོ་ད་ལྟ་ཕེབས་རྒྱུ་དེ་ཚོ་ཡག་པོ་འདུག་མ་འོངས་པ་ན་མུ་མཐུད་དུ་ཁོང་རྣམ་པ་གི་གལ་ཆེན་པོ་འདུག་ཟེར། ཨ་ནི་དེ་ཚོ་ཡག་པོ་འདུག་ད་དེའི་སྒང་ལ་ཨ་ནི་གཞོན་སྐྱེས་དང་དེ་འདྲ་ཡང་འགྱུར་བ་བཏང་ཡ་དེ་འདྲ་ཕེབས་ཡ་གི་གོ་སྐབས་དེ་དྲན་རོགས་བྱེད་ཀྱི། འོ་དེ་ཞུ་གི་ཡོད། མཁན་པོ་ཀ་དྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་རྩིས་འགོ་ད་བར་དེ་ལན་ཡག་པོ་སླེབས་མ་སོང་། ཡིན་ན་ད་འདི་བཀུར་འོས་དེ་བསྐྱར་དུ་དྲི་བ་དྲིས་སོང་། དེ་ལ་ལན་ངས་དྲི་བ་ནང་བཞིན་གྱིས་དྲིས་མ་སོང་། དེ་ལན་སླེབས་མ་སོང་། དེ་ལན་གསལ་པོ་མེད་ན་བསྐྱར་དུ་དྲི་གི་ཡིན། དེ་རྒྱབ་ལྗོངས་དེ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཕལ་ཆེར་1.4་གི་ཀ་པ་དང་ཁ་པ་གཉིས་དེ་གསལ་པོ་ཆགས་སོང་བསམ་གྱི་ཡོད། དེ་རྒྱབ་ལྗོངས་སྙན་སྒྲོན་ཞུ་མ་དགོས་པ་བྱས། ཁ་པ་དེ་སྐོར་ལ་དམིགས་བསལ་ཞུ་ངེས་གལ་བྱུང་མ་སོང་། དེ་ཉམས་ཞིབ་དུས་དེབ་རང་སྐོར་ལ་རེད། ད་ལྟ་ཉམས་ཞིབ་པ་གསོ་སྐྱོང་ཟེར་ཡ་དེ་ལ་འགྲོ་སོང་ག་བ་ག་བ་བཏང་གི་རེད་ཟེར་ཡ་དེ་གི་འགྲེལ་བརྗོད་ནང་ལོགས་ལ་ཡ་ད་ལྟ་ཡོད་བསྡད་པའི་གི་ཉམས་ཞིབ་པ་དེ་ཚོ་གི་ནུས་པ་ཆེ་རུ་བཏང་ཡ་གི་ཆེད་དུ་ཨ་ནི་སློབ་སྟོན་མི་སྣ་གླ་དགོས་ཡ་དང་། ཨ་ནི་ཞིབ་འཇུག་བྱེད་པའི་སྐབས་ལ་ཡིག་ཆ་མཁོ་སྒྲུབ་བྱེད་ཡ་གི་ཆེད་དུ་ཨ་ནི་དངུལ་གྱི་འགྲོ་གྲོན་དེ་ཡིན་ཟེར་བྱས་ད་ལྟ་རྒྱབ་ལྗོངས་དེ་ནང་ལ་དེ་འཁོད་བསྡད་ཤག་དེ་ནས་བོད་གནས་མཁས་པའི་གི་ཚོགས་འདུ་སོགས་དང་སྲི་ཞུ་བ་རྣམས་ལ་གསུང་བཤད་གོ་སྒྲིག་ཞུ་ཡ་འདིའི་རྒྱབ་ལྗོངས་ལྔ་པའི་ནང་ལ། ཁག་ཅིག་ད་ལྟ་ང་ཚོ་གཟའ་སྤེན་པ་ཕྱེད་ཀ་དེ་གི་སྐབས་ལ་ཡ་ཕྱི་ཁག་ནས་མཁས་པ་དང་མི་སྣ་ཆེ་གྲས་དེ་འདྲ་ཕེབས་པའི་སྐབས་ལ་གསུང་བཤད་གོ་སྒྲིག་ཞུ་དགོས་ཡ་ཅིག་ཡོད་རེད། དེའི་ནང་ལ་བོད་དང་རྒྱལ་སྤྱིའི་གི་གནད་དོན་གྱི་ཐོག་ལ་མཁས་པ་ཁག་ཅིག་གདན་ཞུས་ཀྱིས་གཏམ་བཤད་གོ་སྒྲིག་ཞུ་རྒྱུ་དང་། བོད་ནང་ལ་རྒྱ་ཡི་བཙན་འོག་ཏུ་ལོ་ངོ་70་ལྷག་རིང་ལག་བསྟར་བྱས་པའི་རྒྱ་ནག་གི་སྲིད་བྱུས་ལ་དཔྱད་ཞིབ་ཀྱིས་རྒྱལ་སྤྱིའི་རང་བཞིན་ལྡན་པའི་བགྲོ་གླེང་ཚོགས་འདུ་དང་། དེ་བཞིན་རྒྱ་དམར་གྱི་སྲིད་བྱུས་དང་བཙན་གནོན་འོག་བོད་མིའི་གནས་སྟངས་སྤྱི་ཡོངས་ཀྱི་ཆེད་ཐད་གོ་རྟོགས་གོང་མཐོར་གཏོང་རྒྱུ་མཁས་པའི་གཏམ་བཤད་ལས་རིམ་གོ་སྒྲིག་ཞུ་རྒྱུ་ཟེར་ཏེ་མཁས་པ་དེ་ཚོ་གདན་འདྲེན་ཞུས་བྱས་དེ་བྱས་ཡར་བཞག་ཟིན་ཞུ་ཡ་ཡིན། དེ་ནས་བྱ་བ་འདི་ཉམས་ཞིབ་མཁས་པའི་བགྲོ་གླེང་དང་ཚོགས་འདུ་མཉམ་ཞུགས་འདི་གཅིག་གསུངས་གནང་སོང་། འདི་རྒྱལ་སྤྱིའི་ནང་ལོགས་ལ་ཡ་ཚོགས་འདུ་དེ་འདྲའི་སྐབས་ལ་ཨ་ནི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚོ་ཕེབས་དགོས་བྱུང་བ་ཡིན་ན་དེའི་སྐབས་སུ་སོ་སོ་ལ་ཡ་བཀའ་འཁྲོལ་ཞུ་དགོས་ཞུ་དགོས་བྱས་ནས་བཏང་ཡ་འདུག་ཕྱིན་ཆགས་ཀྱི་ཡོད་རེད། དེ་ནས་དྲི་བ་མཐའ་མ་འདི་ད་ལྟ་འདི་རེད་ཤག་ག་སུ་རེད། རྒྱལ་སྤྱིའི་གི་གཞོན་ནུ་གི་བོད་རིག་པའི་ཚོགས་འདུ། དེ་དེ་གཉིས་ཁག་ཁག་རེད། རྒྱལ་སྤྱིའི་གི་བོད་རིག་པའི་གཞོན་ནུ་དང་རྒྱལ་སྤྱིའི་བོད་རིག་པའི་མཁས་པའི་ཚོགས་འདུ་ཟེར་ཡ་དེ་ངོ་བོ་ཁག་ཁག་རེད། རྒྱལ་སྤྱིའི་བོད་རིག་པའི་དེ་ལོ་ཁ་ཤས་ནང་ཐེངས་གཅིག་ཚོགས་ཀྱི་ཡོད་རེད། ད་གྲོས་ཚོགས་འདི་ནང་གླེང་སློང་མང་པོ་བྱུང་བ་རེད། དེ་ནང་གི་ངེས་པར་དུ་བོད་མིའི་སྒྲིག་འཛུགས་ཀྱིས་རྒྱབ་སྐྱོར་བྱེད་དགོས་འདུག་བྱས་ནས་ཤུགས་སྐྱོན་མཁན་མང་པོ་ཞིག་བྱུང་བ་སོང་ཙང་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་འདི་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཡིན་ནའི་ད་ལོ་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་ཚོགས་ཀྱི་ཡོད་མ་རེད། ད་ད་ལྟ་འདི་ནང་ལ་རྒྱལ་སྤྱིའི་གི་ན་གཞོན་ཚོགས་འདུ་ཟེར་ཡ་དེ་ལོ་ཚད་དེ་ག་ཚོད་བཀག་གི་ཡོད་མེད་དེ་ཚོགས་འདུ་གོ་སྒྲིག་ཞུ་མཁན་ཁོ་རང་ཚོ་གིས་བཀག་གི་ཡོད་རེད། དེ་ང་ཚོས་ཀྱི་ཚད་འཛིན་གྱི་ཡོད་མ་རེད། དེ་ཚོགས་འདུ་གོ་སྒྲིག་ཞུ་མཁན་ཁོ་རང་ཚོས་ཀྱི་དེ་བྱས། ཨ་ནི་ང་ཚོའི་གི་ཉམས་ཞིབ་པ་དང་ད་རྩོམ་པ་པོ་དང་མཁས་པ་དང་ལོ་ཆུང་བའི་ནང་ལོགས་ལ་སུས་སྙན་ཞུ་བརྒྱབ་པ་ཡིན་ནའི་ཁོ་རང་ཚོས་ཀྱི་བདམས་ཀྱི་ཡོད་རེད། ཡིན་ནའི་ང་ཚོ་དེ་ལ་ཡ་འདི་མ་བདམས་སྔོན་ནས་སྲིད་བྱུས་ཉམས་ཞིབ་ཁང་དང་ཕྱི་དྲིལ་ལས་ཁུངས་ཀྱི་སྟངས་འཛིན་གྱི་འོག་ནས་ཨ་ནི་སྙན་ཞུ་རྒྱག་མཁན་ཚོའི་ནང་ལོགས་ལ་ཡ་སུ་སུ་འགྲོ་དགོས་ཀྱི་ཡོད་མེད་དེ་ཚོ་ཨ་ནི་ཞུ་དག་ཅིག་ཡོངས་རྫོགས་ཅིག་བཏང་ཡ་དང་། འདས་པའི་གི་བོད་རིག་པའི་གི་ཚོགས་འདུ་ནང་མཉམ་ཞུགས་བྱས་པའི་སྐབས་ལ་ཆེད་མངགས་ང་ཚོའི་འགྲོ་ལུགས་འགྲོ་སྟངས་ག་འདྲས་རེད་འདུག་ད་ལྟ་མཉམ་ཞུགས་ག་འདྲས་བྱེད་ཀྱི་འདུག་འཐུས་ཤོར་ག་བ་ལ་འགྲོ་གི་འདུག་འགན་ག་བ་ལ་ཡོང་གི་འདུག་ཆ་ཚང་ཅིག་རྟོག་ཞིབ་ཅིག་བྱས་ཡོད་རེད། དེ་ཡིན་དུས་ཚང་མ་མ་འོངས་པ་བོད་རིག་པའི་གི་ཨ་ནི་མཁས་པའི་ཚོགས་འདུ་དེ་འདྲས་ཚོགས་པ་ཡིན་ན་དེའི་གི་འགྲོ་ལུགས་འགྲོ་སྟངས་ཆ་ཚང་ཅིག་སྲིད་བྱུས་ཉམས་ཞིབ་ཁང་གི་ལམ་སྟོན་གཏན་འབེབས་ཅིག་གི་འོག་ནས་འདེམས་སྒྲུག་བྱེད་ཡ་དང་བཏང་ཡ་ཚོ་བྱེད་ཀྱི་རེད། ད་ལྟ་དེ་ན་གཞོན་གྱི་ཚོགས་འདུ་ཚོགས་ཡ་དེ་ཨ་ནི་ད་ལོ་ཕྱི་ཟླ་9་པའི་ནང་ལ་ཡ་ཨོག་སི་ཕོར་ཌི་ཡུ་ནི་ཝར་སི་ཊི་ལ་ཡ་ཚོགས་ཡ་འདུག་བཞིན་གཏན་འཁེལ་བསྡད་ཡོད་པའི་སོང་ཙང་ཨ་ནི་དངུལ་ཅིག་བཞག་པ་རེད། ཡང་གལ་སྲིད་དེ་མང་དྲགས་ཀྱི་འདུག་དགོངས་ཀྱི་ཡོད་པ་ཡིན་ན་དེ་ལ་དཔག་པའི་གི་གཅོག་ཆ་བཏང་ན་ཡང་རེད། གལ་སྲིད་དེ་འགྲིག་གི་འདུག་ཟེར་ནས་ཡང་དངུལ་རྩིས་ཅིག་མ་བཞག་པ་འདྲ་བོ་ཕྱིན་པ་ཡིན་ན་དེ་ཚོའི་ནང་ལ་མཉམ་ཞུགས་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཟེར་ནས་གསུངས་བསྡད་ཀྱི་ཡོད་རེད། ཁ་སང་འདི་དང་འབྲེལ་བའི་ཐོག་ནས་བཀའ་མོལ་ཅིག་བྱུང་སོང་། ཚུར་ཏག་ཏག་ལོག་གི་ཡོད་རེད་ཡོད་མ་རེད་ཟེར་ཡང་བཀའ་མོལ་ཅིག་བྱུང་སོང་། དེ་ཏག་ཏག་ལོག་དང་མ་ལོག་གི་གནས་ཚུལ་དེ་ཅི་རིགས་ཅིག་ཡོང་གི་འདུག་འདི་ལ་ཡ་མི་རེ་རེ་རེ་ལ་ང་ཚོས་སྟངས་འཛིན་བྱེད་ཤེས་ཀྱི་མི་འདུག་བ། ད་དེ་ནས་ཕར་འགྲོ་དུས་ཙམ་པ་ལ་ཁས་ལེན་ཆ་ཚང་བྱེད་འགྲོ་གི་ཡོད་རེད། མ་ཚུད་པ་ཡིན་ན་རྙོག་དྲ་ལུང་པ་གང་བཤད་ཀྱི་ཡོད་རེད། ཨ་ནི་དེ་ནས་ཕར་བཏང་ཚར་བའི་རྗེས་ལ་ད་སོ་སོ་སོའི་འགན་དེ་འཁྱེར་བྱས་ཚུར་ལོག་ཡ་དེ་སོ་སོ་སོའི་གི་འགན་འཁྱེར་ན་མ་གཏོགས་ཅིག་ང་ཚོ་མི་རེ་རེ་སྲུང་ཐུབ་ཡ་གི་གནས་སྟངས་ནི་མི་འདུག་བ། འོ་དེ་འདྲའི་ཅིག་གི་རེད་ཟེར་ད་ཕལ་ཆེར་ཆད་མེད་བསམ་བྱུང་། དཔལ་ལྡན་སྐྱིད་སྡུག་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་རྩིས་འགོ་ད་པ་ཐད་ལ། ད་རྒྱལ་སྤྱིའི་གཞོན་ནུའི་བོད་རིག་པའི་ཚོགས་འདུ་ཞེས་པའི་དེའི་ཐད་ལ་དཔལ་འབྱོར་བཀའ་བློན་གྱིས་ལན་ཞིག་གནང་སོང་། དེ་ང་ད་ལྟའི་དོགས་པ་སེལ་མ་སོང་། ངས་སྤྱིར་བཏང་ད་རེས་དྲི་བ་དེ་ག་རེ་བྱས་རེད་ཟེར་ན། འདི་འཁྲུལ་གཞི་བྱས་པའི་ཐོག་ནས་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་དང་རྒྱལ་སྤྱིའི་གཞོན་ནུ་བོད་རིག་པའི་ཚོགས་འདུ་གཉིས་ཀ་དེ་འཁྲུལ་གཞི་གཞི་གཅིག་ལ་བརྟེན་ནས་ཡོང་གི་འདུག་བསམ་སོང་ཚོར་བ་བྱུང་ནས་ངས་འདི་གཉིས་ཁ་ཁ་ཡིན་ས་རེད། རེད་དང་མ་རེད་ཟེར་དྲི་བ་དྲིས། ཡིན་ན་ཡང་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་ད་ལྟ་ཐེངས་12་འགྲོ་ཟིན་པ་རེད། ལོ་གསུམ་རེའི་མཚམས་ལ་རེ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 ་ཚོགས་དགོས་རེད་མ་གཏོགས་ལོ་རེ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 ་ཚོགས་ཀྱི་ཡོད་མ་རེད། དེ་ལ་ད་ལོ་གཉིས་གསུམ་ཟིག་སྔོན་ལ་བཀའ་ཤག་གིས་རྒྱབ་གཉེར་སྤྲད་ནས་ད་ང་ཚོ་འདི་ཉིད་ཕན་ཆད་དེ་ཚོ་འགྲོ་དགོས་རེད། ངའི་ད་ལྟའི་དྲི་བ་དེ་རྒྱལ་སྤྱིའི་གཞོན་ནུ་བོད་རིག་པའི་ཚོགས་འདུ་ཟེར་མཁན་དེ་གཞོན་ནུ་ཞེས་པའི་ཚིག་ག་ན་འཛུལ་གྱི་ཡོད་རེད་ཟེར་ལབ་ཡོང་དུས་གོ་སྒྲིག་བྱེད་མཁན་ལ་རག་ལས་རེད་གསུངས་སོང་། ངས་ད་ནི་འདི་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་ཟེར་ན་ཡག་མ་འགྲོ། གཞོན་ནུ་ཟེར་ན་མ་བཀོད་བཞག་ན་ཡག་པོ་འདུག་མ་གཏོགས་གོ་སྒྲིག་བྱེད་མཁན་སུ་ཡིན་མིན་ལ་མ་ལྟོས་པའི་འདི་གི་རྩིས་འགོ་འཁུར་མཁན་དེ་བཀའ་ཤག་ཡིན་དུས་བཀའ་ཤག་གི་མ་འོངས་པ་དེ་ནི་གཞོན་ནུ་རེད་མི་འདུག་ལབ་མཁན་གི་མ་གོ་མ་རྙོག་དྲ་ལས་འདི་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་ཟེར་ན་ད་ལོ་རྩིས་འགོ་ཡང་གསར་པ་རེད། གཞོན་ནུ་དེ་བཀོད་བཞག་ན་ཡག་པོ་ཡོད་རེད་མ་གཏོགས། རྩིས་འགོ་དེ་གཞོན་ནུ་ཁོ་གོ་སྒྲིག་བྱེད་མཁན་གྱི་ལོ་80་90་ཡོད་དེ་ཉིད་18་19་ལ་ངོས་འཛིན་བྱས་ན་18་19་ལ་མཁས་པའི་གོ་གནས་ཡོད་རྒྱུ་མ་རེད་ངས་བསམ་གྱི་ཡོད། བོད་རིགས་གཞོན་ནུ་རིག་པ་ཟེར་གྱི་དེ་ད་མཁས་དབང་ཞིག་ལ་གོ་བར་ཆེད་དེ་ཉིད་ལ་བོད་ཀྱི་རིག་གཞུང་ལ་དམིགས་བསལ་གོ་ཡོད་དུས་དེ་ཚོ་ལ་ཅེས་དྲི་བ་ཡིན། དེ་ནི་གཞོན་ནུ་ཟེར་གྱི་དེ་ཏོག་ཙམ་འགྲིག་གི་མི་འདུག་ག་རྩིས་འགོ་འཁུར་མཁན་དེ་བཀའ་ཤག་རེད། གོ་སྒྲིག་བྱེད་མཁན་ལོགས་ཀ་བྱས་ནས་རྩིས་སྡོམ་མཁན་སྐད་ཆ་བཤད་ན་ཏོག་ཙམ་འབེན་ལ་མ་སོང་ན་འབེན་དང་ཏག་ཏག་ཆགས་ཀྱི་མི་འདུག་གཡོལ་ས་བཀའ་མོལ་ཞིག་གནང་བསྡད་འདུག་དེ་འགྲིག་གི་མི་འདུག་དེ་ཡིན། དེ་ནས་འདི་ཚུགས་ས་དེ་ད་ད་ལྟ་ས་གནས་སྨྲས་སོ། ཡིན་ན་ཡང་འདི་ནང་ལོགས་མཉམ་ཞུགས་བྱེད་མཁན་ག་ཚད་རེད་ཟེར་གི་དེ་འཕྲོས་དེ་ཚོ་ཡང་ཁ་གསལ་པོ་སླེབས་མ་སོང་། དེ་ཚོ་སྟབས་བདེ་བོ་ཡོད་ན་འདི་གསུང་རོགས་བྱེད། འདི་ལ་ཟུར་ཟ་ནི་མི་འདུག་རྒྱབ་ལྗོངས་མེད་ཙང་ནི་ང་ཚོ་ཞེ་དྲག་ཧ་གོ་མི་འདུག་ཐུགས་རྗེ་ཆེ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་དེ་གསལ་པོ་ཞུས་པ་ཡིན་བསམ་སོང་། རྒྱལ་སྤྱིའི་བོད་རིག་པའི་གི་ཚོགས་འདུ་དེ་ལོ་གསུམ་ནང་ཐེངས་གཅིག་ཚོགས་ཀྱི་ཡོད་རེད། ད་ལོ་གསུམ་བཞི་ག་ཚོད་ནང་ཐེངས་གཅིག་ཚོགས་ཀྱི་ཡོད་པ་ཡིན་ནའི་སྐབས་དེ་དུས་ལ་སྔོན་རྩིས་ནང་ལ་འཁྱེར་ཡོང་གི་ཡོད་རེད། ད་ལྟ་དེ་རྒྱལ་སྤྱིའི་གཞོན་ནུའི་བོད་རིག་པའི་ཚོགས་འདུ་ཟེར་ཡ་དེ་གོ་སྒྲིག་དེ་བོད་མིའི་སྒྲིག་འཛུགས་ཀྱིས་ཞུ་གི་ཡོད་མ་རེད། དེ་རྒྱལ་སྤྱིའི་སྒྲིག་འཛུགས་ཅིག་གིས་ཞུ་གི་ཡོད་རེད། དེ་ཚོགས་འདུ་དེ་གི་མིང་ཁོ་རང་རྒྱལ་སྤྱིའི་གི་གཞོན་ནུའི་བོད་རིག་པའི་ཚོགས་འདུ་ཟེར་ལབ་གི་ཡོད་རེད། དེ་ཚོགས་འདུའི་མིང་དེ་ནས་ང་ཚོས་མར་བཏོན་རོགས་བྱེད་ཟེར་ནས་ལབ་ཤེས་ཀྱི་མ་རེད་བ། ཁོ་ཚོགས་འདུ་མིང་ག་རེ་ཡིན་པ་ད་ག་རང་ཡང་བརྒྱབ་བཞག་ཡོད་རེད། ད་གཞོན་ནུ་ཟེར་ཡ་དེ་ཚད་ག་འདྲ་ཅིག་ལ་འཛིན་གི་རེད་ཟེར་ཡ་དེ་གོ་སྒྲིག་ཞུ་མཁན་གྱི་ངོས་ནས་འདི་ཚད་འཛིན་གི་ཡོད་རེད། འདི་འདེམས་སྒྲུག་བྱེད་ཡ་དེ་ཁོ་རང་ཚོས་བྱེད་ཀྱི་ཡོད་རེད། ཉམས་ཞིབ་བྱས་པའི་གི་སྙན་ཐོ་དང་གྲུབ་འབྲས་དང་དེ་ཚོ་ཁོང་ཚོ་ལ་བཏང་ནས་ཨ་ནི་ཁོང་ཚོས་དེ་ཚོ་ལ་གཞི་བཅོལ་ནས་ཨ་ནི་སྐད་བཏང་དགོས་ཀྱི་འདུག་མི་འདུག་ལྟ་གི་ཡོད་རེད། གལ་སྲིད་དེ་འདྲས་བྱས་བྱས་ད་ད་ལྟ་མཉམ་ཞུགས་བྱེད་མཁན་ག་ཚོད་ཡོད་རེད་གསུངས་པ་རེད། མཉམ་ཞུགས་བྱེད་མཁན་དེ་ད་ལྟ་སྙན་ཞུ་ག་ཚོད་རྒྱབ་ཀྱི་ཡོད་མེད་དེ་ལ་བལྟས་བྱས་ད་ང་ཚོའི་གི་དཔོད་དངུལ་དེ་འབུམ་25་བཞག་ཡོད་རེད། དེ་ལས་ལྷག་བཀའ་འཁྲོལ་འདི་རེད། དེ་ལས་ལྷག་ང་ཚོ་སྤྲད་ཐུབ་ཡ་ཁག་པོ་རེད་བ། དེ་ཡིན་དུས་ད་སྤྱི་ཟླ་9་པའི་ནང་ཚོགས་འདུ་ཚོགས་ཀྱི་ཡོད་དུས་ཁོང་ཚོས་གསལ་བསྒྲགས་བྱས་པ་ཉི་མ་ནས་བྱས་ནས་དེའི་རྗེས་ལ་ཨ་ནི་སོ་སོ་སོས་ཀྱི་སྙན་ཞུ་བརྒྱབ་ཡོང་གི་རེད། སྙན་ཞུ་བརྒྱབ་ཡོང་དུས་ཙམ་པ་ལ་ཕ་གི་ལ་ཚོགས་འདུ་གོ་སྒྲིག་ཞུ་ས་ལ་སྙན་ཞུ་བརྒྱབ་ནས་ཁས་ལེན་བྱས་པའི་གི་རྗེས་ལ་ཨ་ནི་ང་ཚོ་ལ་ཚུར་ཞུ་ཡོང་གི་རེད། ང་ཚོ་གིས་འདི་བཏང་དགོས་ཀྱི་འདུག་མི་འདུག་འདི་བལྟས་བྱས་ཨ་ནི་བྱེད་ཀྱི་ཡོད་རེད་ཟེར་ད་གསལ་པོ་ཆགས་པའི་རེ་བ་ཡོད་ཟེར་ཞུ་ཡ་ཡིན། ད་ཕལ་ཆེར་གསལ་པོ་ཆགས་སོང་བསམ་གི་འདུག་དེ་ལས་སོ་སོའི་བསམ་ཚུལ་ཕར་བཞག་བསྡད་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། འཛིན་སྐྱོང་ནས་ཚུར་ལན་འདེབས་ཅིག་གསན། ཨ་ནི་དེ་གཞི་བཟུང་ཅིག་ཕ་གིའི་ལས་འཆར་དེ་གཞན་པ་ཅིག་ལ་མཐུན་འགྱུར་བཞག་ཆགས་ཀྱི་ཡོད་རེད་བ། འབུམ་25་མི་གཅིག་ལ་འབུམ་1་འགྲོ་མི་25་མ་གཏོགས་འགྲོ་ཐུབ་ཀྱི་གནས་སྟངས་ཡོད་མ་རེད། ཞེ་པོ་ཅིག་དེ་མི་སྔོན་པོ་རུ་ངས་ཆེན་པོ་རུ་གས་བསམ་གྱི་མི་འདུག་དེ་དགོངས་པ་བཞེས་ཐུབ་ན་ཡག་པོ་འདུག་བ། ང་ཚོ་འདི་གྲི་གི་གཏུབ་པ་ནང་བཞིན་ཡོང་ཡ་ཁག་པོ་རེད་བ་ནི། ལས་འཆར་གཞི་ནས་ཕྱི་ཟླ་9་པ་ནང་དེ་འདྲའི་འགོ་བཙུགས་ཀྱི་འདུག་ད་མཐའ་མ་གོ་སྐབས་མཐའ་མ་ཕུལ་ཡ་ཡིན། སྤྱི་འཐུས་མཁན་པོ་བཀའ་དྲིན་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ངས་སྙན་པོ་མང་དྲགས་ཙང་རྩ་ནས་རྙོག་དྲ་བཤད་ཤེས་མེད། དེ་དོན་ནས་དེ་གོ་བ་ལོག་འགྲོ་འགྲོ་ཉན་གི་མ་རེད། ངས་ག་རེ་བཤད་གི་ཡོད་ན་བཤད་པ་དེ་སྟངས་འཛིན་བྱེད་མྱོང་ཏག་ཏག་གནང་གི་རེད་མ། ངས་འབུམ་25་འགྲོ་སོང་མང་དྲགས་ཚིག་གཅིག་བཤད་མེད། གསུང་རོགས་གནང་། ངས་དེ་དུས་གསུང་རོགས་གནང་། གོ་སྒྲིག་གནང་བ་དེ་ཡག་པོ་འདུག་ཟེར་སྟེར་ར་བཏང་ཡོད། ཡིན་ན་ཡང་དེ་ད་ད་ལྟ་ད་རྡོག་རྡོག་བཤད་བཞག་ཡིན། ད་ད་ལྟ་དཔལ་ལྡན་དཔལ་འབྱོར་བཀའ་བློན་ག་རེ་གསུངས་རེད་ཟེར་ན། གོ་སྒྲིག་བྱེད་མཁན་དེ་རྒྱལ་སྤྱི་གིས་བྱེད་ཀྱི་རེད། མི་ཡང་ཁོང་ཚོ་གིས་གནང་གི་རེད། ང་ཚོ་མིང་བཏོན་ཤེས་ཀྱི་མ་རེད་བ་ལགས་སོ། ད་དེ་རིང་ང་ཐེངས་དང་པོ་ཡིན། གོ་སྒྲིག་བྱེད་མཁན་རྒྱལ་སྤྱི་གིས་བྱེད། འགྲོ་སོང་ང་ཚོ་གིས་གཏོང་། རྩིས་འགོ་ང་ཚོ་ནས་འཁོར་ཡ་དེ་ཐེངས་དང་པོ་རེད། ལོ་རྒྱུས་ནང་མ་གྲགས་པ་རེད། དངོས་གནས་བྱས་ནས་རྒྱལ་སྤྱི་ཁོང་ཚོ་གོ་སྒྲིག་གནང་ཁོང་ཚོ་གིས་འགྲོ་སོང་གཏོང་བ་འགྲོ་ཐུབ་ན་ཡག་པོ་ཡོད་ར། ཡང་ན་རོགས་ཚོགས་གཞན་པ་ཞིག་འོ་ན་བར་སྐོར་བཀའ་འཁྲོལ་ནས་བྱེད་དགོས་འགྲོ་མ་ཟུར་བཀོལ་ཁོ་རང་གི་རྩིས་འགོ་རང་ནང་ལོགས་ལ། གོ་སྒྲིག་བྱེད་མཁན་དེ་རྒྱལ་སྤྱི་བྱས། འགྲོ་སོང་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱིས་གཏོང་ཡ་དེ་ལོ་རྒྱུས་ནང་ཐེངས་དང་པོ་ཡིན་གྱི་རེད། རེད་དང་མ་རེད་ཞུ་ཡ་ཡིན། ལགས་སོ། ད་ལྟ་བོད་རིག་པའི་ཚོགས་འདུ་དེ་ག་རང་རེད་བ། གོ་སྒྲིག་བྱེད་མཁན་གཞན་པ་ཞིག་ཡོད་རེད། འདི་ནས་མཐུན་འགྱུར་བཞག་དགོས་རེད། གཅིག་པ་ཆགས་དགོས་རེད། ངས་གསུང་གི་འདུག་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་གསུངས་པ་ད་ག་རང་རེད། ཟུར་བཀོལ་ནང་ལ་དངུལ་འཁྱེར་ཡོང་དུས་ཙམ་པ་ཟུར་བཀོལ་གྱི་དངུལ་དེ་མ་དངུལ་ནས་འགྲོ་གི་འདུག་བས། རོགས་ཚོགས་དངུལ་འགྲོ་གི་ཡོད་རེད་བས། དེ་གཉིས་ལྟ་དགོས་ཀྱི་ཡོད་རེད། ད་ལྟ་འདི་རོགས་ཚོགས་ཀྱི་དངུལ་ནས་ང་ཚོ་བཏང་ཡག་གི་འཆར་གཞི་སྒྲིག་གི་ཡོད་རེད་མ་གཏོགས་བོད་མིའི་སྒྲིག་འཛུགས་ཀྱི་བང་མཛོད་ནས་འགྲོ་གི་ཡོད་མ་རེད། ད་གལ་སྲིད་འདི་ལས་གཞི་འདི་གལ་ཆེན་པོ་ཡིན་པ་བྱས་རོགས་ཚོགས་མེད་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་བང་མཛོད་ནས་མ་བཏང་རང་བཏང་རེད། མི་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཀྱི་དེ་སྐོར་གལ་ཆེན་པོ་ཡིན་པ་དང་དེ་ཚོ་རབ་དང་རིམ་པ་གསུངས་གྲུབ་པ་རེད། བྱས་ཙང་ག་ཚོད་ཅིག་གིས་མཉམ་ཞུགས་བྱེད་ཀྱི་རེད་ཟེར་ཡ་དེ་སྐབས་དེ་དུས་ཙམ་པ་ལ་ཡ་སྙན་ཞུ་སྦྱངས་ན་ད་ང་ཚོས་ཚོད་དཔག་བྱེད་ཡ་དེ། དེང་སང་གི་གནམ་གྲུའི་འགྲོ་སོང་དང་བྱས་པ་ཡིན་ན་ད་མི་ག་ཚོད་ཅིག་ལ་ང་ཚོས་རོགས་པ་བྱེད་ཐུབ་ས་རེད་ཟེར་ཡ་དེ་རེད། ད་དེ་ནས་ཕར་ཨིང་ལན་ལ་འགྲོ་ཡ་དང་ཚུར་ཡོང་ཡ་ལ་གལ་སྲིད་འབུམ་1་འགྲོ་གི་ཡོད་པ་ཡིན་ན་ཨ་ནི་25་ཅིག་ལ་ང་ཚོས་རོགས་པ་བྱེད་ཐུབ་ཡ་གནས་སྟངས་ཡོད་རེད། ད་ཡིན་ནའི་འདི་སྐབས་དུས་སོ་སོ་སོ་ལ་ང་ཚོས་ཀྱི་གནམ་གྲུ་རིན་པ་གཅིག་པོ་ཕུལ་ཐུབ་ཀྱི་འདུག་པས། མགྲོན་ཁང་དང་ཚང་མ་ཕུལ་ཐུབ་ཀྱི་འདུག་པས། འདི་སྐབས་དུས་སོ་སོ་སོ་ལ་ཐག་གཅོད་འགྲོ་གི་ཡོད་རེད། སྔོན་རྩིས་ཀྱི་བཀའ་འཁྲོལ་དང་གཞི་བཞག་ནས་འགྲོ་གི་ཡོད་རེད། དེ་ཙང་ཚོགས་འདུ་འདི་གོ་སྒྲིག་ཞུ་མཁན་འདི་ཁོང་ངོ་བོ་འདི་རྒྱལ་སྤྱིའི་བོད་རིག་པའི་གི་ཚོགས་འདུ་དང་གཅིག་པ་འདྲ་བོ་ཅིག་རེད། ཁ་སང་ཁོ་ཚོགས་འདུ་གོ་སྒྲིག་ཞུ་མཁན་གྱི་སྒྲིག་འཛུགས་འདི་ཁག་ཁག་རེད་མ་གཏོགས་ཅིག་གི་ངོ་བོ་གཅིག་པ་རེད། ཨ་ནི་འདེམས་སྒྲུག་བྱེད་སྟངས་ཚོ་གི་རྒྱལ་སྤྱིའི་བོད་རིག་པའི་གི་ཚོགས་འདུ་གི་འདེམས་སྒྲུག་བྱེད་སྟངས་དང་གཅིག་པ་གཅིག་རྐྱང་ཅིག་བྱེད་ཀྱི་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། ཕྱི་དྲིལ་ལས་ཁུངས་ཀྱི་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ཉམས་ཞིབ་ཀྱི་ཚོགས་འདུའི་ནང་ལ་ཆ་ཤས་ལེན་མཁན། སྐད་སྦུག་དེ་ཏོག་ཙམ་གསུངས་ན་གོ་མི་འདུག་དཔལ་ལྡན་ཚོགས་གཙོ་མཆོག་འདི་སྔོན་ལ་བཀའ་འདྲི་ཕེབས་པ་གཅིག་གི་ནང་ལ་རྒྱ་གར་ན་གཞོན་ཉམས་ཞིབ་ཚོགས་འདུའི་ནང་ལ་ཆ་ཤས་ལེན་མཁན་གྲངས་ཐོ་འདྲ་ད་ཅིག་ག་ཚོད་ག་ཚོད་བྱུང་ཡོད་རེད་གསུངས་གནང་སོང་། ད་འདི་ཆ་དེ་ཤག་2019་ལ་ཐེངས་དང་པོ་ཚོགས་ཤག་དེ་ལ་རྒྱ་གར་གྱི་ཉམས་ཞིབ་པ་མཁས་དབང་22་འདི་ནང་མཉམ་ཞུགས་གནང་ཤག་དེ་ནས་2020་ནས་21་བར་ད་ང་ཚོ་ཏོག་དབྱིབས་གཉན་རིམས་ཀྱི་རྐྱེན་པས་ཀྱི་ཨ་ནི་དྲ་ཐོག་ནས་དེ་འདྲ་གནང་པ་བྱུང་ཤག་དེ་ནས་2022་ལ་ཐེངས་བཞི་པ་དེ་ཆགས་བསྡད་ཀྱི་འདུག་དེ་ལ་རྒྱ་གར་མཁས་པ་ཨ་ནི་ཉམས་ཞིབ་པ་27་གྱིས་ཆ་ཤས་བླངས་ཤག 2023་ལ་ཨ་ནི་རྒྱ་གར་མཁས་པ་ཉམས་ཞིབ་པ་20་གིས་ཆ་ཤས་བླངས་ཤག་ཟེར་ནས་ཞུ་ཡི་འདུག་ཕྱི་དྲིལ་ལས་ཁུངས་ ཀྱི་ཁྱབ་ཁོངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཟུར་བཀོལ་གྱི་སྔོན་རྩིས་བསྡོམས་དེ་ས་ཡ་11,503,576་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། རྩིས་པ་ཆབ་རྩིས་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། ཨ་རི་ལྡི་ལི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་གྱི་བསྡོམས་དེ་སྙན་སྒྲོན་གནང་རོགས། དཔལ་ལྡན་ཚོགས་གཙོ་མཆོག་ལྡི་ལི་སྐུ་ཚབ་དོན་གཅོད་ལས་ཁུངས་རྒྱུན་གྲོན་གྱི་བསྡོམས་དེ་ས་ཡ་15་དང་འབུམ་38,333་དེ་ཚོགས་ཆུང་ངོས་ལ་སྤར་ཆ་གང་ཡང་མེད་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ལྡི་ལི་སྐུ་ཚབ་དོན་གཅོད་དང་འབྲེལ་བའི་ཐོག་ནས་ཞུ་ཡ་ལ། སྤྱི་བཏང་ད་ལྟ་ལྡི་ལི་སྐུ་ཚབ་དོན་གཅོད་ལས་ཁང་ལ་བཞུགས་ཡོད་པའི་གི་ཕྱག་ལས་གནང་མཁན་དྲུང་ཆེས་དབུས་པའི་གི་ལས་བྱེད་རྣམ་པ་ཚང་མ་གིས་ཨ་ནི་ཕྱག་ལས་ཧུར་ཐག་འབད་ཐག་གནང་ནས་གནང་བསྡད་ཡོད་རེད། དེ་ཚོ་གནང་ལུགས་གནང་སྟངས་ལ་མ་འགྲིག་པ་དང་འདི་འདྲ་གང་ཡང་ཞུ་ཡ་མེད། ཡིན་ནའང་ད་ལྟ་འདི་ངས་ཞུ་ཡ་དེ་སྐུ་ཚབ་དོན་གཅོད་ཀྱི་སྐོར་ལ་རང་ཡིན། ཨ་ནི་འདས་པའི་ལོ་གཅིག་ཙམ་གྱི་ནང་ལ་སྐུ་ཚབ་དོན་གཅོད་བསྐོས་གནང་པ་རེད། དེ་ཁོ་བཀའ་ཤག་གི་སྐུ་དབང་དང་ཨ་ནི་བཅའ་ཁྲིམས་ཀྱི་དགོངས་དོན་བྱས་ནས་བསྐོས་པ་རེད། དེ་ལ་ཞུ་ཡ་གང་ཡང་མེད། ཡིན་ན་བསྐོས་ནས་རེ་བ་བརྒྱབ་ཡོད་ཀྱི་རེད། ཞལ་བཞེས་གནང་ཡོད་ཀྱི་རེད། བརྒྱུད་ལམ་ཁག་དེ་ཚོ་ལ་ཅིག་སྐབས་དེ་དུས་ཀྱི་སྐུ་ཚབ་དོན་གཅོད་ཀྱི་ད་ཉམས་མྱོང་དང་སྐད་ཡིག་ཤེས་འཇོན་དེ་ཚོ་ལ་བལྟས་ན་ཕྱག་ལས་རྒྱ་ཆེན་པོ་ཞིག་གནང་ས་རེད་བསམ་བསམ་འདྲ་བོ་ཅིག་ཨ་ནི་གསར་འགྱུར་ཁག་དེ་ཚོ་ལ་དཔེ་སྤོབས་པ་ཆེན་པོའི་ཐོག་ནས་གསུངས་སོང་སྟེ། ལོ་གཅིག་ཟིན་ལ་མ་ཟིན་ཐོག་ནས་གར་སོང་མེད་པ་འདྲ་བོ་ཅིག་ཆགས་སོང་། ད་ལྟ་སྐུ་ཚབ་དོན་གཅོད་གསར་པ་ཅིག་བསྐོས་ནས་དུས་ཡུན་རིང་པོ་འདྲ་བོ་ཅིག་ཆགས་སོང་། ད་ཁ་སང་དེ་རིང་ལས་ཞུགས་གནང་ཡོད་མེད་མི་ཤེས། དེ་མ་གཏོགས་བར་སྐབས་ལ་རྩ་བ་ཉིད་གནང་མི་འདུག་འདི་གནས་སྟངས་དེ་ཚོ་ག་འདྲ་ཆགས་ཀྱི་ཡོད་རེད། དཔེར་ན་ང་ཚོ་འདི་ནས་ཕར་ཕྱི་རྒྱལ་སྐུ་ཚབ་དོན་གཅོད་ཁག་ལ་ལས་བྱེད་བསྐོས་པ་དང་སྐུ་ཚབ་དོན་གཅོད་བསྐོས་པ་ཡིན་ན་ཡིག་ཆ་དེ་ཚོ་འགྲིག་མ་འགྲིག་གནས་སྟངས་མང་པོ་ཡོང་གི་ཡོད་རེད། ངས་ད་ལྟ་བསྐོས་པའི་སྐུ་ཚབ་དོན་གཅོད་དེ་རྒྱ་གར་རང་ལ་བཞུགས་མཁན་ཅིག་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད། རྒྱུ་མཚན་ག་རེ་ཟེར་དུས་ཆོལ་ཁ་གི་སྤྱི་འཐུས་ནང་ལངས་ནས་ཡར་ལངས་ནས་ཐོབ་ཡོང་མཁན་དེ་འདྲ་རེད་བ། དེ་ཡིན་དུས་ཕྱི་ལོགས་ཀྱི་ལག་ཁྱེར་ད་ཐོན་གནང་ཡོད་ཀྱི་མ་རེད། རྒྱལ་ཁབ་གཞན་པ་ལ་བཞུགས་མཁན་ཅིག་ནི་ཡིན་གྱི་མ་རེད། དེ་ཡིན་དུས་ད་ལྟ་གནས་སྟངས་དེ་ག་རེ་ཡིག་ཆ་འགྲིག་མ་འགྲིག་གི་གནས་སྟངས་རེད་པས། ཡང་ན་ང་ཚོ་རྒྱ་གར་ལ་བཞུགས་མཁན་ཅིག་རང་ལྡི་ལི་སྐུ་ཚབ་དོན་གཅོད་བསྐོས་པ་ཡིན་ན་ཡིག་ཆ་དེ་ཚོ་འགྲིག་མ་འགྲིག་གི་གནས་སྟངས་མང་པོ་བལྟ་དགོས་རེད། ག་འདྲ་བྱས་ནས་ལས་བྱ་ཞུ་མ་ཐུབ་པ་རེད། ད་ཞུས་བཞག་ཡོད་ན་ནི་དུས་ཚོད་ཅིག་གནང་ཡ་ཡོད་ཀྱི་རེད་བ། འོ་དེ་གནས་སྟངས་དེ་ག་རེ་རེད་དེ་ཞུ་ཡ་ཡིན། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ལྡི་ལི་སྐུ་ཚབ་དོན་གཅོད་ཁང་དང་འབྲེལ་ནས་ཨ་ནི་རེ་འདུན་འདྲ་བོ་ཆགས་འདུག་དེ་འདྲ་ཁ་ཤས་ཤིག་ཞུ་ཡ་ཡོད། དང་པོ་དེ་ལག་དེབ་སེར་པོ་སྐོར་ལ་ཡིན། ཨ་ནི་ལག་དེབ་སེར་པོ་དེ་སྤྱིར་བཏང་ད་ལོ་མང་པོ་ཅིག་སྔོན་ལ་བསྡུར་བ་ཡིན་ན་ད་ད་ལྟ་འཇུག་པ་མཐོང་ཡག་གི་དེ་འདྲ་གནས་བབ་ཅིག་ཆགས་བསྡད་ཡོད། དེ་ཡིན་ན་ད་དུང་རིགས་གཅིག་ལ་ཡང་མང་པོ་འགོར་བསྡད་ཡ་དེ་འདྲ་གི་གནས་སྟངས་ཁ་ཤས་ཡོང་གི་ཡོད་ས་རེད། དེ་ཚོ་ཐོག་ལ་ཨ་ནི་ལྡི་ལི་དོན་གཅོད་ཀྱི་ད་ལྟ་བར་དུ་ཐུགས་འགན་བཞེས་ཀྱི་ཡོད་ལ། མ་འོངས་པ་ལ་ཡང་གང་མགྱོགས་མགྱོགས་ཐོན་ཡག་ཅིག་ད་ང་ཚོ་བོད་པ་ཚོ་ལ་ག་རེ་ཟེར་དགོས་རེད། ག་ཚད་མགྱོགས་པ་ཡིན་ན་དེ་ཚོ་གི་ཕན་ཐོགས་ཆེ་བ་ཡོང་གི་ཡོད་དུས་ཨ་ནི་དུས་ཚོད་ཐོག་ལ་སྔར་ལས་ལྷག་ཙམ་ཅིག་ཨ་ནི་དགོངས་པ་བཞེས་རོགས་བྱེད་ཞུ་ཡ་གཅིག་དང་། ཨ་ནི་ད་ལྟ་ལག་དེབ་སེར་པོ་དེ་མར་ལེན་ཡ་ལ་ལྡི་ལི་ནས་དོན་གཅོད་ཀྱི་དུས་ཚོད་ཅིག་བཟོས་ཡོད་པ་འདྲ། ཧ་ལམ་དེ་ཞོགས་ཀའི་སྔ་དྲོ་གི་དུས་ཚོད་མ་གཏོགས་ཉིན་གུང་རྒྱབ་ལ་ཡོད་མ་རེད་ཟེར། ད་དེ་ང་གི་ཏན་ཏན་ཧ་གོ་མ་སོང་། ད་ཡང་དེ་འདྲའི་གི་རིགས་གཅིག་ལ་དཀའ་ངལ་ཅིག་ཡོད་ས་རེད། ད་ལྡི་ལི་ལ་ཡོང་བྱས་དེ་ནས་རྡ་རམ་ས་ལ་ཡོང་འགྲོ་དགོས་ཡ་དང་ས་ཆ་གཞན་དག་ལ་འགྲོ་དགོས་ཡ་བྱས། ཞོགས་ཀའི་སླེབས་ཡོང་དུས་ནི་ཞོགས་ཀའི་ཉིན་གུང་རྒྱབ་འདྲ་སླེབས་ཡོང་དུས་ནི་ཞོགས་ཀའི་མ་གཏོགས་ཉིན་གུང་རྒྱབ་ལ་སྤྲད་གི་མ་རེད་ཟེར་ཡ་འདྲ། དེ་འདྲ་གི་གནས་སྟངས་ཀྱི་ཁ་ཤས་ལ་བྱུང་གི་ཡོད་ས་རེད། དེ་བྱས་དུས་ནི་ཁོ་མར་སྤྲད་ཡ་དེ་ནི་ཁོ་རང་ཞོགས་ཀའི་ཆུ་ཚོད་9་པ་ནས་དགོང་དག་ཆུ་ཚོད་5་པ་བར་དུ་ལས་ཁུངས་དུས་ཚོད་ཡོད་ཡོད་པ་ཡིན་དུས་ཁོ་ལེན་མཁན་ག་དུས་ཡོང་པ་ཡིན་ན་གནང་བཞག་པ་ཡིན་ན་འདི་མི་མང་ལ་བརྡབ་གསིག་མ་འགྲོ་ཡག་ཕན་ཐོགས་ཆེན་པོ་ཡོད་དེ། ཨ་ནི་དེ་གི་ཐོག་ལ་དེ་འདྲ་ཡོད་པ་ཡིན་ན་ཨ་ནི་དེ་ལས་ཁུངས་ཀྱི་དུས་ཚོད་ཆ་ཚང་ལ་མར་དེ་སྤྲད་ཐུབ་ཡག་ཅིག་གནང་དགོས་ཡ་གལ་ཆེན་པོ་རེད་ཤག་ཟེར་དེ་ཞུ་ཡ་གཅིག་དང་། ཨ་ནི་གཉིས་པ་དེ་ལྡི་ལི་ད་ལྟ་ཁ་སང་ཕྱི་དྲིལ་བཀའ་བློན་གྱི་བཀའ་ལན་གཅིག་གི་ནང་ལ་ད་ལྟ་བོད་ཀྱི་འགྲེམས་སྟོན་ཚན་པ་སྐོར་ལ་བཀའ་འདྲི་གནང་མཁན་གྱི་དེ་འདྲ་བཀའ་ལན་གཅིག་ལ་ལྡི་ལི་ལ་ད་འགྲེམས་སྟོན་ཁང་དེ་འདྲའི་གནང་ཡ་ལ་ཨ་ནི་རོགས་སྐྱོར་རག་ཡོད་པའི་དེ་འདྲ་བཀའ་སློབ་ཅིག་གནང་སོང་བསམ་སོང་། དེ་དཔེ་མི་སྲིད་ཡག་པོ་བྱུང་ཤག་ཨ་ནི་དེ་འདྲ་ཅིག་གལ་སྲིད་ཡོད་པ་ཡིན་ན་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་ཁྱབ་ཁོངས་ནས་ང་ཚོ་དངོས་གནས་འགྲེམས་སྟོན་ཁང་ཚད་ལྡན་ཅིག་དགོས་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་ཡོད་རེད། ད་ལྡི་ལི་དེ་ས་ཆ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་དེ། ང་ཚོ་ཨ་ནི་མི་ག་འདྲ་ཅིག་སླེབས་པ་ཡིན་ན་བོད་ཀྱི་འགྲེམས་སྟོན་ཁང་ཟེར་ཡ་ཅིག་གི་ཐོག་ལ་ཚང་མ་ཕེབས་ཐུབ་ཡ་ཅིག་དེ་འདྲ་ཅིག་བྱུང་པ་ཡིན་ན་ང་ཚོ་བོད་དོན་དྲིལ་བསྒྲགས་ཀྱི་ཐོག་ལ་ ཁ་ཚ་དགོས་གཏུགས་ཀྱི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་ས་རེད། དེ་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་ཁྱབ་ཁོངས་ནས་དེ་ནས་འཛིན་སྐྱོང་བྱེད་ཐུབ་ཀྱི་བྱུང་པ་ཡིན་ན་ཨ་ནི་དམིགས་བསལ་དགེ་མཚན་ཆེ་བ་མཐོང་གི་འདུག་དེ་འདྲ་གི་ཐོག་ལ་དགོངས་པ་བཞེས་ཡོད་རེད་དང་ཡོད་མ་རེད་ཟེར། འོ་དྲི་བ་དེ་ཡིན། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ལྡི་ལིའི་སྐུ་ཚབ་དོན་གཅོད་ཁང་དང་འབྲེལ་བའི་ད་སྤྱིར་བཏང་ཕྱག་ལས་གནང་ཡ་དང་རྩིས་འགོ་སྒང་ལ་དམིགས་བསལ་གྱི་ཞུ་ཡ་མེད། ད་ད་རེས་བཀའ་འདྲི་ཞུ་ཡ་དེ་གཙོ་བོ་དེ་ག་རེ་ཡིན་ལབ་ན། ད་ང་ཚོ་ལྡི་ལིའི་སྐུ་ཚབ་དོན་གཅོད་ཁང་ད་རྣམ་པ་ཚང་མ་ཕེབས་ནུས་རེད། ད་ད་ལྟ་གི་ཆ་ལ་ད་ཅིག་ལྡི་ལིའི་སྐུ་ཚབ་དོན་གཅོད་ཀྱི་ཁང་པ་དེ་ད་བཟོ་ཡ་གི་དུས་ལ་སླེབས་མི་དགོས་དེ་རྒས་པ་ག་འདྲ་ཅིག་ཆགས་བསྡད་ཡོད་རེད། ད་ལ་ག་ལ་ན་དེ་མི་སྒེར་ལྡི་ལི་སྐུ་ཚབ་དོན་གཅོད་དེ་ད་ལས་ཁུངས་ནང་ནས་ལས་ཁུངས་ང་རང་ཚོ་གི་གལ་ཆེ་ཤོས་ཅིག་རེད། རྒྱ་གར་གཞུང་ཡིན་ན་རེད། ཕྱི་རྒྱལ་གྱི་གཞུང་ཚབ་ཁག་ཡིན་ན་རེད། འབྲེལ་བ་བྱེད་ས། ད་ལྟ་ཆ་ལ་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་ལག་པ་གཡས་མ་ཕྱོགས་ལ་གཟིགས་པ་ཡིན་ན་རེད། གཡོན་མ་ཕྱོགས་ལ་གཟིགས་པ་ཡིན་ན་རེད། ད་དེ་སྤྱི་མ་དེ་ད་ལོ་ཁ་ཤས་དང་ལོ་མང་པོ་ཞིག་སྔོན་ལ་ཡང་དེ་ཁོ་ཁྲིམས་དང་མཐུན་མ་མཐུན་གྱི་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། ད་ད་ཆ་ཁྲིམས་ཀྱི་ཐོག་ནས་ག་ལ་གང་འཚམ་དཀའ་ངལ་མེད་པ་གི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཡོད་ས་རེད། ད་ད་རེས་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ལ་བཀའ་འདྲི་ཞུ་ཡ་གཙོ་བོ་དེ་ག་རེ་ལབ་ན། ད་ལྡི་ལི་དོན་གཅོད་དེ་བཀའ་ཤག་སྐབས་16་སྐབས་སུ་ལ་ཅིག་དེ་ཡ་རྒྱབ་ཡ་དང་ཅིག་གསར་པ་ཅིག་གསར་རྒྱག་བྱེད་ཡ་གི་ལས་འཆར་ཡོད་རེད་ཡོད་མ་རེད། མེད་པ་ཡིན་ན་བཀའ་ཤག་གོ་བསྡུར་དགོས་ན་དེ་དཔེ་ཧང་སང་ཡ་གལ་ཆེན་པོ་ཆགས་འདུག་དཔེ་ཆ་བཞག་ན་ལྡི་ལི་སྐུ་ཚབ་དོན་གཅོད་ཁོ་རང་གཟིམ་ཤག་ལྡི་ལི་དོན་གཅོད་ནང་བསྡད་ཡ་གི་བསྡད་ལོ་ཡ་ཡོད་མ་རེད། དེ་དང་དེ་ནང་བཞིན་ལས་བྱེད་མང་པོ་ཅིག་ཁང་པ་གླས་བསྡད་འདུག་གི་རེད། ང་ཚོ་ལ་ས་ཆ་ད་ལྡི་ལི་གི་གནས་བབ་ཆེ་བ་ཡིན་ན་ས་ཆ་དཔེ་ཆེན་པོ་རེད། རྩབ་གསུམ་རྒྱག་དགོས་ན་བཞི་རྒྱག་དགོས་ན་ཁོ་ཁྲིམས་དང་མཐུན་པའི་གི་རྩབ་ཅིག་བརྒྱབ་པ་ཡིན་ན་དེ་ནང་ལ་སྐུ་ཚབ་དོན་གཅོད་ཞུ་བ་ཡོད་པ། ལས་བྱེད་གི་ལས་ཤག་རྒྱབ་ཡ་ཡོད་པ། འོག་ལ་མོ་ཊ་བཞག་ས་རག་པ། ཨ་ནི་ཅིག་ལས་ཁུངས་དེ་ཚོ་དུས་དང་མཐུན་པ་ཡིན་པ། ད་རྣམ་པ་ཚོ་མང་པོ་ཅིག་མཁྱེན་དགོས་རེད། བཀའ་བློན་རྣམ་པ་ཕེབས་དགོས་རེད། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དང་སྤྱི་འཐུས་རྣམ་པ་ཕེབས་དགོས་རེད། མཚམས་མཚམས་གཞུང་འབྲེལ་འགྲོ་དུས་ཙམ་པ་ད་ང་ཚོ་ཕ་གི་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་མགྲོན་ཁང་ནང་བསྡད་དགོས་རེད། ད་ལམ་ཁ་ཟུར་དུ་ད་ཁང་པ་འདི་གི་གནས་སྟངས་རེད། ད་སྤྱི་ཚོགས་རྙིང་པ་གི་ཁང་པ་ཡིན་ཙང་སྒྲ་དང་སྐད་དང་དྲི་མ་དང་བཅས་བཀག་ཐུབ་ཀྱི་མ་རེད། ནང་ནས་སེམས་མེད་སྐད་རྒྱག་དེ་ད་ད་ལྟ་གི་དུས་དང་མཐུན་པའི་གི་ཁང་པ་རྒྱག་པ་ཡིན་ན་སྒྲ་མེད་པ་དེ་འདྲ་ཡག་པོ་ཅིག་རྒྱག་ཡ་རེད། དེ་བྲེལ་བ་འདི་ད་དཔལ་ལྡན་བཀའ་ཤག་སྐབས་16་གི་ད་དེ་ལས་འཆར་ཡོད་དང་མེད། མེད་པ་ཡིན་ན་དེ་སྒང་ལ་དངོས་གནས་ཏན་ཏན་བསམ་གཞིག་ཅིག་གནང་དགོས་འདུག་ཞུ་ཡ་ཡིན། ད་ག་རང་ཡིན། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་ཤིག་ནས། ད་ལྟ་སྐུ་ཚབ་དོན་གཅོད་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་ད་ལྟ་འདི་གསུངས་གནང་རེད། ད་ལྟ་འདི་དངོས་ཀྱི་ལྡི་ལི་སྐུ་ཚབ་དོན་གཅོད་བསྐོ་བཞག་གནང་པ་འདི་ཨ་ནི་ད་ལྟ་ལོ་ཡུན་ཕལ་ཆེར་གཅིག་བཞུགས་ཡོད་རེད། ཨ་ནི་མི་གཅིག་ལྷག་ཙམ་ཡིན་པ་ཡོད། འདི་ཡིན་དུས་ད་ཉམས་མྱོང་དང་ཤེས་ཚད་དང་ཚང་མ་གི་ཐོག་ནས་ཕྱག་ལས་རྒྱ་ཆེན་པོ་ཅིག་གནང་གི་རེད་བསམ་སོང་། ད་ཡིན་ན་ཡང་དེ་འདྲས་ཞུ་ཐུབ་མ་སོང་། འདི་ག་རེ་ཡིན་ན་ཟེར་བ་ཅིག་གསུངས་གནང་སོང་། ད་འདི་གཙོ་བོ་འདི་སྐུ་ངོ་མཆོག་གི་ད་ཅིག་གཟུགས་པོ་གི་འཕྲོད་བསྟེན་གྱི་གནས་སྟངས་ཅིག་གི་ཐོག་ནས་ཨ་ནི་ཞུ་མ་ཐུབ་པ་འདི་ད་ཞུ་མ་ཐུབ་པ་ག་རེ་ད་ཞུ་རེད་པས། ད་ལྟ་ལོ་ཡུན་གཅིག་ལྷག་ཅིག་ཕྱག་ལས་གནང་པའི་རྗེས་ལ་ནི་ད་བཞག་དགོས་པའི་གནས་སྟངས་དེ་ཆགས་པ་རེད་ཟེར་ནས་འདི་ཞུ་ཡ་ཡིན། ད་ཞིབ་ཚགས་པོ་ཞུ་མ་དགོས་པ་བྱས། འཕྲོད་བསྟེན་གྱི་གནས་སྟངས་ཡིན་དུས་གང་ལ། དེ་ནས་ད་ལྟ་སྐུ་ཚབ་གསར་པ་བསྐོས་ནས་ད་རྒྱུན་རིང་པོ་ཆགས་སོང་། ཨ་ནི་ཡིག་ཆ་འགྲིག་མ་འགྲིག་གི་གནས་སྟངས་དེ་འདྲ་རེད་པས། ཨ་ནི་ད་ལྟ་ལས་འཆར་ལ་ཞུ་མ་ཐུབ་པ་ཨ་ནི་ཅིག་ག་རེ་ཆགས་རེད་ཟེར་ནས་འདི་གསུངས་གནང་སོང་། ད་ཁ་སང་བསྐོ་བཞག་ཟིན་པ་རེད། བསྐོ་བཞག་ཟིན་པ་རེད། ད་ཡིན་པ་ཡིན་ན་ད་ལྟ་ལས་འགན་འདི་ང་ཚོ་ལས་འགན་བཞེས་ཡས་ཀྱི་དུས་ཚོད་འདི་ད་ལྟ་ཕལ་ཆེར་སྤྱི་ཟླ་དྲུག་པ་ཡིན་པ་ཡོད། དེ་ངས་ནོར་མེད་པ་ཡིན་ན། ཨ་ནི་ད་ལྟ་དེ་ལ་ཡང་ད་ལྟ་ཞུ་མ་ཐུབ་པ་གི་རྒྱུ་མཚན་འདྲ་བོ་གཙོ་བོ་འདི་ད་གཞན་པ་གང་ཡང་མ་རེད། ད་ལྟ་བཀུར་འོས་སྤྱི་འཐུས་དགོངས་དག་སྐུ་ཚབ་ད་ལྟ་གསར་པ་ད་ལྟ་ཁོ་རང་སྤྱིར་བཏང་ཨ་རི་ལ་གནས་སྡོད་བྱེད་མཁན་རེད། དེ་ཡིན་ན་ཡིག་ཆ་ད་ལྟ་ཡང་ང་ཚོ་ད་ལྟ་དེ་ཞུས་ན་ད་ཕལ་ཆེར་མ་འགྲིག་པ་ཡོང་གི་མ་རེད། གྷི་རིན་ཀཱཌ་ཆགས་བསྡད་ཀྱི་འདུག་བ། ཨ་ནི་དེ་འདྲ་ཡིན་དུས་ཡང་རྒྱ་གར་ནང་ལོགས་ལ་ཡང་ཅིག་བཟོ་དགོས་ཡ་དང་དེ་འདྲ་ཅིག་གི་གནས་སྟངས་ཅིག་གི་ཐོག་ནས་ད་ལྟ་ལས་འགན་ད་ལྟ་བསྐོ་བཞག་ཟིན་པ་ཡིན་ན་ཡང་ད་ལྟ་རྗེས་ལ་ལས་འཆར་ཞུ་ཡ་ཡིན་པ་གནས་སྟངས་དེ་ཆགས་བསྡད་ཀྱི་ཡོད་ཟེར་འདི་ཞུ་ཡ་ཡིན། དེ་ནས་ ཨ་ནི་སྤྱི་འཐུས་གཞན་ཞིག་ནས་ལག་དེབ་སེར་པོ་གི་ཐོག་ལ། ད་འདི་གང་མགྱོགས་མགྱོགས་ཐོན་ཐུབ་ཡས་ཀྱི་ཐོག་ལ་ཨ་ནི་འབད་བརྩོན་བྱེད་དགོས་འདུག་གསུངས་གནང་སོང་། ད་འདི་ང་ཚོ་ལྡི་ལི་དོན་ཁང་གི་ད་ལྡི་ལི་དོན་ཁང་གི་ངོས་ནས་འདི་སྒང་ལ་ཤུགས་བརྒྱབ་བསྡད་ཀྱི་ཡོད་རེད། དེ་ནང་བཞིན་དཔལ་ལྡན་ད་ལྟ་བདེ་སྲུང་བཀའ་བློན་གཙོས་པའི་གི་བདེ་སྲུང་ལས་ཁུངས་ནས་ཡང་འདི་སྒང་ལ་ཤུགས་བརྒྱབ་བསྡད་ཀྱི་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་འདི་ཅིག་མ་འོངས་པ་ཅིག་གྲུབ་འབྲས་ཅིག་འབད་བརྩོན་གནང་པ་ནང་བཞིན་གྱི་ཨ་ནི་ཅིག་ཐོན་པའི་གི་དེ་ང་ཚོ་རེ་བ་བཞག་ཆོག་གི་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་ནས་སྔ་དྲོ་དུས་ཚོད་དེ་མ་གཏོགས་ཨ་ནི་ཅིག་ཕ་གི་ལ་དེབ་སེར་པོ་དེ་ཚོ་ལེན་ཡ་དང་དེ་ཚོ་མར་འདི་བྱེད་ཡ་ལ་ཨ་ནི་སྔ་དྲོ་དུས་ཚོད་དེ་མ་གཞི་མི་འདུག་ཨ་ནི་འདི་ཡིན་དུས་ཁ་ཤས་ལ་ད་དེ་དཀའ་ངལ་འཕྲད་ཀྱི་ཡོད་པ་འདི་གསུངས་གནང་སོང་། ད་འདི་ཁ་སང་འདི་སྔོན་ནས་བཀུར་འོས་སྤྱི་འཐུས་གཉིས་ཀྱི་འཚམས་གཟིགས་ཀྱི་ལས་བསྡོམས་ཀྱི་ཐོག་ནས་ང་ཚོ་ཕྱི་དྲིལ་ལ་ཡ་དྲི་བ་དེ་འདྲ་འབྱོར་གནང་སོང་། འདི་ད་ལྟ་ད་ཕ་གི་ལ་ད་ལྟ་འགྲོ་སྟངས་དེ་དེ་འདྲ་ཆགས་བསྡད་ཤག་འདི་སྐབས་ལ་ང་ཚོ་དྲི་རྩད་བྱས་པ་ཡིན། ང་ཚོ་ལྡི་ལི་དོན་ཁང་ལ་འདི་གནས་སྟངས་ག་འདྲ་རེད། ཉིན་གུང་རྒྱབ་ནས་དེ་འདྲ་ག་རེ་ང་ཚོ་སྤྲད་མ་ཆོག་ཡ་དང་ཨ་ནི་མ་སྤྲད་པ་འདི་གནས་སྟངས་ག་རེ་ཆགས་ཀྱི་ཡོད་རེད་ཟེར་ནས་དེ་འདྲ་ང་ཚོ་ཞུས་པ་ཡིན། འདི་སྐབས་ལ་ཁོ་རང་ཚོ་གིས་ད་ཅིག་འགྲེལ་བརྗོད་གནང་ཡ་ལ། ཨ་ནི་ང་ཚོ་ད་ལྟ་དེབ་སེར་པོ་གི་ཕྱག་ལས་གནང་མཁན་དེ་ཚོ་ཉིན་གུང་བར་དུ་ཨ་ནི་མི་གིས་ད་ཅིག་སྙན་ཞུ་རྒྱབ་ཡ་དང་དེ་མི་དེ་ཚོ་ལ་ཡ་དང་ལེན་བྱེད་ཡ་དེ་ཚོ་བྱས་བསྡད་ཀྱི་ཡོད་རེད། ཉིན་གུང་རྒྱབ་ནས་ཡང་ཁོ་རང་ཚོ་རྒྱ་གར་ལས་ཁུངས་དེ་ཚོ་ལ་བཅར་དགོས་ཡ་ཆགས་ཀྱི་ཡོད་རེད། ཁོ་ཚོ་ཕ་གི་ད་ང་ཚོ་འདིར་ད་དེབ་སེར་པོ་གི་དོན་དག་ལ་དེ་འདྲ་ཡིན་དུས་ཉིན་གུང་རྒྱབ་ནས་དུས་ཚོད་འདི་ནམ་རྒྱུན་དུ་ནས་ཁོ་ཚོ་གིས་དེ་འདྲ་ཡོད་མ་རེད། ཞོགས་ཀས་མ་གཏོགས་ཡོད་མ་རེད། ཨ་ནི་ངས་འདི་སྐབས་ལ་ཞུ་རྒྱུ་བྱུང་། དེ་འདྲ་ཡིན་པ་ཡིན་ན་གསལ་བསྒྲགས་ད་འདི་ག་ཅིག་ཁྱབ་བསྒྲགས་འདི་གསལ་པོ་ཡག་པོ་ཅིག་བཟོ་དགོས་ཀྱི་འདུག་འདི་མེད་ན་མི་མང་ལ་བརྡབ་གསིག་ད་མི་མང་ཕ་གི་ད་ལྟ་ལྡི་ལི་དོན་ཁང་བར་དུ་ཕེབས། ཨ་ནི་ཡང་ཕར་ལོག་དགོས་ཡ་དེ་འདྲ་ཆགས་པ་ཡིན་ན་དུས་ཚོད་རེད། འགྲོ་སོང་རེད། འདི་ཚང་མ་གི་ཆ་ནས་མི་མང་ལ་སྟབས་བདེ་བོ་མེད་པ་དེ་འདྲ་ཆགས་བསྡད་ཀྱི་འདུག་འདི་ཡིན་དུས་ང་ཚོ་གིས་ད་ལྟ་ཁོ་ཚོ་འདི་གསུང་གི་འདུག་སྒོ་ཕྱི་ལོགས་དེ་ལ་ཡི་ད་ལྟ་འདི་སྦྱར་ཡོད་གསུང་གི་འདུག་ར། དུས་ཚོད་འདི་དུས་ཚོད་འདི་སྦྱར་ཡོད། ཨ་ནི་ངས་ད་ལྟ་འདི་ཞུས་པ་ཡིན། ད་ང་ཚོ་མ་གཞི་ནུ་ཀ་ཊི་ལ་ལྟ་བུ་ཅིག་ཡིན་པ་ཡིན་ན་ད་བོད་མི་གི་ད་འདུ་འཛོམས་བྱེད་ས་གི་ས་གནས་ཅིག་གལ་ཆེ་ཤོས་ཅིག་ཆགས་དུས་སྒང་ལ་དམིགས་བསལ་གྱི་ས་གནས་འགོ་འཛིན་གྱི་ལས་ཁུངས་ཀྱི་མདུན་ལ་ཡང་དེ་འདྲས་ཅིག་དུས་ཚོད་དེ་ཚོ་ཅིག་མི་ཅིག་དུས་ཚོད་དེ་ཁ་གསལ་པོ་ཅིག་དེ་འདྲ་བཟོ་ཐུབ་པ་ཡིན་ན་ཨ་ནི་མི་མང་ལ་ཕན་ཐོགས་ཡོང་གི་རེད། ད་ཡིན་ན་ཁོ་རང་ཚོ་ངོས་ནས་ཉིན་གུང་རྒྱབ་ནས་ཞུ་མ་ཐུབ་པའི་གི་གནས་སྟངས་དེ་ཨ་ནི་ཡང་དེབ་སེར་པོ་གི་ཆེད་དུ་རྒྱ་གར་ལས་ཁུངས་དེ་ཚོ་ལ་བཅར་དགོས་ཡ་གི་དེ་འདྲའི་རྒྱུ་མཚན་ཞིག་འདུག་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ད་བོད་ཀྱི་འགྲེམས་སྟོན་ཁང་ལྡི་ལི་ལ་ད་ལྟ་ཁ་སང་ངེད་ཀྱི་ད་བཀའ་འདྲི་གཅིག་གི་ཐོག་ནས་ངེད་ཀྱིས་འདི་སྙན་སེང་ཞུས་པ་རེད། ད་ཡིན་པ་ཡིན་ན་འདི་ད་ལྟ་ང་ཚོ་ད་འདི་ད་ལྟ་འདི་རེད། ཞིབ་འཇུག་བྱེད་བསྡད་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ལ་ཞིབ་ཚགས་པོ་གི་ད་ང་ཚོ་ད་ལྟ་ངས་ཁ་སང་ས་ཆ་གཉིས་ཞུས་པ་འདི་ད་ལྟ་ས་ཆ་གཉིས་ཀྱི་མི་དེ་ཚོ་ལ་ང་ཚོ་ཐུག་ཡས་ཀྱི་ད་ལྟ་དུས་ཚོད་བྱུང་ཡོད་མ་རེད། དཔལ་ལྡན་བཀའ་ཤག་ལ་ཡང་ང་ཚོ་སྙན་སེང་བྱས་ཞུ་ཡས་ཀྱི་དུས་ཚོད་ད་ལྟ་བྱུང་ཡོད་མ་རེད། དེ་ཡིན་དུས་འདི་ད་ལྟ་རྦད་ད་ལྟ་ད་ང་ཚོ་འགོ་བཙུགས་པའི་གི་ད་ཨེ་འདྲ་འདི་ཆགས་བསྡད་ཀྱི་ཡོད་རེད་ཟེར་འདི་ཞུ་ཡ་ཡིན། ད་ཡིན་ན་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་མ་འོངས་པ་འདི་ཚད་ལྡན་ཅིག་བཟོ་ཐུབ་པ་དང་། ཨ་ནི་འདི་དེ་ལྡི་ལི་དོན་ཁང་གི་ཁྱབ་ཁོངས་ལ་འདི་བྱེད་ཐུབ་ན་ཡག་པོ་འདུག་གསུངས་གནང་སོང་། ད་འདི་མ་འོངས་པ་གལ་སྲིད་ང་ཚོ་དེ་ཚོ་དོན་དག་ཚང་མ་འགྲུབ་པ་དང་ཨ་ནི་ཡག་པོ་བྱུང་པ་ཡིན་ན། ད་འདི་ཨེ་འདྲས་གནང་པ་ཡིན་ན་དེ་ཅིག་ཕ་གི་ས་གནས་འདི་ག་རང་ལ་ཡོད་པ་སོང་ཙང་ཨ་ནི་འཛིན་སྐྱོང་གི་ཆ་ནས་རེད། ཨ་ནི་གང་ཅིའི་ཐོག་ནས་ཕན་ཐོགས་ཅིག་ད་ངས་100%་ཡོད་རེད་བསམ་དྲན་གྱི་འདུག་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་ཞིག་ནས་ད་སྐུ་ཚབ་དོན་ཁང་འདི་ད་བཟོ་ཡས་ཀྱི་དུས་ལ་སླེབས་ཡོད་རེད། ཨ་ནི་འདི་ལོ་ཁ་ཤས་སྔོན་ནས་ཁྲིམས་མཐུན་གྱི་ཐོག་ནས་ཨ་ནི་དཀའ་ངལ་ཅིག་ཡོད་པ། ད་ད་ལྟ་འདི་དཀའ་ངལ་འདི་སེལ་ཚར་ཡོད་པ་འདི་གསུངས་གནང་རེད། ད་ཅིག་དྲི་བ་གཙོ་བོ་འདི་གསར་རྒྱག་བྱེད་ཡས་ཀྱི་ལས་འཆར་དེ་འདྲ་ཡོད་དམ་མེད། ཨ་ནི་འདི་དཔལ་ལྡན་ད་ལྟ་བཀའ་ཤག་སྐབས་16་གི་དེ་ཚོ་སྒང་ལ་དགོངས་པ་ཡོད་དམ་མེད། ཨ་ནི་ད་སྤྱིར་བཏང་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་ད་དེ་ཚོ་གསར་རྒྱག་བྱེད་དགོས་ཡས་ཀྱི་དུས་ལ་བབས་ཤག་ཟེར་ནས་གསུང་ཡ་འདི་བདེན་པ་རེད། ད་ཡིན་ནའི་འདི་ནང་བཞིན་གྱི་བཀུར་འོས་སྤྱི་འཐུས་མཆོག་གིས་ད་ལྟ་གསུངས་པ་ནང་བཞིན་ཁྲིམས་ཁང་གི་གནས་ཚུལ་འདི་འདྲ་བོ་ཅིག་ཡིན་ན། སྤྱིར་བཏང་ང་ཚོ་ལ་རྒྱལ་ཁ་ཐོབ་པ། ང་ཚོ་ག་རེ་རྩོད་པ་ཁྲིམས་ཀྱི་རྩོད་པ་ག་རེ་བྱུང་པ་དེ་ལ་རྒྱལ་ཁ་ཐོབ་པ་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་ན་ད་ལྟ་འདི་ག་རེ་ཞུ་དགོས་རེད། ད་ངས་ཚིག་འདི་ད་ཚིག་འདི་ངེས་མ་སོང་། ད་འདི་ཡང་ད་ལྟ་ཅིག་ང་ཚོ་ཞུ་ཡས་ཅིག་ལྷག་བསྡད་ཡོད་རེད། ཚིག་འདི་ངས་ད་ལྟ་ངས་མ་སོང་། ད་ཡིན་པ་ཡིན་ན་དཔལ་ལྡན་ད་ལྟ་བཀའ་ཤག་སྐབས་16་གི་འདི་ག་ལ་དགོངས་པ་ཡོད་རེད་ཡོད་མ་རེད་ཟེར་ནས་གསུང་གི་ཡོད་པ་ཡིན་ན། འདི་ང་ཚོ་100%་འདུག་ཟེར་ནས་ཞུ་གི་ཡོད། ག་རེ་བྱས་ན་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་འདི་སྒང་ལ་ང་ཚོ་ལ་ལམ་སྟོན་ཕེབས། ང་ཚོ་འདི་ངོས་ནས་ད་དངོས་གནས་བྱས་ན་ད་ལྟ་ལྡི་ལི་གི་ད་ལྟ་མཛད་གཙོ་རྣམ་པ་བཞུགས་ས་རེད། དེ་ནང་བཞིན་སྒང་ལ་ཡང་ལས་བྱེད་ཀྱི་བཞུགས་ས་དང་དེ་ཚོ་སྒང་ལ་ཏིས་ཅིག་ང་ཚོ་ཡར་རྒྱས་ད་ཅིག་གཏང་དགོས་བསམ་ནས་ང་ཚོ་གི་འདི་སྒང་ལ་སྔོན་རྩིས་ཅིག་འཁྱེར་དགོས་བསམ་སོང་ར། ཡིན་པ་ཡིན་ན་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་དེ་འདྲའི་ཆུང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 ་ལ་ཚང་མ་ལ་ཡང་འགྲོ་སོང་བཏང་ནས་འདི་ལས་ད་རྒྱ་ཆེ་ས་ནས་ད་ང་ཚོ་གི་དེ་ཚོ་སྒང་ལ་ཡང་དང་པོ་ད་ང་ཚོ་ཅིག་ག་ལ་བར་རྒྱ་ཆེ་ས་ནས་དེ་ཚོ་སྒང་ལ་ང་ཚོ་དགོངས་པ་བཞེས་ཐུབ་ན་ཞེས་ནས་དགོངས་པ་ཡོད་ཞེས་ནས་ཞུ་གི་ཡིན། ད་ཡིན་ནའི་དེ་ཚོ་རིགས་དེ་འཆར་གཞི་དང་ལས་འཆར་དེ་ཚོ་རྒྱ་ཆེན་པོ་ཅིག་ཡིན་དུས་དུས་ཚོད་འགོར་སྲིད་ཀྱི་རེད། ཨ་ནི་གཅིག་བྱས་ན་ད་ལྟ་དཔལ་ལྡན་ད་ལྟ་བཀའ་ཤག་སྐབས་16་སྐབས་ལ་ང་ཚོ་འགོ་བཙུགས་ནས་ཨ་ནི་དཔལ་ལྡན་ད་ལྟ་བཀའ་ཤག་སྐབས་17་དང་ད་18་ག་རེ་ཡིན་པ་ཡིན་ན་དེ་ཚོ་སྐབས་ལ་འགྲུབ་པ་ཅིག་ཆགས་ཀྱི་ཡོད་སྲིད་ཀྱི་རེད། ཡིན་ན་དགོངས་པ་100%་འདུག་ཡོད་ཞེས་ནས་ཞུ་གི་ཡིན། ཐུགས་རྗེ་གནང་། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ལྡི་ལི་དོན་གཅོད་དང་འབྲེལ་བའི་ཐོག་ནས་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ལ་དོན་ཚན་གཉིས་རང་ཞུ་ཡ་ཡིན། དང་པོ་དེ་ལ་རྒྱུན་གྲོན་གྱི་རྩིས་འགོ་17་ནང་ནས་དམིགས་བསལ་རྒྱུན་གྲོན། དམིགས་བསལ་རྒྱུན་གྲོན་གྱི་ཟུར་ཚར་དང་པོ་གི་དོན་ཚན་ལྔ་པ་དེ་ལ། སྐུ་ངོ་དོན་གཅོད་མཆོག་IIC་མིན་འགྲོ། ཚོགས་མིར་གསར་འཛུགས་གསུངས་བཞག་འདི་ལ་ལོ་གཅིག་ལ་776,180་གསུང་གི་འདུག་ད་འདི་IIC་འདི་ག་རེ་ཡིན་མིན་གཅིག་དང་། ཚོགས་མིར་གསར་འཛུགས་གསུང་གི་འདུག་ད་འདི་ཚོགས་མི་ལ་གསར་དུ་འཛུལ་ཡག་གི་གསུང་གི་ཡོད་པ་ཡིན་ན། འདི་འཛུགས་ཡག་གསུང་གི་ཡོད་པ་ཡིན་ན། འདི་ཏོག་ཙམ་གསལ་པོ་ཅིག་བྱུང་བ་ཡིན་ན་སྟབས་བདེ་ས་རེད། ག་རེ་ཟེར་ན་འདི་ལོ་གཅིག་ལ་76,000་ཟེར་དུས་ཟླ་བ་རེ་ལ་སྒོར་མོ་6000་ལྷག་ཅིག་གི་འགྲོ་སོང་བཏང་ང་དེ་གི་ད་དགེ་མཚན་ག་རེ་ཡོད་རེད། འདི་ནང་འཛུལ་བ་ཡིན་པས་ད་འཛུལ་ཡ་ཡིན་པས་ན་བཙུགས་ཡ་ཡིན་པས་ནས་དེ་གི་དགེ་མཚན་ག་རེ་ཡིན་པ་དེ་ཅིག་བཀའ་གནང་རོགས་གནང་ཞུ་ཡ་ཡིན། དེ་ནས་དོན་ཚན་གཉིས་པ་དེ་ལག་དེབ་སེར་པོའི་སྒང་ལ་ཡིན། ཁ་སང་སྔོན་མ་ལས་བསྡོམས་ཀྱི་སྐབས་ལ་སྙན་སེང་ཅིག་ཞུས་པ་ཡིན། འབོད་སྐུལ་རང་། དེ་ལ་ཡ་སྐུ་ངོ་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ནས་རྒྱུ་མཚན་འདུག་དུས་ཚོད་ཀྱི་གནས་བབ་དང་བསྟུན་བྱས་ནས་ཏན་ཏན་རང་ང་ཚོ་འདིའི་ཐོག་ལ་བསམ་ཤེས་བྱེད་དགོས་ཡ་རེད་ཤག་བྱས་ནས་བཀའ་བཟང་པོ་ཞིག་གནང་སོང་སྟེ། གཞུག་གུ་ལ་ཡ་ལས་བསྡོམས་ཀྱི་མཇུག་བསྡོམས་བསྐྱོན་པའི་སྐབས་ལ་ཡང་ཤོག་ཚར་ཅིག་ཡར་ཕུལ་མཁན་བྱུང་སོང་། ཤོག་ཚར་དེ་ལ་གཟིགས་བྱས་ནས་ད་དེ་འགྲིག་གི་མི་འདུག་ས་གནས་ལས་ཁུངས་ཀྱི་ཆོག་མཆན་བཀའ་འཁྲོལ་མེད་ཙང་འདི་ཆོག་གི་མི་འདུག་ཟེར་ཡ་ཅིག་བཀའ་ཅིག་གནང་སོང་། བྱས་འདི་དེ་ཡ་མཚན་པོ་འདྲ་བྱུང་། ཁ་སང་ཁེ་ཉིན་མོ་ཡང་བསྐྱར་བཀའ་གནང་སོང་། ད་འདི་ཡིན་ས་མ་རེད། ཁ་སང་སྔས་མ་ཞུ་ཡ་འདི། འདི་གནས་སྟངས་འདི་ཐོག་ལ་བསྐྱར་དུ་ཏན་ཏན་རང་དགོངས་པ་བཞེས་ཡོང་གི་ཡོད་རེད་བསམ་ཡ་ཅིག་ངའི་བསམ་ཚུལ་གང་ཡོད་པ་རྣམ་རྟོག་གང་ཡོད་པ་འདི་སྐུ་ངོ་བཀའ་བློན་མཆོག་ལས་འཁྲུངས་པ་ཅིག་གིས་ར་འཕྲོད་པའི་བཟོ་འདྲ་པོ་བྱུང་སོང་། བྱས་ཙང་དེ་འདྲ་སོང་ཙང་དེའི་ཐོག་ལ་ངེས་པར་དུ་དགོངས་པ་བཞེས་བྱས་ནས་ཐབས་ལམ་ཅིག་ཏན་ཏན་རང་གནང་གི་རེད་བསམ་གྱི་འདུག་ག་ཚོད་ད་ལྟ་དེ་ལ་བཀུར་འོས་སྤྱི་འཐུས་ཅིག་གིས་བཀའ་གནང་སོང་། ཞོགས་ཀས་མ་གཏོགས་བཅར་ཡ་མེད་པ་དེ་དངོས་ཡོད་གནས་ཚུལ་རེད། མི་མང་པོ་བརྡབ་གསིག་ཡོང་གི་རེད། ལྷག་པར་དུའང་ས་གནས་གཞུང་གི་ལས་ཁུངས་གཅིག་གིས་འདི་སྦྲག་ཐོག་ལ་བཏང་ཆོག་གི་མ་རེད་ཅེས་གསུང་ཡག་གི་ཚད་གཞི་ཁོ་རང་རྒྱུ་མཚན་ཁོ་རང་དེ་ཡོད་མ་རེད། ལས་ཁུངས་ལ་ཡར་བཅར་ནས་ལས་ཁུངས་ཀྱིས་བཏང་གི་ཡོད་པ་ཡིན་ན་དེ་འདྲས་ལབ་སྲིད་པ་རེད་དེ། ཡིན་ནའི་དེ་རིང་ཁ་སང་དུས་ཚོད་ལ་བསྟུན་ཏེ་ནས་ལས་ཁུངས་ག་པར་ཡིན་ནའི་རེད། གཞུང་ཚབ་ཁག་རེད། ཚང་མས་ཀྱི་ལག་དེབ་སྦྲག་ཐོག་ལ་བཏང་རྐྱང་རེད། ཡོང་རྐྱང་བྱེད་ཀྱི་ཡོད་རེད་པ་ལ། ད་དེ་མིན་པ་བྱས་ནས་ས་གནས་གཞུང་གི་ལས་ཁུངས་ནས་ཀྱི་ང་རང་ཚོ་དོན་གཅོད་ལས་ཁུངས་རང་གི་ནང་ལ་ཕྱག་དེབ་ཆ་ཚང་ཅིག་ཡོད་སླེབས་བསྡད་ཡོད་རེད། དེ་སླེབས་པ་དེ་ང་རང་ཚོས་ག་འདྲས་བཏང་དགོས་འདུག་མི་སོ་སོ་ལ་སྤྲད་དགོས་ཀྱི་འདུག་བསྐུར་དགོས་ཀྱི་འདུག་དེ་གནང་ཡ་དེ་ང་རང་ཚོའི་ཕྱག་ལ་ཡོད་བསྡད་པ་ཅིག་རེད། ད་དེ་ཨ་ནི་མི་ངོ་མ་བཅར་ནས་མ་གཏོགས་ཨ་ནི་རག་གི་མེད་པ་ཅིག་གནང་ཡོང་དུས་དེ་སྔ་ཏན་ཏན་རང་གཅིག་གཉིས་ཅིག་བོར་བརླག་ཤོར་བའི་སྐུ་ངལ་བྱུང་ཡོད་ཀྱི་རེད་བསམ་འདུག་དེ་མིན་པའི་གི་གནས་སྟངས་ཕལ་ཆེར་ཞེ་དྲག་ཅིག་གསུང་ཡག་ཡོད་ན་བསམ་གྱི་འདུག་རེ་ཟུང་ཅིག་ལ་དཀའ་ངལ་འཕྲད་པ་ལ་བརྟེན་ནས་ཨ་ནི་ཡོངས་རྫོགས་ལ་གཅིག་གྱུར་གྱིས་བཟོས་གནང་པ་ཡིན་ན་དེ་ད་མི་ས་ཐག་རིང་པོ་ཞེ་པོ་ཅིག་ཡོང་དགོས་རེད་པ་ལ། ཁ་སང་སྔས་མ་ཞུས་པ་ཡིན། སློབ་གྲྭའི་སློབ་ཕྲུག་ཡོད་ཀྱི་རེད། གདན་ས་ཁག་གི་དགེ་འདུན་པ་ཡོད་རེད། གཞིས་ཆགས་མི་མང་ནང་ལ་ད་འཚོ་བ་འདྲ་མིན་སྣ་ཚོགས་སྐྱེལ་བསྡད་མཁན་ཡོད་རེད། དགུན་ཁ་ཚོང་ལ་འགྲོ་མཁན་ཡོད་རེད། ནད་པ་དེ་འདྲས་ཡོད་སྲིད་པ་ཅིག་རེད། ད་དེ་ཚོ་དེབ་ལེན་ག་ལ་ཡར་ཤོག་ཟེར་ཡ། ཡང་ན་མི་ཞིག་བཏང་ཤོག་ཚབ་ཅིག་བཏང་ཟེར་དུས་ཙ་ནས། ད་ཚབ་རག་ག་ཡོད་ཀྱི་རེད། མ་རག་པ་ཡོད་ཀྱི་རེད། དེའི་དཀའ་ངལ་དེ་སེལ་ཡ་དེ་ང་རང་ཚོའི་གི་ཕྱག་ལ་ཏན་ཏན་རང་འདུག་བསམ་གྱི་འདུག་བྱས་དེ་སོང་ཙང་དེ་ངེས་པར་དུ་སེལ་ཐུབ་པ་ཡིན་ན། ད་ ད་རང་ཞོགས་ཀས་ཀྱི་དེ་ལས་མ་གཏོགས་མི་འདུག་དགོང་དག་ཨ་ནི་མི་འདུག་ཟེར་ཡ་དེ་ཕྱི་དྲོ་གི་དཀའ་ངལ་དེ་འགྲིག་མ་རེད་པ་ལ། ཁོ་ཡི་ག་ལ་གང་འཚམ་སེལ་ཐུབ་ཀྱི་རེད། དོ་བདག་སོ་སོ་ལ་ཡ་འདོད་པ་བྱས་ནས་སྦྲག་ཐོག་ལ་བཏང་དགོས་རེད་པས། ཁྱེད་རང་ཚོ་ཡོང་གི་ཡིན་པ་ཟེར་ཡ་བཟོ་འདྲ་པོ་ཅིག་གི་མི་ད་ཕམ་ཤོག་དེ་ནང་ལ་ཡ་གྱང་གནང་གི་ཡོད་པས་ན་ཁོ་རེ་གདམ་ག་ཞིག་གནང་གི་རེད་པ། ད་བཏང་བའི་སྐབས་ལ་ཡང་དོ་བདག་དེ་མ་བསྡད་དེ་གནས་སྟངས་དཀའ་ངལ་འདུག་གསུང་གི་ཡོད་ན་འབྲེལ་ཡོད་གཞིས་ཆགས་ལས་ཁུངས་མེད་པ་ས་གནས་གཅིག་ཡང་ཡོད་མ་རེད། གཞིས་ཆགས་ལས་ཁུངས་ཁག་ལ་ཡ་དེ་སྦྲག་ཐོག་ལ་བཏང་ན་ལས་ཁུངས་བརྒྱུད་ནས་ཕར་གནང་བ་ཡིན་ན། དེ་རིང་ཁ་སང་ཕལ་ཆེར་ད་རེ་ཟུང་རེ་ཟུང་ཅིག་སྐུ་ངལ་འཕྲད་ན་མ་གཏོགས་མང་ཆེ་ཅིག་ལ་སྟབས་བདེ་པོ་ཞེ་པོ་ཅིག་འདུག་བ་ལ། དེང་སང་སྦྲག་ཟམ་དེ་དཔེ་སྤུས་དག་པོ་ཡོད་རེད་པ། ཅག་དེ་འདྲས་ཅིག་ལ་ཡ་ངེས་པར་དུ་སྐུ་ངོ་དཔལ་ལྡན་བཀའ་བློན་མཆོག་གིས་དགོངས་པ་ཏན་ཏན་རང་བཞེས་ཡག་གི་ཐུགས་འདོད་ཆ་ཚང་འདུག་བྱས་དུས་འབྲེལ་ཡོད་རྣམ་པ་ཚོས་དེ་གཞིར་བཟུང་གྱིས་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། བཀུར་འོས་སྤྱི་འཐུས་རྣམ་པ་ལ་འོ་སྙན་སེང་ཞུ་དགོས་ཆགས་ས་རེད། རྩ་བའི་ཚོགས་གཙོའི་གི་བསམ་བློའི་ནང་ལོགས་ལ་ད་མི་10་གོང་ལས་མ་སྤྲད་ཡ་འདྲ་བོ་ཅིག་ཐག་གཅོད་ཞུས་པ་ཡིན། ད་དེ་ཉིན་རེ་ཉིན་རེ་ལྷན་ཁང་ནང་བཞིན་འོང་འགྲོ་ཡ་གི་དེ་འདྲ་ཅིག་འདུག་དགོངས་ཚུལ་གསུང་བ་ཡིན་ན་དང་པོ་ནས་ཕྱག་བརྐྱངས་རོགས་གནང་། མི་10་10་མ་གཏོགས་སྤྱི་འཐུས་10་10་ལས་མ་གཏོགས་གོ་སྐབས་ཕུལ་ཐུབ་མི་འདུག་ཟེར་ཞུ་ཡ་ཡིན། ད་ལྟ་འདི་སྤྱི་འཐུས་10་ལེན་ཚར་བ་ཡིན། ཨ་ནི་དེའི་རྗེས་ལ་གོ་སྐབས་ཕུལ་ཐུབ་མི་འདུག་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་དོན་ཚན་གཉིས་རང་སྒང་ལ་ཡིན་གསུངས་སོང་། ད་གཅིག་དེ་ད་ལྟ་IIC་དེ་ག་རེ་ཡིན་ན་ཞེས་ནས་འདི་གསུངས་གནང་སོང་། ད་དེ་འདི་ཆགས་བསྡད་འདུག་འདི་ལས་ནི་གོང་ས་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ངོ་བོ་ཐོག་རྒྱ་གར་དབུས་གཞུང་གི་ཕྱི་སྲིད་ལས་ཁུངས་དང་ནང་སྲིད་ལས་ཁུངས། དེ་བཞིན་ཕྱི་རྒྱལ་གཞུང་ཚབ་ཁག་གི་མི་སྣ་མཉམ་འབྲེལ་གཏུག་རྒྱུན་ལྡན་གནང་དགོས་ཡོད་སྟབས། སྐུ་མགྲོན་ཁག་ལ་གསོལ་སྟོན་ཕུལ་ས་སྟབས་བདེ་ལ་རིན་འབབ་ཚང་བའི་སྤྱི་ཡོངས་ཚད་ལྡན་གྱི་གནས་ཤིག་ནི། India International Centre། IIC་ལབ། India International Centre ཆགས་ཡོད་སྟབས། འདི་གའི་དོན་གཅོད་སྔ་རྗེས་མུ་མཐུད་IIC་ཚོགས་མིའི་ཁོངས་སུ་ཞུགས་ཡོད། འདི་ནས་དེ་སྔ་བཞིན་IIC་ཚོགས་མིའི་འཛུལ་ཞུགས་དང་ལོ་རེའི་ཚོགས་མི་བསྐྱར་གསོའི་གི་འདི་གི་འགྲོ་གྲོན་འདི་ཆགས་བསྡད་འདུག་ཞུ་འདི་ཞུ་ཡིན། བཀུར་འོས་སྤྱི་འཐུས་མཆོག་གིས་ད་ལྟ་ཁ་སང་སྤྱི་འཐུས་ད་ལྟ་ལག་དེབ་སེར་པོ་འདི་སྒང་ལ་འདི་གླེང་ཕྱོགས་འདི་གི་ཐོག་ལ་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་གནང་སོང་། ད་ཁ་སང་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་བདེན་པ་རེད། བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པའི་དགོངས་འཆར་འདི་ལ་ཡང་ང་རང་མོས་མཐུན་དང་དངོས་གནས་འདི་ལ་དགོས་པ་རྒྱུ་མཚན་ངེད་ཀྱིས་མཐོང་སོང་རེད་བ། མཐོང་ནས་འདི་སྐབས་ལ་ཞུས་པ་ཡིན། དུས་དང་འཚམས་པ་གི་འདི་ཚོ་ང་ཚོ་གིས་བཟོ་དགོས་ཡ། ཨ་ནི་མི་མང་ལ་ཡང་ག་དུས་ཡིན་ན་སྟབས་བདེ་པོ་གི་ཐོག་ནས་གནང་དགོས་ཡ། འདི་ཚོ་གི་ང་ཚོ་ལྟ་གྲུབ་དང་ལངས་ཕྱོགས་འདི་ཚོ་གི་ཐོག་ལ་ང་ཚོ་འགྲོ་གི་ཡོད་ཞེས་ནས་ངས་ཞུས་པ་ཡིན། ད་ཡིན་ན་ཡང་འདི་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་ཤོག་གུ་ཤོག་ཚང་དེ་འདྲ་ཅིག་ཕེབས་པའི་ཐོག་ནས་འདི་ནང་ལ་འཁོད་པ་འདི་མུ་མཐུད་ནས་གནས་ཀྱི་ཡོད་རེད། ག་རེ་བྱས་ན་འདི་ནང་ལ་ཁོང་ཚོ་གི་པཱ་སི་པོར་ཊི་གི་སྒྲིག་གཞི་གཞིར་བཟུང་གིས་ཨ་ནི་ཡང་དེ་འདྲའི་ལག་དེབ་དེ་ཚོ་རིགས་དེ་ཨ་ནི་ཡང་མི་ད་ཅིག་དོ་བདག་རང་ལ་སྤྲད་ན་མ་གཏོགས་ཆོག་གི་མེད་པ་གི་སྒྲིག་གཞི་དེ་འདྲ་ཅིག་འདུག་ཟེར་ན་ནི་ཁ་སང་ང་ལ་འབྱོར་བ་དེ་འདི་ཆགས་བསྡད་ཀྱི་ཡོད་རེད། ད་ངས་ཁ་སང་ཐེངས་གཉིས་པ་ཞུ་ཡས་དེ་རྒྱུ་མཚན་ཐེངས་གཉིས་པ་དེ་ད་ལྟ་བཀུར་འོས་སྤྱི་འཐུས་གཞན་ཞིག་གིས་ལག་དེབ་སྔོན་པོ་ད་འདི་དང་འབྲེལ་བའི་ཐོག་ནས་དེ་ཚོ་དེ་ང་ཚོ་ཨོན་ལའིན་དཔལ་ལྡན་ཚོགས་གཙོ་མཆོག་དེ་ཚོ་བཟོ་ཡས་དང་འདི་དང་འབྲེལ་བའི་ཐོག་ནས་ངེད་ཀྱིས་ཞུ་ཡས་ལ། ཨ་ནི་ཁ་སང་ད་ལྟ་ལག་དེབ་སེར་པོ་འདི་ལྟ་བུ་ཅིག་ཡིན་པ་ཡིན་ནའི་སྒྲིག་གཞི་སྒང་ལ་དེ་འདྲ་འཁོད་ཡོད་རེད། དེ་ཡིན་ན་ཐབས་ལམ་ང་ཚོ་ད་འཚོལ་ཆོག་གི་རེད། ད་འདི་ང་ཚོ་སྟབས་བདེ་བོ་བཟོ་ཡས་ཀྱི་ལམ་ཁ་ཡོད་ཀྱི་རེད་ཟེར་བ། འདི་སྒང་ལ་ང་ཚོ་ཅིག་དགོངས་པ་བརྒྱ་ཆ་100་བཞེས་ཡོད་ཀྱི་རེད་ཟེར་འདི་ཞུས་པ་ཡིན། འདི་ཡིན་དུས་ད་ལྟ་འདི་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་དངོས་གནས་ད་འདི་མི་མང་ལ་ཡང་ཅིག་སྟབས་བདེ་རུ་བཟོ་ཡས་དང་སྐུ་ངལ་ག་རེ་ལབ་དགོས་རེད། ད་ལྟ་བར་དུ་འཕྲད་བཞིན་པ་དེ་ཚོ་ང་ཚོ་ཉུང་རུ་ག་འདྲས་བཏང་ཐུབ་ཀྱི་འདུག་དེ་ཚོ་སྒང་ལ་ང་ཚོ་གིས་བསམ་ཞིབ་བྱེད་ཀྱི་ཡིན་ཞེས་འདི་ཞུ་ཡིན། ཐུགས་རྗེ་གནང་། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ལྡི་ལི་དོན་གཅོད་སྐོར་ལ་བསམ་ཚུལ་ཅིག་ཞུ་ཡ་ཡོད། ལྡི་ལི་དོན་གཅོད་དེ་ད་ང་རང་ཚོ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དོན་གཅོད་ཚང་མ་གི་ནང་ལོགས་ལ་གནད་འགག་ཆེ་ཤོས་ཅིག་དང་གལ་ཆེ་ཤོས་ཅིག་ནས་རྒྱ་གར་གཞུང་རེད། ང་རང་ཚོ་གི་བདེ་སྡུག་ཡ་གནས་སྟངས་ཞུ་ཡ་རེད། མ་གཟིགས་པ་གནང་ས་ཚང་མ་དེ་ལྡི་ལི་དོན་གཅོད་ཀྱི་བརྒྱུད་ནས་ཡོང་དུས་དེ་དོན་གཅོད་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་དོན་གཅོད་དེ་ད་ལོ་ཁ་ཤས་ཅིག་གོང་ལ་དོན་གཅོད་ཅིག་དགོངས་པ་ཞུས་ཏེ་གསར་པ་ཅིག་བསྐོས་པ་རེད། གསར་པ་བསྐོ་ཡ་དང་ཨ་ནི་གསར་པ་བསྐོ་བཞག་གི་བཀའ་ཡིག་བཏང་བྱས་ནས་ལས་བྱ་ཞུ་ཡ་གཉིས་བར་ལ་དུས་ཚོད་གང་ལ་གང་འཚམ་ཅིག་སྟོང་པ་ལྷག་སོང་། དེ་ནས་གསར་པ་བསྐོས་ཚར་ནས་ལོ་གཅིག་མ་གཏོགས་བསྡད་ཡོད་མ་རེད། ད་ནི་དགོངས་པ་ཞུས་ནས་འགྲོ་བ་རེད། དེ་བར་དུ་ལ་ཡང་དུས་ཚོད་གང་ལ་གང་འཚམ་སྟོང་པ་ལྷག་སོང་། ལྡི་ལི་དོན་གཅོད་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། འོག་གི་འཛིན་སྐྱོང་གི་ལས་ཀ་དྲུང་ཆེ་དང་ལས་བྱེད་ཚང་མ་གི་ཧུར་ཐག་འབད་ཐག་གནང་ནས་འཐུས་ཤོར་མེད་པ་གནང་དགོས་པའི་རྒྱུ་རེད་དེ། དོན་གཅོད་རང་གི་གནང་དགོས་ཡག་གི་ལས་དོན་མང་པོ་ཅིག་ཡོད་རེད། བྱས་ཙང་འདི་ཚོ་དོན་གཅོད་སྐུ་ངོ་མ་ཡོད་མ་རེད། མེད་འོང་དུས་ཁོ་ཕར་ལྟ་ཚུར་གཟིགས་ཀྱི་ཐོག་བལྟས་པ་ཡིན་ན་འཐུས་ཤོར་ཅིག་ནི་ཏན་ཏན་འགྲོ་གི་ཡོད་རེད་དེ། ངས་འཐུས་ཤོར་འགྲོ་ཡོད་མ་རེད་ཟེར་དྲི་བ་དྲི་གི་མེད། དེ་ནས་ད་དངོས་གནས་བྱས་ན། ཁོ་དོན་གཅོད་གསར་པ་བསྐོ་ཡོང་དུས་ཙམ་པ་ལ་ལྡི་ལི་གི་གནམ་གཤིས་ག་རེ་ཡིན་པ། སོ་སོ་གི་གཟུགས་པོ་བོད་ག་རེ་ཡིན་པ་དེ་སྔོན་ནས་ཧ་གོ་བ་ཅིག་རེད་དེ། ཡིན་ན་ཡང་དེ་ལམ་སང་ཅིག་ཁས་ལེན་ཡང་ཅིག་དགའ་བཞིན་སྤྲོ་བཞིན་སྒོ་ནས་ཅིག་ཁས་འདྲ་བ་ཅིག་ལེན། གོ་གནས་འདྲ་བ་དེ་ལ་རྔམ་བྱས་ནས་རྒྱུག་ཡང་མ་གིའི་ལས་ཀ་དེ་ཡང་ཤུགས་ཤུགས་ཅིག་བྱས་མ་ཐུབ། ལོ་གཅིག་ཡིན་མིན་ཅིག་འདི་འདྲ་རྒྱུག་འགྲོ་ཡ་དེ་ཚོ། ངས་གང་ཟག་འདི་ཚོ་དོ་བདག་ལ་གང་ཞུ་མེད་ད། སྐྱོན་བརྗོད་གང་ཞུ་མེད་དེ། ང་ཚོ་དངོས་གནས་ཚུལ་གྱི་ཐོག་བལྟས་པ་ཡིན་ན། དུས་ཚོད་ཀྱི་འགྲོ་གྲོན། འགྲོ་སོང་གི་འགྲོ་གྲོན། དེ་ཚང་མ་དུ་ཆུད་ཟོས་མང་པོ་འགྲོ་ཡོད་རེད་ད། ད་འདི་འདྲ་བྱས་ནས་ཁོ་ཞུ་མ་ཐུབ་པ་ཡིན་ཙང་ཡང་བསྐྱར་དོན་གཅོད་གསར་པ་ཞིག་བསྐོ་བ་རེད་ད། ད་ད་དུང་དཔལ་ལྡན་ཕྱི་དྲིལ་བཀའ་བློན་བཀའ་གནང་དུས་ཙམ་པ་ལ་དོན་གཅོད་ད་དུང་ལས་བྱ་ཞུ་ཡ་རེད་མི་འདུག་ཨ། སྤྱི་ཟླ་6་པ་བར་དུ། དུས་ཚོད་ག་ཚོད་སྟོང་པ་ཕྱིན་སོང་། འདི་བར་དུ་དོན་གཅོད་མེད་པ། ལྡི་ལི་གི་ས་གནས་འདི་ལ་ཡང་ང་རང་ཚོ་གནད་ཡོད་མི་སྣ་ཐུག་དགོས་ཡ། དོན་གཅོད་སྐུ་ངོ་མ་ཐུག་དགོས་ཡ་ཡོད་རེད། དོན་གཅོད་སྐུ་ངོ་མ་གི་ས་ཡིག་རྒྱག་དགོས་ཡ་གི་ཡིག་ཆ་ཡོད་རེད། ད་དུང་འདིར་སྟོང་པ་ལྷག་ཡོད་རེད་ད། བྱས་ཙང་དོན་ཆེན་སྔ་ཕྱི་གཉིས་ཆ་ཨ་མི་རི་ཀ་ལ་ནི་འདུག་མཁན་གྱི་དེ་ཡང་ཁྱབ་ཁོངས་གཅིག་ནས་ཡིན་རྒྱུ་མི་གཉིས་བསྐོ་བཞག་བྱས་པ་རེད། ད་འདི་ཚོ་བསྐོ་བཞག་བྱེད་ལུགས་བྱེད་སྟངས་འདི་ཚོ་བཀའ་ཤག་གི་དབང་ཚད་བསམ་ཚུལ་གང་མེད་ད། ཡིན་ན་ཡང་ལས་ཀ་དེ་ལྡི་ལི་ལ་བྱེད་དགོས། རྒྱ་གར་རྒྱལ་ས་ལྡི་ལི་ལ་བྱེད་དགོས། རྒྱ་གར་བསྡད་མཁན་བོད་པ་མི་ཡིན་པ། བོད་པ་གི་ཡིག་ཆ་ཡོད་མཁན་མི་དེ་རྒྱ་གར་དཔོན་པོ་རྩར་ཐུག་ཞུ་གཏུག་བྱས་པ་ཡིན་ན། ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་དང་གནད་དོན་ཅིག་ཡོད་རེད་དེ། བསྐོ་བཞག་བྱས་མ་སོང་སྟེ། ད་ཨ་མི་རི་ཀའི་ཡིག་ཆ་ཡིན་རྒྱུ་དེ་ཚོ་ཚང་མ་ཚུར་ཡོང་ཡ་འགྲོ་གྲོན་གཏོང་དགོས། ཕར་འགྲོ་ཡ་འགྲོ་གྲོན་གཏོང་དགོས། འདི་ཡོང་པ་ཡིན་ན་ལས་ཀ་བྱེད་ཆོག་ཡ་གི་ཆོག་མཆན་ཞུ་དགོས། ཡིག་ཆ་བཟོ་དགོས། འགྲོ་སོང་བཏང་དགོས་པ་རེད། གངས་ཅན་སྐྱིད་གཤོངས་ལ་ལས་བྱེད་དྲུང་འཕར་ག་ཚོད་ཡོད་རེད། དྲུང་ཆེ་ག་ཚོད་ཡོད་རེད། ལྡི་ལི་དོན་གཅོད་གནང་ཐུབ་མཁན་གྱི་ལས་བྱེད་མང་པོ་འདུག་བ། དེ་ང་ཚོ་མཐོང་ཡ་ལ། དེ་ཚོ་བསྐོ་བཞག་བྱས་ཡོད་མ་རེད་དེ། ལོ་ཁ་ཤས་ཀྱི་གོང་ལ། དཔལ་ལྡན་བཀའ་ཤག་གིས་ང་ཚོ་ནང་སྒྲིག་བསྐྱར་བཅོས་འཁྱེར་ཡོད་རེད། ལས་བྱེད་བགྲེས་ཡོལ་བཏང་ཡ་དེ་དགུང་ལོ་60་གི་དེ་ཡོང་གི་མི་འདུག 62་ནས་བཅས་ཨ་ནི་ཕར་འགྱངས་བྱེད་ཀྱི་མེད། མ་གཏོགས་ལས་བྱེད་ནང་ཁུལ་ནས་རེད། འདི་བསམ་ཚུལ་མང་པོ་ཞེ་པོ་ཅིག་མཐོ་དམན་གྱི་བསམ་ཚུལ་མང་པོ་ཞེ་པོ་ཅིག་ཡོང་གི་འདུག་ལས་བྱེད་ཀྱི་སྒྲོམ་གཞི་དེ་གཏོར་མ་གི་དབྱིབས་བཟོ་གི་ཡིན་ད། འདི་འདྲ་གསུངས་སོང་། ཧ་ལས་པ་ཡག་པོ་རེད། ཞྭ་སྤུ་ནོན་གྱི་སྒྲིག་འཛུགས་རེད། གོ་རིམ་རེད། ཡག་པོ་རེད་བསམ་སོང་། ད་སོ་སོ་གྲྭ་པ་མི་གཅིག་ཡིན་པའི་ཆ་ནས། གཏོར་མ་གི་ལག་ལེན་བསྟར་གནང་མཁན་མི་གཅིག་ཡིན་པའི་ཆ་ནས། གཏོར་མ་དབྱིབས་ལབ་འོང་དུས་ལམ་སང་ལ། རྩེ་ཁྲ་བོ། གཤམ་ལ་ཡ་སྦོམ་པོ་ཡིན་མཁན་དེ་འདྲ་ཅིག་བཟོ་ཡོང་གི་ཡོད་ཀྱི་རེད་བསམ། འདི་བསམ་འདུག་ཡིན་ན་ཡང་དཔལ་ལྡན་བཀའ་ཤག་གི་གཏོར་མ་གི་དབྱིབས་དེ། རྩེ་སྦོམ་པོ། གཤམ་ཁྲ་བོ། དེ་འདྲ་ཡིན་རྒྱུ་ཅིག་ཆགས་བསྡད་ཡོད་ས་རེད། ད་ཡིན་ན་ཡང་འདི་ངས་སྐྱོན་བརྗོད་གང་ཞུ་གི་མེད། དེ་ཁོ་གཏོར་མ་བཅའ་བ་ལ་བཅའ་ལུགས་བཅའ་སྟངས་རེད། འགྲོ་ལུགས་འགྲོ་སྟངས་ཡིན་གྱི་རེད། ཆབ་སྲིད་དགོས་མཁོ་ཡོད་ཀྱི་རེད། སོ་སོ་ལ་མ་འོངས་པ་གི་རེ་བ་ཡོད་ཀྱི་རེད། ཞུ་ཡ་གང་མེད། ད་དོན་གཅོད་ད་ལྟ་དོན་གཅོད་ཅིག་བསྐོས་ཡོད་རེད། ད་འདི་ཡང་ཡང་བསྐྱར་ཟླ་དྲུག་ཙམ་རྗེས་ནས་དགོངས་པ་ཞུས་ནས་ཡང་ཟླ་དྲུག་ཙམ་སྟོང་པ་བཞག་བཞག་པ་ཡིན་ན། དེ་ནས་དོན་གཅོད་གནས་བབ་ག་པར་ཕྱིན་སོང་ད། ད་ངས་གདོང་ཞུ་ཡ་ལ། ད་ལྟ་དོན་གཅོད་བསྐོ་བཞག་བྱས་པའི་མི་དེས་མ་འོངས་པར་བཀའ་ཤག་ལས་ཡུན་མ་རྫོགས་པའམ། ཡང་ན་དུས་ཚོད་འདི་འདྲ་ཅིག་བར་དུ་ངས་དོན་གཅོད་ཞུ་སྒོ་མཐའ་དག་བྱེད་ཀྱི་ཡིན་ཟེར་ནས་ཁས་ལེན་དམ་བཅའ་ཡོད་རེད་པས་ད། ད་འདི་མེད་པ་ཡིན་ན་ཡང་བསྐྱར་འདི་འདྲ་འདི་འདྲ་བྱས་སོང་པ་ཡིན་ན། ཡང་ཨ་རི་ནས་ཡོང་རྒྱུ་མི་གཅིག་ཁྱབ་ཁོངས་གཅིག་ནས་ཡོང་རྒྱུ་མི་གཅིག་ཁྲིད་ཡོང་། ཡང་འདི་ཟླ་ཁ་ཤས་ཀྱིས་འདི་འདྲ་བྱས་བསྡད་པ་ཡིན་ན། ད་ང་ཚོ་རྩ་བ་ནས་ཡོང་ས་མ་རེད། འདི་འདྲ་གི་ད་དཔལ་ལྡན་བཀའ་ཤག་གི་དེ་ལས་ཀྱི་ཁས་ལེན་དམ་བཅའ་དང་འདི་འདྲ་གི་བཀའ་སྩལ་ཁྱབ་བསྒྲགས་ར་བོ་གས་ཡོད་རེད་པས། འོ་འདི་གདོང་འདི་ཞུ་ཡ་ཡིན། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། དཔལ་ལྡན་ཚོགས་གཙོ་མཆོག་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་ལས་ཁུངས་དང་འབྲེལ་བའི་གི་བསམ་ཚུལ་ཅིག་ཞུ་བའི་འདོད་པ་བྱུང་སོང་། ད་ཉེ་ཆར་ཚང་མས་མཁྱེན་གསལ་རེད། ད་མཉམ་འབྲེལ་རྒྱལ་ཚོགས་དང་འབྲེལ་བའི་གི་དཔལ་ལྡན་ཚོགས་གཙོ་མཆོག་Universal Periodic Review འདི་དང་འབྲེལ་བའི་གི་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་ད་ལྟ་དྲུང་ཆེ་དང་གཙོས་པའི་ལས་བྱེད་རྣམ་པ་ཚོ་གིས་ཨ་ནི་ས་གནས་ལ་ཡོད་པའི་གཞུང་ཚབ་མང་པོ་ཅིག་ལ་འབྲེལ་བ་ཞུ་བ་མ་ཟད། འདིའི་ནང་ལོགས་ལ་དཔལ་ལྡན་ཚོགས་གཙོ་མཆོག་Policy Briefing ཞུ་གི་རེད་བ། སྙིང་དོན་གྱི་བོད་ནང་ལོགས་ཀྱི་ད་གནས་སྟངས་དང་དེ་འདྲས་ཀྱི་ཞུ་གཏུག་གི་ལས་གཞི་དང་དེ་འདྲས་མང་པོ་ཅིག་བརྩམས་པའི་གི་གནས་སྟངས་དེ་དེ་འདྲས་གཅིག་ནང་ལོགས་ལ་ང་རང་གི་ཆེད་ལས་དང་འབྲེལ་བའི་གི་མཉམ་ཞུགས་བྱེད་ཀྱི་གོ་སྐབས་ཅིག་བྱུང་སོང་བ། དེ་ཞུ་དགོས་པའི་རྒྱུ་མཚན་ག་རེ་མཐོང་གི་འདུག་ལབ་ན། དེའི་ལས་འཆར་དེ་ཚོ་ད་ལྟ་དྲུང་ཆེ་རྣམ་པ་གཙོ་བོ་གཙོས་པའི་གི་དེ་འདྲའི་ལས་འཆར་དང་འབྲེལ་བ་དེ་ཚོ་འབྲེལ་བ་ཡག་པོ་དཔེ་མཐོང་སོང་། ཨ་ནི་དེ་ཚོའི་འབྲེལ་བ་དེ་ད་ཆེ་རུ་བཏང་ཡས་དང་དེ་འདྲའི་གི་ཡང་དེ་བརྩམས་ཡས་ཅིག་ཆོག་མཆན་གལ་ཆེན་པོ་ཞིག་མཐོང་སོང་ར། དེ་དུས་སྐབས་ལ་ད་ད་ལྟའི་ཐོག་ལ་ ལྡི་ལི་གི་སྐུ་ཚབ་དོན་གཅོད་དེ་ཕྱོགས་གཅིག་ནས་ད་ལྟ་ཨ་རིའི་སྐུ་ཚབ་དོན་གཅོད་ཡིན་ནའི་རེད། ཡང་ད་ལྟ་ཡུ་རོབ་སྐུ་ཚབ་དོན་གཅོད་ཡིན་ནའི་དེ་ཚོ་གལ་ཆེན་པོ་ཆགས་ཀྱི་འདུག་ར། ཡིན་ནའི་ལུང་པ་མང་པོ་ཅིག་གི་འབྲེལ་བ་ཆགས་ས་དེ་ང་ཚོ་བོད་མི་སྒྲིག་འཛུགས་དང་འབྲེལ་བ་ཆགས་ས་དེ་རྒྱ་གར་གྱི་སྐུ་ཚབ་དང་དེ་ཚོ་འབྲེལ་བ་ཆགས་ཡོད་དུས་སྐབས་ལ་ལྡི་ལི་སྐུ་ཚབ་དོན་གཅོད་དེ་གལ་ཆེན་པོ་དཔེ་ཆགས་ཡོད་འདུག་དེ་འདྲ་ཡོད་དུས་སྐབས་ལ་ད་ལྟའི་གི་འཛིན་སྐྱོང་བཀའ་ཤག་གི་བསམ་ཚུལ་ནང་ལོགས་ལ་ཕྱི་རྒྱལ་ལ་ད་ལྟ་ཨ་རི་དང་ཡུ་རོབ་ནང་ལོགས་ལ་ཆབ་སྲིད་དང་འབྲེལ་བ་ཡོད་པའི་གི་ལས་བྱེད་ཡིན་ནའི་རེད། དོན་གཅོད་གཙོ་བོ་འདི་རང་ག་ལ་ལས་གཞི་བརྩམ་ཡས་ཀྱི་བསམ་ཚུལ་བརྗོད་ར། འདི་འདྲ་བོ་ཅིག་ད་ལྟའི་གི་ལྡི་ལི་དོན་གཅོད་ནང་ལོགས་འདི་འདྲའི་གི་བསམ་ཚུལ་དང་འདི་འདྲའི་གི་ཡང་ལས་འཆར་བརྩམ་ཡས་ཀྱི་བསམ་ཚུལ་ཅིག་ཡོད་ན་ལ་འདི་འདྲ་ཅིག་བཀའ་འདྲི་ཞུ་ཡས་འདོད་པ་བྱུང་སོང་། སྤྱི་འཐུས་ཀུན་དགའ་ཚེ་སྟོབས་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ལ་ཡང་ལྡི་ལི་དོན་གཅོད་དང་འབྲེལ་བའི་ལས་དོན་བྱེད་ཕྱོགས་ཐོག་ལ་ཅིག་ཞུ་ཡས་ཡོད། དེ་སྙན་སེང་ཞུ་ཡ་དེ་གཙོ་བོ་དེ་ལག་དེབ་སེར་པོ་ཁོ་དེ་ངས་ཕྱི་རྒྱལ་ལ་ཕེབས་ངེས་ཡོད་ར། ཕར་ཕེབས་དུས་སྐབས་ལ་ཅིག་ཞུ་དགོས་ཡ། ཚུར་ཡོང་དུས་སྐབས་ལ་ཞུ་དགོས་ཡ། Return Visa Exit Permit འདུག་བ། དེ་ལྡི་ལི་རང་ནས་དུས་ཐོག་ལ་མ་རག་པ་དང་དཀའ་ངལ་མང་པོ་འགྲོ་ཡ། ཨ་ནི་དཔལ་འབྱོར་གྱི་ཐོག་ལ་ཡིན་ནའང་ལྐོག་ནས་མང་པོ་ཅིག་ཤོར་འགྲོ་ཡ། དེ་འདྲ་ཅིག་སྤྲད་དགོས་ཡ་གནས་ཚུལ་ཁ་ཤས་ཡོང་དགོས་ས་རེད། དེ་ལ་ལྡི་ལི་དོན་གཅོད་ཀྱི་ངོས་ནས་སྤྱི་བཏང་གི་ན་ཤུགས་རྒྱག་གི་འདུག་མཐུན་འགྱུར་གནང་གི་འདུག་ལ། ཡིན་ན་ནུས་པ་འདྲ་བོ་ག་ཚོད་ཐོན་གི་ན་བསམ་བསམ་འདྲ་བོ་དེ་འདྲ་ཡོང་གི་འདུག་དེ་བྱེད་དུས་ཕྱིན་ཆད་ལ་དེའི་ཐོག་ལ་ཡ། དེ་ཚོ་ཐོག་ལ་ཤུགས་ཆེ་རྒྱག་ཐུབ་ཡ་ནུས་པ་ཐོན་ཡ་དེ་འདྲའི་གི་འབད་བརྩོན་འདྲ་བོ་ཅིག་ཨ་ནི་གནང་ཐུབ་ན་དཔེ་ཡག་པོ་འདུག་དེ་མང་པོ་ཅིག་ལ་ཕན་ཐོགས་གི་འདུག་དེ་ངེས་པར་དུ་ཐུགས་ལ་བཞག་ནས་ཨ་ནི་ཅིག་ཡག་མ་གཟིགས་རོགས་གནང་། མང་པོ་ཅིག་གིས་འབོད་སྐུལ་ཞུ་གི་འདུག་དེ་ཞུ་གི་ཡོད། དེ་ནས་ཁ་སང་བོད་ཀྱི་འབྲེལ་མཐུད་ཁང་ཅིག་ཞུས་པ་ཡིན། དེ་དུས་ཐོག་ཆར་པ་ནང་བཞིན་གྱི་དཔལ་ལྡན་ཕྱི་དྲིལ་བཀའ་བློན་ལན་གནང་སོང་། དཔེ་དགའ་བོ་བྱུང་། ལགས། ད་དེ་ཁ་གཏོང་ནང་ཁྱོད་ཚིག་གསུང་ཚར་བ་ཡིན་ན་གསུང་ཚར་བ་རེད། ཚར་མ་སོང་། ད་ལྟ་འདི་ཁ་གཏོང་ནང་ཚིག་གཏོང་ཙམ་མ་ཡིན་པའི་ལྡི་ལི་དོན་གཅོད་ཐོག་ལ་གསུང་རོགས་གནང་། ཁ་གཏོང་ནང་ཚིག་གཏོང་ཙམ་མ་ཡིན་པའི་སོ་སོའི་ངོས་ནས་ཡང་ཆར་པ་ཆུ་དྲོད་ཉི་མ་མེ་དྲོད་མེ་ཏོག་ཆུ་མཆོད་རྫས་ཀྱི་དཔེ་ལྟར་དུ་ཨ་ནི་སོ་སོའི་ངོས་ནས་ཀྱང་དེ་ལ་ཆར་པ་དྲོད་འདི་གང་ལ་གང་འཚམ་བྱེད་ཆོག་ཞུ་ཡ། འདི་བཀུར་འོས་སྤྱི་འཐུས་རྣམ་པ་དགོངས་པ་ཆེ་བཞེས་གནང་རོགས་གནང་། ལྷན་ཁང་དང་ཁྱབ་ཁོངས་ལས་ཁུངས་ག་བ་འབྲེལ་བ་ཆགས་ཀྱི་འདུག་ན་དེ་གསུང་རོགས་གནང་། གོང་ནས་མར་ཁུར་འོག་ནས་ཡར་ཁུར་ཚང་མ་འདི་སྤུངས་མ་བསྡད་ན་རེད་ན། དེ་དུས་ཚོད་ཚང་མ་འགག་འགྲོ་གི་འདུག་འདི་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་ཤིག་ནས་ད་ལྟ་ལྡི་ལི་དོན་ཁང་དེ་ཨ་ནི་གལ་གནད་ཆེན་པོ་ཆགས་ཀྱི་ཡོད་པ་དེ་ཡིན་དུས། དོན་གཅོད་ད་ཅིག་དགོངས་པ་ཞུས་པ་དང་ཨ་ནི་གསར་པ་བསྐོས་པ་དང་ལས་བྱ་ཞུས་པ་དེ་ཚོ་གི་བར་ལ་ཡང་ཨ་ནི་ག་ལ་གང་འཚམ་གྱི་དུས་ཡུན་དེ་འདྲས་ཅིག་གང་འཚམ་ལྷག་བསྡད་ཀྱི་འདུག་ཨ་ནི་དེ་ཚོ་འདི་སྒང་ལ་གསུངས་གནང་སོང་། ད་ལས་བྱ་ཞུ་དོན་གཅོད་སྔ་ཕྱི་ནས་ད་དེ་འདྲས་ཆགས་བསྡད་ཤག་དེ་གསུངས་གནང་སོང་གཅིག་དེ། ད་དེ་ནས་ད་གཅིག་དེ་ད་ལྟ་དོན་གཅོད་རྒྱ་གར་ནས་ཡིན་མཁན་དེ་ཚོ་བསྐོས་པ་ཡིན་ན་དེ་ཚོ་ཡིག་ཆ་བཟོ་ཡས་དང་དེ་ཚོ་གི་ཐོག་ནས་དུས་ཚོད་ལ་མ་འགོར་བ་ཅིག་དེ་འདྲས་ཅིག་གསུངས་གནང་གི་ཡོད་ས་རེད། ད་སྤྱིར་བཏང་ད་ལྟ་ད་ངེད་ཀྱི་འདི་སྒང་ལ་དོན་གཅོད་བསྐོ་བཞག་སྒང་ལ་ད་ངེད་ཀྱི་ད་དེ་ལ་ད་ངེད་ཀྱི་ད་ང་ལ་ད་ཕྱི་དྲིལ་དང་འབྲེལ་བ་ཆགས་པའི་ཐོག་ནས་ངས་འདི་ལན་ཕུལ་གྱི་ཡོད་རེད། འདི་མ་གཏོགས་ད་འདི་དོན་གཅོད་བསྐོ་བཞག་འདི་བཀའ་ཤག་གི་ངོས་ནས་བསྐོ་བཞག་གནང་གི་ཡོད་པ་དེ་ནང་བཞིན་ཨ་ནི་ཡ་ད་ལྟ་དགའ་ལྡན་ཕོ་བྲང་ཡིག་ཚང་ལ་ཡ་ཨ་ནི་དེ་འདྲས་ཅིག་རྒྱབ་གཉེར་ཞུ་རེད་པས། ག་ལ་རེད། བཀའ་འཁྲོལ་ཐོབ་དགོས་ཀྱི་ཡོད་རེད་པ། དེ་འདྲས་ཀྱི་གནས་སྟངས་ཅིག་རེད། ད་རྒྱ་གར་ནས་ཡིན་མཁན་ལ་བཀའ་ཤག་ནས་དགོངས་པ་བཞེས་ཡོད་རེད་ཡོད་མ་རེད་ཟེར་ནས་ཞུས་པ་ཡིན་ན་ང་རང་བཀའ་ཤག་ནང་ལ་ཡོད་པ་སོང་ཙང་ཨ་ནི་མ་བཞེས་པ་ཁྱོན་ནས་མ་རེད་ཟེར་ནས་ཞུ་ཡ་ཡིན། ད་བཞེས་རེད་དེ་མཚམས་མཚམས་གངས་ཅན་སྐྱིད་གཤོངས་ཀྱི་ལས་བྱེད་ཀྱི་ནང་ལ་ཡང་ཅིག་བཀའ་ཤག་གི་དགོངས་པ་ཡོད་པ་ཡིན་ན་ཡང་ཕེབས་ཐུབ་མ་ཐུབ། ཨ་ནི་ལས་ཁུངས་ལྷན་ཁང་སོ་སོ་གི་དགོས་མཁོ་དང་དེ་ཚང་མ་ལ་གཞིགས་པའི་ཐོག་ནས་ཨ་ནི་ཡང་ཅིག་བསྐོ་བཞག་ཡོང་མ་ཐུབ་ཡ་གི་དེ་འདྲས་ཀྱི་གནས་སྟངས་ཆགས་ཀྱི་ཡོད་རེད། ད་ད་ལྟ་དོན་གཅོད་རྣམ་པ་གཉིས་ད་ལྟ་འདི་སྔོན་གྱི་སྐུ་ངོ་དོན་གཅོད་མཆོག་རེད། དེ་ནང་བཞིན་ད་ལྟ་གི་གསར་པ་སྐུ་ངོ་དོན་གཅོད་གཉིས་ཀ་སྤྱིར་བཏང་ད་ལྟ་གི་དུས་ཚོད་ལ་ཨ་ནི་ཕྱི་རྒྱལ་ཁབ་ལ་བཞུགས་མཁན་ཅིག་རེད་མ་གཏོགས་ཨ་ནི་བོད་མི་སྒྲིག་འཛུགས་དང་ད་དེ་ཚོ་གི་བོད་མི་སྤྱི་ཚོགས་ནང་ལ་ཡ་ཕྱག་ལས་ད་ཉམས་མྱོང་ད་དེ་ཚང་མ་རྒྱུས་ལོན་ཡོད་མཁན་ཅིག་ཡིན་དུས་སྒང་ལ་དེ་འདྲས་ཀྱི་ཐོག་ནས་ཨ་ནི་ཅིག་བཀའ་ཤག་གི་དགོངས་པ་བཞེས་པ་ལ་ཅིག་ངས་ངོས་འཛིན་འདི་ཞུ་གི་ཡོད། དེ་ནས་ད་ལྟ་ད་ལས་བྱེད་ད་ལྟ་དེ་གཞན་པ་དེ་ཚང་མ་དགོངས་ཚུལ་ཅིག་ལྟ་བུ་འདྲ་བོ་གཏོར་མ་དང་མང་པོ་ཅིག་གསུངས་གནང་ཡ་ཅིག་ཡོད་རེད་པ། ད་དེ་ ད་འདི་ངས་གཅིག་པུ་གཅིག་གིས་ལན་ཕུལ་བ་ཡིན་ན་ཡང་འགྲིག་གི་ཡོད་ན་མེད་ན་བཀའ་ཤག་ལ་གསུངས་ཡོད་པ་སོང་ཙང་ཨ་ནི་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་དེ་ནས་ཨ་ལས་ད་ད་ལྟ་གི་ད་ལྟ་སྐུ་ཚབ་དོན་གཅོད་གསར་པ་བསྐོ་བཞག་གནང་པ་ཁོང་ལ་ཨ་ནི་བཀའ་ཤག་གི་ངོས་ནས་ཨ་ནི་བཀའ་ཤག་གི་དུས་ཡུན་མ་རྫོགས་བར་དུ་ཨ་ནི་ཁྱེད་རང་ཕྱག་ལས་གནང་དགོས་ཀྱི་རེད། དེ་འདྲས་ཀྱི་ཁས་ལེན་དམ་བཅའ་དེ་འདྲས་ལེན་ཡོད་རེད་པས། དེ་འདྲས་བཀའ་སྩལ་དེ་འདྲས་ཁྱབ་བསྒྲགས་བཏང་ཡོད་རེད་པས་དེ་གསུངས་གནང་སོང་། ད་དེ་ང་ཚོ་ད་ལྟ་ནམ་རྒྱུན་ནས་སྐུ་ཚབ་དོན་གཅོད་བསྐོ་བཞག་གི་འགྲོ་སྟངས་འགྲོ་ལུགས་ཨ་ནི་ག་འདྲས་ཡོད་པ་འདི་གཞིར་བཟུང་གིས་ཨ་ནི་བསྐོ་བཞག་གནང་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་ལ་དམིགས་བསལ་གྱི་ང་ཚོ་དེ་འདྲས་ང་ཚོ་དུས་ཡུན་བར་དུ་ཨ་ནི་ཁྱེད་རང་ཕྱག་ལས་གནང་དགོས་ཀྱི་རེད་ཟེར་ལབ་ནས་ད་ཡང་ནམ་རྒྱུན་གྱི་ལམ་སྲོལ་དང་ཁྲིམས་སྒྲིག་གཞི་ནང་ལ་མེད་པ་ཅིག་ང་ཚོ་གི་ཡང་ཅིག་ད་ལྟ་ཨེ་འདྲས་ཞུས་ཡོད་མ་རེད་ཟེར་ནས་འདི་ཞུ་ཡ་ཡིན། ད་ང་ཚོ་གི་ཡིན་ན་རེ་བ་ལ་ད་ཅིག་བཀའ་ཤག་དུས་ཡུན་རྫོགས་རྫོགས་ག་རེ་མ་རྫོགས་བར་དུ་ཕྱག་ལས་གནང་གི་ཡོད་པ་གི་ད་འདི་དང་ཨ་ནི་འདི་ང་ཚོ་རེ་བ་ཞུ་གི་ཡོད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་ཞིག་ནས་ལྡི་ལི་སྐུ་ཚབ་ལྡི་ལི་དོན་ཁང་ནས་ད་ལྟ་ཟླ་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་དཔལ་ལྡན་ཚོགས་གཙོ་མཆོག་Universal Periodic Review འདི་གི་སྔོན་ལ་ཡང་ཨ་ནི་ད་འདི་ཞུ་དགོས་རེད་བ། དཔལ་ལྡན་ཚོགས་གཙོ་མཆོག་Policy Briefing སྲིད་བྱུས་ཀྱི་ཐོག་ལ་ཨ་ནི་ག་རེ་ཞུ་དགོས་ད་འདི་སྲིད་བྱུས་ཀྱི་ཐོག་ལ་ད་ཅིག་སྙན་ཞིབ་འདྲ་བོ་ལབ་དགོས་རེད། དེ་འདྲའི་འདྲ་བོ་ཅིག་ཁ་སང་ཕ་གིར་གོ་སྒྲིག་ཞུས་པ་རེད། ད་འདི་དང་འདི་རིགས་འདི་ད་ལྟ་ལྡི་ལི་དོན་ཁང་གི་ངོས་ནས་དངོས་གནས་འདི་སྒང་ལ་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་ཕྱག་ལས་ཡག་པོ་གནང་བསྡད་ཀྱི་འདུག་ད་ལྟ་དམིགས་བསལ་གྱི་ད་འདི་ག་ཅིག་UPR་གི་སྔོན་ལ་འདི་སྔོན་ནས་གཞུང་ཚབ་ཁག་16་གདན་ཞུ་བྱས་པའི་ཐོག་ནས་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་མར་ལྡི་ལི་ལ་ཐེངས་གཅིག་ད་ལྟ་ཕྱི་རྒྱལ་ལ་ཕེབས་པའི་སྐབས་དེ་འདྲའི་ཅིག་གི་དུས་ཚོད་དང་སྟབས་བསྟུན་ནས་ཨ་ནི་ཡང་གཞུང་ཚབ་ཁག་གི་མགྲིན་ཚབ་པ་16་ལ་ཡ་ཨ་ནི་ང་ཚོ་ད་ལྟ་བོད་རྒྱ་དཀའ་རྙོག་གི་ད་ལྟ་གནས་སྟངས། བོད་རྒྱ་ཞི་མོལ་གྱི་གནས་སྟངས། བོད་ནང་གི་ཛ་དྲག་གི་ད་ཅིག་འདི་སྐབས་ལ་གནད་དོན་ག་རེ་ག་རེ་ཆགས་ཀྱི་ཡོད་མེད་འདི་ཚང་མ་ཅིག་བགྲོ་གླེང་ལྷུག་པོ་དེ་འདྲས་བྱུང་ཡོད་རེད། ད་འདི་ནང་བཞིན་གྱི་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་UPR་གི་ད་དཔལ་ལྡན་ཚོགས་གཙོ་མཆོག་འདི་གི་དུས་ཚོད་འདི་སྔོན་ལ་ཡ་ཨ་ནི་ང་ཚོ་ཡང་གཞུང་ཚབ་ཁག་མང་པོ་གདན་ཞུ་བྱས་པའི་ཐོག་ནས་ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གནད་དོན་ཕལ་ཆེར་surveillance དཔལ་ལྡན་ཚོགས་གཙོ་མཆོག་དེ་ཚོ་སྒང་ལ་ངས་འདི་རེད་བསམ་དྲན་གྱི་འདུག་དེ་ནང་བཞིན་ང་ཚོ་ཕྱི་དྲིལ་ནས་ད་ལྟ་བོད་འདི་གི་བོད་དོན་ཞུ་གཏུག་ཚན་པའི་གི་འགན་འཛིན་འདི་ནང་ལ་མཉམ་ཞུགས་གནང་ཡོད་རེད། མཉམ་ཞུགས་གནང་པའི་ཐོག་ནས་ཨ་ནི་འདི་ནང་བཞིན་ང་ཚོ་སྐུ་ངོ་དྲུང་ཆེ་མཆོག་འདི་ནང་ལ་མཉམ་ཞུགས་གནང་ཡོད་རེད། ད་བོད་ནང་གི་ཛ་དྲག་གནས་སྟངས་ག་རེ་ཡིན་པ་འདི་གཞུང་ཚབ་ཁག་ལ་ཞུ་ཐུབ་པ་འདི། འདི་སྐབས་ལ་འདི་དང་འདི་འདྲ་བའི་གི་ཡང་གཞུང་ཁོངས་མ་ཡིན་པ་ཚོགས་པ་གཞན་པ་དེ་འདྲའི་ཁ་ཤས་ཅིག་ཡོད་རེད། འདི་ཚོ་ཞུས་པའི་ཐོག་ནས་ད་ཁོང་ཚོ་གི་ད་ལྟ་འདི་ཚོ་གི་གཞུང་ཚབ་ཁག་གི་མགྲིན་ཚབ་པ་དེ་ཚོ་གི་ཨ་ནི་སོ་སོ་གི་ས་གནས་ཀྱི་གཞུང་ལ་ཡ་ཨ་ནི་གནད་དོན་དེ་ཚོ་སྒང་ལ་ཡ་ད་Policy Briefing དཔལ་ལྡན་ཚོགས་གཙོ་མཆོག་དེ་འདྲའི་ཕུལ་བའི་ཐོག་ནས་དེ་ཚོ་ཡང་ང་ཚོ་གི་ད་ཅིག་ཕྱི་བསྒྲགས་དང་ཨེ་འདྲ་གས་བྱེད་ཀྱི་ཡོད་མ་རེད་དེ། ཡང་དེ་ཚོ་རིགས་དེ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་འདི་ཞུ་བ་ཡིན། ད་བཀུར་འོས་སྤྱི་འཐུས་མཆོག་གི་དྲི་བ་གཙོ་བོ་དེ་ཨ་རི་དང་ཡུ་རོབ་ཀྱི་ད་ལྟ་དེ་ཚོ་དེ་འདྲའི་སྒང་ལ་ཡ་ང་ཚོ་ལས་འཆར་བརྩམ་ཡ་དང་ཨེ་འདྲའི་གི་དེ་ཡོད་ན་ཟེར་དེ་གསུངས་གནང་སོང་། ད་ང་ཚོ་དེ་ཚོ་རིགས་དེ་ད་ཡང་དེ་ཚོ་རིགས་དེ་ང་ཚོ་ད་ག་ལབ་དགོས་རེད། གལ་ཆེན་པོ་ཅིག་དང་ཕན་ཐོགས་ཆེན་པོ་ཅིག་ཡོད་པ་ལ་ང་ཚོ་གི་བསམ་ནས་དེ་ཚོ་སྒང་ལ་ང་ཚོ་ཤུགས་ཆེ་རུ་དང་ཨ་ནི་གང་མང་རུ་ང་ཚོ་ག་འདྲས་བྱེད་དགོས་ཀྱི་འདུག་འདི་ང་ཚོ་འདི་སྒང་ལ་བསམ་བློ་ཡོད་ཟེར་འདི་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་ཞིག་ནས་ད་ལྟ་return དཔལ་ལྡན་ཚོགས་གཙོ་མཆོག་return visa དང་exit permit འདི་ཚོ་སྒང་ལ་ཨ་ནི་ནུས་པ་ཐོན་ཡག་གི་ཆེད་དུ་ཤུགས་རྒྱབ་རོགས་གནང་ཟེར་འདི་གསུངས་གནང་སོང་། འདི་སྒང་ལ་ངས་འདི་སྔོན་ནས་ཞུས་པ་གཞིར་བཟུང་དེབ་སེར་པོ་རེད། ཨ་ནི་return visa exit permit འདི་ཚོ་ཚང་མ་གི་ཐོག་ལ་ཨ་ནི་ལྡི་ལི་དོན་གཅོད་ལས་ཁུངས་དང་ཨ་ནི་དེ་ནང་བཞིན་ད་ལྟ་བདེ་སྲུང་ལས་ཁུངས་ཚང་མ་གིས་ཤུགས་རྒྱག་དང་རྒྱག་བཞིན་པ་རེད་ཟེར་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་རིང་ང་ཚོ་གྲོས་ཚོགས་ཀྱི་གསུང་ཉན་གྱི་ར་བ་ནང་ལོགས་ལ་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་སྐུ་མགྲོན་སྐུ་ཞབས་བི་བྷུ་ཏི་ཀུ་མར་མི་ཤ་ར་ཁོ་རང་གིས་སྣེ་ཁྲིད་པའི་གི་ཚོགས་ཆུང་ཅིག་ཕེབས་ཏེ་ཁོ་རང་གི་ཚོགས་པ་དེ་འདིར་ཤ་ཨ་ཁིལ་བྷ་ར་ཏ་ར་ཆ་ནཱ་མག་ས་མ་ཇ་ཟེར་ནས་ད་ལྟ་ཞི་བདེ་མཉམ་གནས་ཀྱི་ཚོགས་པ་ཅིག་རེད་འདུག་ཚོགས་པ་དེ་དང་པོ་བཙུགས་མཁན་དེ་ད་ལྟ་དགེ་འདུན་རྗེས་འབྲང་པ་སྤྱི་ཚོགས་ཞབས་ཞུ་བ་པདྨ་བི་བྷུ་ཤན་ཌོག་ཊར་ནི་མ་ལ་དེཤ་པཱན་ཌེ་ཁོ་རང་གིས་བཙུགས་གནང་ཤག་ ཨ་ནི་དེ་རིང་ཚོགས་མི་འདི་སྐུ་ཞབས་བི་ན་ཡ་མི་ཤི་ར། ཨ་ནི་དེ་ནང་བཞིན་གྱི་ཀར་ནལ་བི་རེན་དི་ར་ས་བི་ཝར་མ། ཨ་ནི་དེ་ནང་བཞིན་གྱི་ལྕམ་སྐུ་ཆ་ཡ་ནིག་ཤར་མ། ཨ་ནི་དེ་ནང་བཞིན་གྱི་ལྕམ་སྐུ་ནི་ཤི་ཀུལ་ཤི་རེད་ཤི་ཏ། ཨ་ནི་སྐུ་ཞབས་ཨང་ཀུར་ཀུལ་ཤི་རེད་ཤི་ཏ་ཁོ་རང་ཚོ་འདི་གྲོས་ཚོགས་ནང་ལོགས་ལ་ཕེབས་བསྡད་ཡོད། ཨ་ནི་རྩ་བའི་ཁོང་རྣམ་པ་གི་ཚོགས་པ་འདིའི་ཐོག་ནས་ཕྱི་ལོ་2023་གྱི་ཕྱི་ཟླ་7་པ་ནས། ཕྱི་ཟླ་7་པའི་ཚེས་6་ནས་འགོ་བཙུགས་ནས་སྐྱབས་མགོན་རིན་པོ་ཆེ་འཁྲུངས་སྐར་དང་སྟབས་བསྟུན་ནས་ཤིང་ནགས་འདེབས་འཛུགས་རྒྱ་ཆེན་པོ་གནང་ཤག་ཨ་ནི་དེ་ག་ནང་བཞིན་གྱི་ཁོ་རང་ཚོ་ད་ལྟ་སྐུ་ཞབས་བི་བྷུ་ཏི་ཀུ་མར་མི་ཤ་ར་ཁོ་རང་ཚོགས་པ་གཞན་པ་ཅིག་ད་ལྟ་མ་ཧི་ལ་པར་དོ་དི་ཕོན་ཌེ་ཤན་ཟེར་ནས་ཐེབས་རྩ་ཅིག་འདུག་དེའི་ཐོག་ནས་རྒྱ་གར་ནང་ལོགས་ལ་བུད་མེད་ཕལ་ཆེར་100000་ལྷག་ཙམ་ཅིག་དེ་ནང་ནས་དེའི་གི་ཕྲུ་གུ་བུད་མེད་ཁྲི་4་ལྷག་ཙམ་5000་ལྷག་ཙམ་ཁྲི་4་དང་5000་ལྷག་ཙམ་ལ་མཐུན་འགྱུར་དེ་འདྲ་བཞག་བསྡད་ཀྱི་འདུག་དེ་འདི་ནི་དེ་རིང་དེ་ནང་བཞིན་གྱི་ང་ཚོ་བོད་དོན་གྱི་ཐོག་ལ་ཡང་རྒྱབ་སྐྱོར་གནང་མཁན་ཅིག་རེད་ཤག་དེ་ནི་དེ་རིང་ཚང་མས་དགའ་བསུ་ཞུ་རོགས་གནང་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ལྡི་ལི་དོན་གཅོད་དང་འབྲེལ་བའི་ཐོག་ནས་བཀའ་ཤག་གི་ཐག་གཅོད་ཡིན་པའི་སོང་ཙང་སྙན་སེང་ཞུས་ན་བསམ་སོང་། བཀུར་འོས་སྤྱི་འཐུས་རྣམ་པས་སྤྱི་བཏང་གི་བཀའ་ཤག་གི་ལས་དོན་གྱི་ཐོག་ལ་འགྲིག་མ་འགྲིག་གསུང་ཡག་གི་སྐུ་དབང་ཡོངས་རྫོགས་ཡོད་རེད་དེ། ཡིན་ནའི་གང་ཟག་བྱེ་བྲག་གི་ཀུན་སློང་དང་ལས་དོན་བྱེད་ཕྱོགས་དང་དེ་ཚོའི་སྒང་ལ་ཡ་མཛུབ་མོ་བཙུགས་པ་ཡིན་ན། དེ་དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་བཙུགས་དགོས་ཀྱི་རེད་མ་གཏོགས་ཅིག་གིས་ཞལ་ནས་གང་དོན་དོན་གསུངས་པ་ཡིན་ན་ཕར་ཕྱོགས་དེ་མི་ཅིག་ཆགས་བསྡད་ཡོད་རེད། གྲོས་ཚོགས་འདི་ནང་ལ་གསུངས་པའི་རྐྱེན་བྱས་ནས་ག་ཚོད་ཅིག་ཕོག་སྲིད་པ་རེད། དངོས་ཡོད་གནས་ཚུལ་མ་ཡིན་པ་ཅིག་གསུངས་པ་ཡིན་ན། དེ་ཚོ་གྲངས་ཀ་འདི་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་དབང་ཆ་ལ་ཡ་འདོད་རྔམ་བྱུང་ནས་གསུང་ཡ་བཟོ་འདྲ་བོ་དེ་ནས་དང་། དེ་འདྲའི་ཚིག་དེ་ནས་བེད་སྤྱོད་བཏང་སོང་། དེ་ཚོ་ཚང་མ་ལོ། བཀའ་ཤག་ལ་དང་པོ་གོ་བསྡུར་བྱེད་ཀྱི་ཡོད་རེད། ང་ཚོ་འོས་མི་སུ་སུ་འདུག་གོ་བསྡུར་བྱེད་ཀྱི་ཡོད་རེད། གོ་བསྡུར་བྱེད་ནས་ད་བཀའ་ཤག་གིས་འདི་འགྲིག་གི་འདུག་བྱས་ནས་གསུང་བ་ཡིན་ན། བཀའ་དྲུང་ཡིག་ཚང་ནས་ཕར་འབྲེལ་བ་ཞུ་གི་ཡོད་རེད། ཁྱེད་རང་བྱེད་ཐུབ་ས་རེད་པས། བྱས་ནས་ཕར་རེ་བ་ཞུ་གི་ཡོད་རེད་མ་གཏོགས་གཅིག་གིས་ཚུར་དང་དུ་བླངས་ནས་ང་བྱེད་ཀྱི་ཡིན་ཟེར་ཞུ་བ་དེ་འདྲ་མ་རེད། འདོད་རྔམ་བྱས་ནས་ཕེབས་ཞུ་རྒྱུ་མ་རེད་བྱས་ནས་དེ་གཅིག་གསལ་པོ་ཅིག་བཟོས་ན་བསམ། ག་ཟེར་ན་བཀའ་ཤག་གིས་བསྐོ་བཞག་བྱས་པའི་མི་ཞིག་ཡིན་པས་སོང་ཙང་གཅིག་དེ་རེད། གཉིས་པ་དེ། ཁོང་དགོངས་པ་ཞུ་དགོས་དེ་ད་གིན་དཔལ་ལྡན་ཕྱི་དྲིལ་བཀའ་བློན་གྱིས་གསུངས་པ་ནང་བཞིན་བྱས་ནས་འཕྲོད་བསྟེན་གྱི་དབང་གིས་རེད་མ་གཏོགས་ཅིག་གིས་གཞན་པ་རྒྱུ་མཚན་གང་ཡང་ཆེད་དུ་མ་རེད། ད་དངོས་ཡོད་ཞུ་བ་ཡིན་ན། བོ་སི་ཊོན་དུ་བཞུགས་པའི་སྐབས་ལ་སྐུ་གཟུགས་ཡག་པོ་ཡོད་རེད། དེ་བྱས་ནས་གནང་ཐུབ་ཀྱི་འདུག་གསུངས་པ་རེད། ལྡི་ལི་ལ་ཚུར་ཕེབས་ནས་ཟླ་བ་ཁ་ཤས་ཅིག་གི་རྗེས་ལ། ཨ་ནི་ལྡི་ལི་གི་འབག་བཙོག་ཡིན་ནའི་རེད། ཡང་ལས་དོན་རྒྱ་ཆེ་ཆུང་གི་དབང་གིས་ཡིན་ནའི་རེད། ཁྲག་ཤེད་ཀྱི་རྐྱེན་བྱས་ནས་ཨམ་ཅོག་གཡོན་མ་དེ། ང་ཚོའི་ནམ་རྒྱུན་ཡིན་ན་མི་ཡར་ལོ་ཡར་རྒས་འགྲོ་ན་ཨམ་ཅོག་ཉུང་བ་གོ་གི་རེད་བ། ད་ལྟ་ཁོང་ལ་ཡང་མང་པོ་ཞེ་པོ་ཅིག་ཨམ་ཅོག་ནང་ལ་སྒྲ་ཐོས་ཡ་ཅིག་ཆགས་ནས་ཕྱི་ལོགས་ནས་ཨ་ནི་ལས་ཀ་བྱེད་ཡ་ལ་དཀའ་ངལ་འཕྲད་ཀྱི་འདུག་འདི་གསུངས་ནས་ཨ་ནི་ད་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཡིན་པ་ཡིན་ན་ང་ཚོ་ཕྱི་དྲིལ་ལས་ཁུངས་ག་དུས་ཡིན་ནའི་བཀོད་འདོམས་ཀྱི་འོག་ནས་བཀའ་མོལ་ཞུ་ཆོག་གི་རེད་བ། འགྲིག་བསྡད་དང་མ་བསྡད་དང་ག་རེ་ཡིན་པ་ཡིན་ནའི། ཡིན་ནའི་གཟུགས་གཞི་གི་གནས་བབ་ཀྱི་ཐོག་ནས་གསུངས་ཡོང་དུས་ཙམ་པ་ལ་དེ་ག་ལ་ང་ཚོ་བཀའ་ཤག་གི་ངོས་ནས་ག་དུས་ཡིན་ནའི་དགག་པ་ཁྱོན་ནས་རྒྱབ་ཀྱི་མེད། གཟུགས་གཞི་གི་གནས་བབ་ཡིན་ན་དེ་མི་གི་ཚེ་སྲོག་དང་འབྲེལ་བ་ཆགས་ཀྱི་ཡོད་པའི་སོང་ཙང་ཨ་ནི་ཨུ་ཚུགས་རྩ་བ་ཉིད་ནས་རྒྱབ་ཀྱི་མེད། དེ་དང་དེ་ནང་བཞིན་བྱུང་སོང་། དེ་སྔོན་ལ་བཀའ་ཤག་བསྐོ་བཞག་པ་ཡིན་ནའི། འོ་དེ་འདྲ་བྱས་ནས་དགོངས་པ་ཞུ་བཞག་པའི་གི་གནས་སྟངས་ཅིག་རེད་མ་གཏོགས་ཅིག་གིས་དང་པོ་ཁས་བླངས་བྱས་ཨ་ནི་ཡང་ཅིག་བར་ལ་ཡ་ཅིག་ག་ཚོད་རེད་ད། བློ་ཞུམ་ནས་ཡིན་ནའི་རེད། འདུག་བྱས་བྱས་མ་ཐོན་འཆམ་པ་དེ་འདྲ་རྩ་བ་ཉིད་ནས་མ་རེད། གཟུགས་པོའི་གནས་བབ་ཀྱི་རང་གི་ཐོག་ནས་རེད། ད་ད་ལྟ་གསར་པ་བསྐོ་བཞག་བྱས་བཞག་པ། ལས་ཀ་ལ་འཇུག་རྒྱུ་ཡིན་པ། དེའི་སྐོར་ལ་འདྲ་བོ་ཆ་བཞག་གི་ཡིན་ན། ཁོ་རང་གི་གནས་བབ་དེ་གསུངས་རེད། ད་ང་ཚོ་རྣམ་པ་ཚོ་མ་མཁྱེན་པ་ད་ཡོད་ཀྱི་མ་རེད། ལྡི་ལི་དོན་གཅོད་ལ་ག་དུས་ཡིན་ནའི་ང་ཚོ་རྒན་པ་ཅིག་ལྟ་དགོས་ཀྱི་ཡོད་རེད། རྒྱ་གར་གཞུང་གི་རེ་བ་འདྲ་བོ་ཅིག་དེ་འདྲ་ཞིག་རྒྱག་གི་ཡོད་རེད། ག་དུས་ཡིན་ནའི་དོན་གཅོད་གཞན་པ་དང་མ་འདྲ་བའི་གི་དེ་ལྟ་སྟངས་ཤིག་ཡོད་རེད། དེ་ལ་དཔག་པའི་གི་ག་དུས་ཡིན་ནའི་ང་ཚོ་ཅིག་རྒན་པ་འདྲ་བོ་ཅིག་ཐབས་ཤེས་བྱེད་ཡག་གི་ཅིག་བྱས་བསྡད་ཀྱི་ཡོད་རེད། གནས་ཚུལ་མང་པོ་ཞེ་པོ་ཅིག་ལྡི་ལི་དོན་གཅོད་དེ་གོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་བློས་འཁེལ་བ་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ། དེ་འདྲ་བྱས་ནས་ཐབས་ཤེས་བྱས་པ་རེད། ད་ལྟ་བསྐོ་བཞག་ཆ་བཞག་པའི་གི་མི་འདི་ལ་ཨ་མི་རི་ཀའི་གི་དེབ་ལྗང་ཁུ་དེ་ཡོད་རེད་པས་ཟེར་ན་ཡོད་རེད། ཡིན་ནའི་རྒྱ་གར་གྱི་དེབ་སེར་པོ་ཡང་ཡོད་རེད། ད་ལྟ་ཨ་མི་རི་ཀ་མི་སེར་ཆགས་རྒྱུ་རེད། དེ་ཡིན་པའི་སོང་ཙང་རྒྱ་གར་ནང་ལ་ཡང་ལས་ཀ་བྱེད་ཡ་ལ་དཀའ་ངལ་མེད་པ་བྱེད་ལ་བཀའ་འཁྲོལ་ཞུ་མི་དགོས་ཡ་དང་དེ་རེད། ཡིན་ནའི་ད་ཡང་དེ་ཚུར་སླེབས་བྱས། ད་ལྟ་སྐྱབས་བཅོལ་གྱི་ཡིག་ཆ་འདི་ཚོ་ཡང་ཁོ་དུས་ཐོག་བཟོ་དགོས་ཡ་དང་བསྐྱར་གསོ་བྱེད་དགོས་ཡ་ཡོད་ནའི་རེད། དུས་ཐོག་ཕར་འགྱངས་དགོས་ཡ་ཡོད་ནའི་རེད། དེ་ཚོ་ཚང་མ་ལོ་བྱེད་དགོས་ཀྱི་ཡོད་རེད། དེའི་གནས་སྟངས་ཅིག་རེད། ད་ལྟའི་བཀའ་ཤག་འདི་གི་གྲོས་ཚོགས་དེ་ནང་ལ་ཞུ་མྱོང་བསམ་སོང་། དེའི་ཉམས་མྱོང་ལ་ད་རིང་བཀའ་ཤག་སྐབས་16པའི་གི་ཉམས་མྱོང་ལ་བལྟས་ནས། མ་འོངས་པ་དཔེར་ན་ཤེས་རིག་བཀའ་བློན་སུ་འདྲ་བོ་ཕྱིན་པ་ཡིན་ནའི་ངེས་པར་དུ་འདི་རྒྱ་གར་ལ་གནས་ཡོད་ཅིག་དགོས་ཀྱི་འདུག་ག་རེ་ཟེར་ན་ཤེས་རིག་བཀའ་བློན་འདི་སྒྲིག་འཛུགས་མང་པོ་ཅིག་གི་འགན་འཛིན་ལྷན་ཚོགས་ནང་ལ་ཞུགས་དགོས་ཀྱི་ཡོད་དུས་ཙམ་པ་ལ་རྒྱ་གར་གྱི་ཡུལ་མི་མིན་པ་ཡིན་ན་དང་པོ་ཁོ་རང་ནས་འགན་འཛིན་ལྷན་ཚོགས་ནང་ལ་ཞུགས་ཡས་ཀྱི་དཀའ་ངལ་འཕྲད་ཡ་དང་། འགན་འཛིན་ལྷན་ཚོགས་ནང་ལ་ཨ་ནི་ཞུགས་པ་འདྲ་བོ་ཕྱིན་པ་ཡིན་ན་ཡང་དེབ་སྐྱེལ་གྱི་སྒྲིག་འཛུགས་ཀྱི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་པ་དེ་འདྲ་ཡོང་གི་འདུག་དེ་ང་ཚོ་ཉམས་མྱོང་གི་ཐོག་ནས་བསླབ་བྱ་ལེན་གྱི་ཡོད། དེ་བྱས་ཙང་ད་ལྟ་ལྡི་ལི་དོན་གཅོད་དེ་ཡིན་པ་ཡིན་ནའི་རྒྱ་གར་གཞུང་གི་ལས་ཁུངས་མང་པོ་ཅིག་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་དང་། དེ་ཡིན་པའི་སོང་ཙང་ད་འདས་པའི་གི་ཉམས་མྱོང་དེ་ནས་བལྟས་ནས་ད་ད་ལྟ་བསྐོ་བཞག་བྱས་ཏེ་རྒྱ་གར་ལ་ལས་ཀ་བྱེད་ཆོག་མཁན་ཅིག་འདུག་བྱས་ནས་བསྐོ་བཞག་བྱས་བཞག་ཡོད། ཨ་ནི་མི་ལྡོག་ཏུ་མེད་པའི་གནས་ཚུལ་སུ་ལ་ཡིན་ན་འཕྲད་སྲིད་པ་རེད། ཁས་ལེན་ག་རེ་བྱས་པ་ཡིན་ནའི། གང་ལྟར་དོན་གཅོད་ཅིག་ག་ཚོད་གནས་མ་གནས་ཟེར་ཡ་དེ་ཁོ་རང་གི་གཟུགས་པོའི་གནས་བབ་དང་ལྡོག་ཏུ་མེད་པའི་གི་ད་ནང་གི་དཀའ་ངལ་ཆེན་པོ་ཞེ་པོ་དེ་འདྲ་འཕྲད་ནས་དགོངས་པ་ཆེ་པོ་བྱུང་ན་མ་གཏོགས་ཅིག་གི་གཞན་པ་ཁྲིམས་སྒྲིག་གཞིར་བཟུང་གི་བཀའ་ཤག་འདི་གི་དུས་ཡུན་སྐད་ཆ་མ་རེད། དེ་བསྐོ་བཞག་བྱས་པ་ནས་བྱས་ནས་ཁྲིམས་སྒྲིག་གཞིར་བཟུང་བྱས་ནས་ཁོ་རང་དུས་ཡུན་ག་ཚོད་བསྡད་ཀྱི་ཡིན་ན་དེ་དེ་ག་ཞིག་བསྡད་ཡ་གི་ཆོད་སེམས་ཅིག་གི་འོག་ནས་ད་ལྟ་ཁས་ལེན་བྱས་ཡོད་རེད་ཟེར། འདི་ཡང་གསལ་པོ་མ་ཞུས་པ་ཡིན་ན་གང་ཟག་སྒེར་གྱི་ཀུན་སློང་དང་དེ་ཚོ་ལ་ཡ་དོགས་པ་བཏབ་ཀྱི་ཡོད་པའི་སོང་ཙང་། འདི་བཀའ་ཤག་གིས་བསྐོ་བཞག་པའི་མི་ཅིག་ཡིན་པའི་སོང་ཙང་དངོས་ཡོད་ག་རེ་ཡིན་པ་དེ་འགྲེལ་བཤད་ཞུ་ཡ་དེ་བཀའ་ཤག་གི་ལས་འགན་ཐོག་ནས་འདི་ཞུས་པ་དང་སྦྲགས་ནས། ད་གིན་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་ལྡི་ལི་དོན་གཅོད་ཀྱི་ཁང་པ་དེའི་སྐོར་ལ་བཀའ་ལན་བསྐྱོན་སོང་། རྩ་བའི་གནས་སྟངས་ད་ག་རང་རེད། ཡིན་ནའི་ད་གིན་ཚིག་གཅིག་དྲན་གྱི་མི་འདུག་གསུང་ཡ་དེ་མིའུ་ཊེ་ཤུན་གསུང་ཡ་དེ་རེད། མིའུ་ཊེ་ཤུན་འདི་ད་སྤྱི་བཏང་གི་ས་ཆ་འདི་སྙིང་བསྡུས་ཀྱིས་ཞུས་པ་ཡིན་ན་1973་74ལ་ཉོས་བཞག་པའི་ས་ཆ་ཅིག་རེད། ལྡི་ལི་དོན་གཅོད་ཀྱི་ས་ཆ་དེ། ད་བདག་དབང་གི་རྩོད་པ་འདི་ལོ་མང་པོ་ཅིག་ཕྱིན་པ་རེད། ད་ཁྲིམས་ཁང་ནས་ང་ཚོ་ཐོབ་པ་རེད། ད་ཁྲིམས་ཁང་ནས་ཐོབ་པའི་རྗེས་ལ་ད་ད་དུང་ས་ཆ་དེ་ང་ཚོའི་མིང་སྒང་ལ་བཟོ་དགོས་ཀྱི་ཡོད་རེད་བ། མིང་སྒང་ལ་བཟོ་ཡ་ལ་མིའུ་ཊེ་ཤུན་བཟོ་ཡ་འགྲོ་དགོས་པ་རེད། ད་འདི་ཚར་བ་ཡིན་ན་ཆ་ཚང་ང་ཚོའི་གི་བདག་དབང་ཆགས་ཐུབ་ཀྱི་ཡོད་རེད། ད་མིའུ་ཊེ་ཤུན་བྱེད་ཡ་ལ་ཕར་ཕྱོགས་སྔས་མ་ས་ཆ་བདག་པོ་དེ་གི་བཀའ་འཁྲོལ་ཞིག་དགོས་ཀྱི་ཡོད་རེད་ད། འདི་མ་སྤྲད་ནས་ལྷག་བསྡད་ཡོད་རེད། ད་འདི་ལ་དངུལ་གྱི་དོན་དག་ལ་རྩོད་པ་ཤོར་གྱི་ཡོད་རེད། ད་ལྟ་དངུལ་འབོར་ཆེན་པོ་སྐད་ཆ་རེད། འབུམ་500 600ནས་བྱས་ནས་འབུམ་1600 6700གི་སྐད་ཆ་དེ་འདྲ་བཤད་ཀྱི་ཡོད་རེད། ད་འདི་ད་ལྟ་ང་ཚོ་ཐག་གཅོད་མ་ཐུབ་པ་བྱས་བྱས། བར་ལམ་ཅིག་ད་ལྟ་དོན་གཅོད་འདིའི་གོང་མའི་གི་གོང་མ་གི་སྐབས་ལ་ཡིན་པ་ཡིན་ནའི་འབད་བརྩོན་མང་པོ་གནང་ཤག་སྨན་ཁང་སྐད་གྲགས་ཆེན་པོ་ཞིག་ཡོད་རེད་ལྡི་ལི་ལ། དེའི་སྦྱིན་བདག་འདི་གི་བརྒྱུད་བྱས་ནས་ཁོ་རང་རྒྱལ་བ་རིན་པོ་ཆེ་ལ་བརྩི་མཁན་ཅིག་ཡིན་པའི་སོང་ཙང་དེའི་ཁང་བདག་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ཕར་ཚུར་འབྲེལ་བ་བྱས་བྱས། དངུལ་འབོར་དེ་སྐད་ཆ་བཤད་ནས་རྣམ་པ་ཚོ་སྔོན་རྩིས་ནང་ལ་གཟིགས་པ་ཡིན་ན་སྔས་མ་དེ་བ་ཡིན་ན་ང་ཚོ་དངུལ་འབོར་ཅིག་འཁྱེར་ཡོད་རེད། ད་ལྟ་ང་ཚོ་དེ་སྤོ་དངུལ་ཅིག་མ་གཏོགས་འཁྱེར་མེད། བྱས་ཙང་གལ་སྲིད་འདི་ཐག་ཆོད་པའི་གནས་ཚུལ་བྱུང་བ་འདྲ་བོ་བྱས་ན་ད་ང་ཚོས་གང་ཡོང་ཡོང་ཅིག་ད་ལྟ་རྒྱལ་བ་རིན་པོ་ཆེ་ནས་ཡང་power of attorney ཟེར་ཡ་དེ་ཞུ་དགོས་ཀྱི་ཡོད་རེད། ག་རེ་ཟེར་ན་སྐུ་མདུན་གྱི་མཚན་ཐོག་ལ་ཡོད་རེད། དེ་གའི་དེ་མར་ཡང་སུའི་གི་སྒང་ལ་མིང་བསྒྱུར་བྱེད་དགོས་ཀྱི་ཡོད་མེད་ཆ་ཚང་ཅིག་ང་ཚོ་རྟོག་ཞིབ་བྱས་ནས་ཨ་ནི་དངུལ་འབོར་ག་ཚོད་འགྲོ་གི་འདུག་གལ་སྲིད་དེ་འདྲ་ཅིག་འགྲོ་དགོས་ཆགས་པ་ཡིན་ན་ཡང་སྤྱི་འཐུས་རྒྱུན་ལས་ནས་གྲོས་ཚོགས་མ་ཚོགས་པའི་སྐབས་འཁེལ་བ་ཡིན་ན་སྤྱི་འཐུས་རྒྱུན་ལས་ནས་བཀའ་འཁྲོལ་ཞུས་བྱས། ང་ཚོ་དེ་འདྲ་ད་དེ་འདྲ་ཅིག་བདག་ཐོབ་ཟིན་པའི་རྗེས་ལ་ཨ་ནི་གཞི་ནས་ཡང་གྲོང་སྡེ་ལས་ཁུངས་ལ་ས་བཀྲ་བཟོས་བྱས་ཨ་ནི་ང་ཚོ་ཁང་པ་རྒྱག་ཡ་ད་ཁང་པ་རྒྱ་ཆེ་ཆུང་ག་རྒྱག་དགོས་འདུག་ད་ལྟ་འགྲེམས་སྟོན་ཁང་སྐོར་ལ་གསུང་ཡ་ཚོ་ཡིན་པ་ཡིན་ནའི་མ་འོངས་པ་ང་ཚོ་དེ་འདྲའི་ལ་འཆར་གཞི་སྒྲིག་ཡ་ཅིག་ཡོང་གི་རེད་ཡོང་གི་མ་རེད། ཡང་མིན་ན་མན་ཇུ་ཊི་ལ་གི་སློབ་གྲྭ་གི་འོག་དེ་བ་ཅིག་ལ་ཡོང་གི་རེད་ཡོང་གི་མ་རེད། ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་ས་ཆ་གཅིག་གཉིས་ཅིག་བཟུང་གཟིགས་ཡོད་ཟེར་ནས་བཀའ་གནང་གི་ཡོད་རེད། ད་ལྟ་སྐུ་ངོ་བཀའ་བློན་གྱིས་གསུངས་པ་ནང་བཞིན་བྱས་ནས་ད་ལྟ་བཀའ་ཤག་ལ་སྙན་སེང་བྱུང་ཡོད་མ་རེད། ག་རེ་ཟེར་ན་ཁོ་གཞི་རིམ་གྱི་ལས་ཀ་ཅིག་རེད། བསམ་ཚུལ་འདི་བཀའ་ཤག་ནང་ལ་ཡོད་རེད། ད་ལྡི་ལི་ནང་ལ་ལྡི་ལི་འདི་རྒྱ་ཆེན་པོ་དང་ཅིག་ཚང་མའི་ཡོང་ས་ཡིན་པ་དང་ལྷག་པར་དུ་མན་ཇུ་ཊི་ལ་ལ་བྱུང་ན་ཟེར་ཡ་གི་བསམ་ཚུལ་འདི་ང་ཚོ་རོགས་ཚོགས་ཅིག་ནས་ཡོང་བ་རེད། ཡིན་ནའི་རོགས་ཚོགས་འདི་གི་ད་གིན་བཀུར་འོས་སྤྱི་འཐུས་ཅིག་བཀའ་མོལ་གནང་སྟངས་ལ་ཡང་རོགས་ཚོགས་ཀྱིས་རག་སོང་ཞེས་ནས་གསུང་ཡ་འདི་མཚམས་མཚམས་ང་ཚོ་ཡང་ཕར་ཚུར་གོ་ནོར་ཏོག་ཙམ་ཅིག་ཐེབས་ཀྱི་མེད་འགྲོ་བསམ་གྱི་འདུག་རོགས་ཚོགས་ཅིག་གིས་བསམ་ཚུལ་བཏོན་པ་རེད། འདི་འདི་འདྲ་ཅིག་བྱེད་ཐུབ་པ་ཡིན་ན་ཡག་པོ་འདུག་ཁོ་རང་ཚོས་ག་རེ་བྱེད་ཐུབ་ཐུབ་བྱེད་ཀྱི་ཡིན་ཟེར་ཡ་དེ། ཡིན་ནའི་ད་ལྟ་ཁོ་རང་རོགས་ཚོགས་ཁོ་རང་ལ་མ་རྩ་ཆེན་པོ་ཡོད་མ་རེད། ང་ཚོ་ལོ་རེ་རེ་ལ་སྤྲད་བསྡད་ཡ་དེ། འདི་སྤྱི་འཐུས་ལྷན་ཚོགས་དང་འབྲེལ་བ་ཡོད་པའི་གི་རོགས་ཚོགས་ཅིག་རེད། དེ་ཡིན་དུས་ཙམ་པ་ལ་དེ་ཚོ་ཕྲན་ཁ་དེ་ང་ཚོ་རིམ་པས་རིམ་པས་བྱས་བྱས་མ་གཏོགས་ཅིག་གི་སྤྱི་བཏང་གི་བསམ་བློ་ཡག་པོ་ཡོད་པ་དང་ང་ཚོ་སྒྲུབ་དགོས་མང་པོ་ཅིག་ཡོད་རེད་དེ། ཡིན་ནའི་ཡང་ལག་པ་རིང་ཕུ་ཐུང་ཐུང་དྲགས་པ་ཡིན་ན་དཀའ་ངལ་འཕྲད་ཀྱི་ཡོད་རེད་བ། བྱས་ཙང་གནད་དོན་ག་རེ་སྐོར་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚོས་གསུངས་པའི་སྐབས་ལ་གནད་དོན་ཚང་མ་ལོ་གལ་ཆེན་པོ་ཆགས་ཀྱི་འདུག་བ། བྱེ་བྲག་རེ་རེ་ཆགས་དུས་ འཕྲོད་བསྟེན་ལས་སྣེ་འཕྲོད་བསྟེན་གལ་ཆེན་པོ་རེད། ནང་སྲིད་ནང་སྲིད་གལ་ཆེན་པོ་རེད། ཤེས་རིག་ནི་ཤེས་རིག་གལ་ཆེན་པོ་རེད། ཚང་མ་གལ་ཆེན་པོ་རེད་དེ། གལ་ཆེན་པོའི་ནང་ནས་ང་ཚོ་སྒྲུབ་ཐུབ་པ་ག་རེ་འདུག་སྒྲུབ་མ་ཐུབ་པ་ག་རེ་འདུག་ཁ་ཤས་གནས་སྟངས་ཀྱི་དབང་གིས་ལམ་སང་སྒྲུབ་མ་ཐུབ་ཡ་དེ་འདྲ་ཡོད། དེ་ཚོ་ང་ཚོ་གནས་སྟངས་ཞིབ་འཇུག་བྱེད་ཀྱི་བྱེད་ཀྱི་བྱས་བྱས་ཨ་ནི་རིམ་པས་བྱས་ནས་འདུག་བྱས་ནས་འགྲོ་ཡ་གི་ད་ལྟ་བསམ་བློ་འདྲ་བོ་ཅིག་ཡོད། ལྡི་ལི་དོན་གཅོད་ཀྱི་ལས་ཤག་དེ་ག་དེ་ཚང་མ་ལོག་ད་ཡག་ཐག་ཆོད་ཅིག་ང་ཚོ་བཟོ་བཅོས་བརྒྱབ་ཚར་བ་རེད། East of Kailash ལ་ཡོད་བསྡད་པ། ད་ཁང་པ་འདི་སྐོར་དེ་ག་རེ་བྱེད་དགོས་ཡོད་མེད་དེ་སྐོར་དེ་ཨ་ནི་གནས་སྟངས་ལྟ་གི་ལྟ་གི་བྱས་ནས་བཀའ་འཁྲོལ་ཞུ་གི་ཞུ་གི་བྱས་བྱས་ཨ་ནི་ཞུ་ཆོག་པ་བྱས། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ངའི་དྲི་བ་ཞུ་ཡས་དེ་ཁག་ཅིག་ད་ལྟ་ཕྱི་དྲིལ་བཀའ་བློན་མཆོག་ནས་དང་དཔལ་ལྡན་སྲིད་སྐྱོང་མཆོག་ནས་ལན་འདེབས་གསལ་པོ་བྱུང་སོང་། འདི་ལ་བསྐྱར་ཟློས་ཞུ་མི་དགོས་པའི་ཐོག་ནས་ད་ལྟ་ལྡི་ལིའི་དོན་གཅོད་ཀྱི་ཁང་པའི་བདག་དབང་གི་ཐོག་ལ་ཡ་ངས་སྔོན་མ་གི་སྔོན་རྩིས་སྐབས་ལ་ཡ་འདུག་བྱས་ནས་ཞུ་ཡ་ཅིག་བྱུང་སོང་། ཨ་ནི་དོན་གཅོད་ཀྱི་ཁང་པ་འདི་བདག་དབང་འདི་སོ་སོ་ལ་རག་པ་ཡིན་ན་འདི་གི་ཐོག་ཁ་དེ་ལ་ཡ་ཨ་ནི་འགྲེམས་སྟོན་ཁང་ཅིག་བསྐྱོན་ཐུབ་ན་ག་འདྲས་འདུག་བྱས་ནས་འདི་སྔོན་མ་གི་གྲོས་ཚོགས་ལ་ཞུས་པ་ཡིན། ཨ་ནི་ད་རིང་ཡིན་ནའི་གི་བསྐྱར་དུ་ཞུ་ཡ་གང་ཡིན་ཞུ་ན་ད་ལྟ་འགྲེམས་སྟོན་ཁང་འདི་ཨ་ནི་གལ་ཆེན་པོ་ཡིན་པ་དང་ད་འདི་བསྐྱར་ཟློས་འདུག་བྱས་ནས་ཞུ་མི་དགོས་པ་དང་། འགྲེམས་སྟོན་གལ་ཆེན་པོ་ཡིན་པ་དེ་སྐུ་ཡོད་ད་ལྟ་ཕྱག་སྦྲེལ་སྤྱི་འཐུས་ཁ་ཤས་ཅིག་གིས་དེ་འདྲས་བྱས་ནས་འགྲེམས་སྟོན་ཁང་གལ་ཆེན་པོ་ཡིན་པ་ལྡི་ལི་མན་ཇུ་ཊི་ལ་དེ་གལ་ཆེན་པོ་ག་ག་ཡིན་པ་དེ་ངས་བསྐྱར་ཟློས་ཞུ་མི་དགོས་པའི་ཐོག་ནས་ཨ་ནི་སྔོན་མ་དེ་ལས་ཡང་དེ་འདྲས་ཅིག་ཞུ་འདོད་ཞུ་ཡས་བྱུང་། ང་ཚོའི་དྲིལ་བསྒྲགས་ཁྱབ་བསྒྲགས་དེ་འདྲས་བྱེད་ཡ་འདི་རང་ལྡི་ལི་གི་དོན་གཅོད་ཀྱི་ད་ལྟ་འབྲེལ་བ་རང་སོང་ལ། ལགས། ད་ལྟ་ཁྱབ་བསྒྲགས་ལྡི་ལི་དོན་གཅོད་དང་འབྲེལ་བའི་གི་ད་ལྟ་ཁྱབ་བསྒྲགས་བྱེད་ཡ་དེ་མན་ཇུ་ཊི་ལ་ཙམ་མ་ཡིན་པ་གི་སྨན་རྩིས་ཁང་ག་པར་ཡོད་ནའི་དེ་ཟླ་ཉིན་གཅིག་ཞུ་ཡ་བྱུང་སོང་། ཨ་ནི་ད་ལྟ་ཡིན་ནའི་གི་བསྐྱར་དུ་གཅིག་ཞུ་འདོད་བྱུང་སོང་། ཨ་ནི་དེའི་སྒང་ལ་ལྡི་ལི་དོན་གཅོད་ཀྱི་ཁང་པའི་གི་གནས་སྟངས་དེ་ལ་ཡ་ད་ལྟ་ངས་གོ་ནོར་ཐེབས་མེད་པ་འདྲ་ཅིག་ཡིན་ན་ཁ་སང་ཁོང་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ནས་རོགས་ཚོགས་འདི་ཡུ་རོ་ཁྲི་ལྔ་ཅིག་འདུག་བྱས་ནས་རག་ཡོད་རེད་བྱས་ནས་གསུངས་པ་ཅིག་དེ་འདྲའི་འདྲ་བོ་ཅིག་གོ་བསྡད་ཤག་ཨ་ནི་འདི་ནོར་མེད་པ་ཡིན་ན་ཨ་ནི་འདི་རག་ཡོད་ན་ཨ་ནི་ད་རག་ཡོད་པ་ཅིག་འོ་འདི་འདྲ་ཅིག་གསུངས་པ་ཅིག་ངས་གོ་ནོར་ཐེབས་མེད་པ་ཡིན་ན་ཨ་ནི་འདི་འདྲ་ཅིག་གསུངས་སོང་། ཨ་ནི་འདི་ལ་ཡ་ཨ་ནི་ད་ལྟ་ད་ལྟའི་གི་ཆ་ལ་འདུག་བྱས་ནས་ཁང་པ་རྒྱག་ཡག་དེ་ས་ཆ་གཉིས་ཅིག་མཚན་ཡིན་གསུང་གི་འདུག་ཡིན་ནའི་འདི་ཚོའི་གི་གནས་སྟངས་ཀྱི་ཐོག་ལ་ཡ་ཨ་ནི་གང་མགྱོགས་མགྱོགས་ཅིག་གནང་པ་ཡིན་ན་ཨ་ནི་ད་ལྟ་ང་ཚོ་ཁྱབ་བསྒྲགས་བྱེད་ཡག་དེ་གི་ཨ་ནི་ད་ལྡི་ལི་དོན་གཅོད་དེ་གལ་ཆེན་པོ་ཡིན་དུས་ག་ལ་ཁྱབ་བསྒྲགས་བྱེད་ཡས་ཐོག་ལ་ཡིན་ནའི་གི་རྗེས་ལུས་མ་ཐེབས་པ་ཅིག་ཡོང་གི་རེད་བསམ་པ་ཅིག་དེ་འདྲས་ཅིག་དྲན་གྱི་འདུག་འདི་དང་མཉམ་དུ་ལ་ད་ལྟ་ད་ག་རང་ལ་མཚམས་བཞག་ཡིན། ཐུགས་རྗེ་ཆེ། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ལྡི་ལི་དོན་གཅོད་དང་འབྲེལ་བའི་ཐོག་མ་དེ་ལ་ད་ལྟ་ལྡི་ལི་དོན་གཅོད་གནང་མཁན་ནི་འགོ་ལས་ཡོངས་ལ་ཐུགས་རྗེ་ཆེ་ཞུ་བ་ཞིག་དང་། དམིགས་བསལ་གྱི་ད་ལྟའི་གི་དྲུང་ཆེ་འདྲ་བོ་བྱས་ན། ཉེ་སྔོན་ང་རང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་རྒྱུན་ལས་འདི་སྐབས་ཐོག་ལ་ཨ་ནི་བཀའ་སྤྱི་གཉིས་ཀྱིས་ལྡི་ལི་ལ་ཞུ་གཏུག་གི་ལས་འགུལ་ཞིག་སྤེལ་བ་དེ་སྐབས་ཐོག་ན་དྲུང་ཆེ་འདྲ་བོ་བྱས་ན་དམིགས་བསལ་གྱི་ངོས་ནས་ཀྱི་ལྡི་ལིའི་ནང་ལོགས་ལ་ཡོད་པའི་ཕྱི་རྒྱལ་ཁག་གི་གཞུང་ཚབ་ཁང་དེ་ཚོ་ལ་འབྲེལ་བ་ཡག་པོ་ཡོད་པ་ཞིག་དང་། ང་རང་ཚོ་ནང་མང་པོ་ཞིག་ལ་བཅར་ཐུབ་པ་རེ་ཟུང་གཞུང་ཚབ་ཆེན་མོ་རང་ལ་ཐུག་ཐུབ་ཡག་གི་དེ་འདྲ་བྱུང་སོང་། དེ་གཅིག་བསམ་པ་ལ་དྲུང་ཆེ་མཆོག་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་དྲི་བ་གཅིག་དེ་ཆགས་འདུག་ད་ལྟ་ང་ཚོ་IEC་དེ་རི་ནིའུ་དཔེ་བྱས་ན་ད་བསྐྱར་དུས་ཚོད་ཕར་འགྱངས་བྱེད་ཡ་དེ་ཁ་ཤས་ཀྱིས་ཁ་སང་ཉི་མ་ཁ་ཤས་སྔོན་ལ་ངས་དོན་གཅོད་ལ་ཕར་ལྡི་ལི་དོན་གཅོད་ལ་ཁ་པར་བྱས་ནས་འབྲེལ་བ་ཞིག་ཐོན་པ་ལ། མི་100་ལྷག་ཅིག་ག་ནི་IEC་དེ་རི་ནིའུ་བྱས་པ་དུས་སུ་ད་ལོ་གཅིག་ལྷག་འགོར་བ་ན་དེ་འདྲ་ཡོང་མ་ཐུབ་ལྷག་བསྡད་ཡོད། དེ་ག་རེ་ཟེར་ན་རྒྱ་གར་གྱི་ད་ཀམ་པིའུ་ཊར་ནང་ལོགས་ལ་ཅིག་སིས་ཊེམ་ཅིག་འཁྲུག་བྱས་ནས་དེ་དོན་མ་ཐུབ་ནས་ལྷག་བསྡད་ཡོད་གནས་སྟངས་ཅིག་ཆགས་བསྡད་ཤག་དེ་མི་མང་པོ་ཅིག་ལ་དཀའ་ངལ་འདྲ་འཕྲད་བསྡད་ཤག་དེ་ཚོ་སྒང་ལ་ཡང་མ་འོངས་པ་ལ་ཅིག་ད་མ་གང་མགྱོགས་མགྱོགས་ཅིག་ཐོན་ཐུབ་པ་སྒང་ལ་ཨ་ནི་ཕྱག་ལས་ཤིག་གནང་ཐུབ་ན་ཡག་པོ་འདུག་ཅིག་དེ་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་དེ་ཞིག་ད་དོན་གཅོད་ནང་ལོགས་ལ་ད་ལྟ་ང་ཚོ་མི་ཚང་མ་IEC་ད་དེ་ཡ་ལས་ཀ་འགྲོ་དུས་ནང་ལོགས་ལ་བཅར་སྟངས་དེ་ཉིན་གུང་རྒྱབ་ལ་ཞོགས་ཀས་མ་ཤེས་ཉིན་གུང་རྒྱབ་ལ་བཅར་ཆོག་གི་མ་རེད་གནས་སྟངས་ཤིག་འདུག་དེ་ནས་ཡང་གནད་དོན་གཅིག་ག་རེ་ཟེར་ན། དེང་སང་དེ་རེད་ཤག་ད་ཁ་པར་བཏང་བ་ཡིན་ན་ཞོགས་ཀས་ཁ་པར་ལེན་གི་མི་འདུག་ར་བ། ཉིན་གུང་རྒྱབ་ལ་མ་ཤེས་ཁ་པར་ལེན་གི་མེད་གནས་སྟངས་འདྲ་བོ་ཞིག་འདུག་ད་ཉིན་གུང་རྒྱབ་ལ་ཁ་པར་བཏང་དུས་ཙམ་པ་ལ་ཡང་འབྲེལ་ཡོད་ལས་བྱེད་པ་རྒྱ་གར་ལས་ཁུངས་ལ་ཕར་འགྲོ་ཚར་རེད་ནི་དེ་ཙམ་པ་ཡང་དེ་ཁ་པར་རྒྱག་ནི་དེ་ག་རེ་ཟེར། ད་ང་ཚོ་གནད་དོན་དེ་སེལ་ཡ་གི་ ཚུར་ལན་རྒྱག་མཁན་གྱི་ལས་བྱེད་མེད་ཡག་དཀའ་ངལ་འཕྲད་བསྡད་ཀྱི་འདུག་དེ་ཙམ་པ་ལ། ད་ད་ལྟ་ཅིག་ཉིན་གུང་རྒྱབ་ལ་ལས་ཁུངས་བཅར་ཆོག་མ་ཆོག་ད་ང་ཚོ་དོན་གཅོད་ནང་གི་ལས་བྱེད་ད་ལྟ་ICT་སྡེ་ཚན་ནང་ལོགས་ཀྱི་ལས་བྱེད་ཆ་ཚང་ཅིག་རྒྱ་གར་ལས་ཁུངས་ཉིན་གུང་ཉི་མ་རྟག་པར་འགྲོ་དགོས་ཀྱི་རེད། དེ་ག་འདྲ་ཡིན་ན་ད་ལས་བྱེད་གཅིག་ཅིག་ལས་ཁུངས་ལ་བཞུགས་ཅིག་ཉིན་གུང་རྒྱབ་ལ་ཡིན་ན་ད་དངོས་གནས་བཅར་ས་ཡོད་པ་ཅིག་བཟོ་དགོས་དེ་དངོས་གནས་གལ་ཆེན་པོ་འདུག་ག་ཚོད་མི་མང་པོ་ཅིག་ལྡི་ལི་ལ་ཕར་འགྲོ་ICT་གཅིག་པོའི་དོན་དག་ལ་ད་ཅིག་ཞུ་ཞུ་ཡང་ཁ་ཤས་ཧ་མ་གོ་ཅིག་ཉིན་གུང་རྒྱབ་ལ་འགྲོ་དུས་སང་ཉིན་ཞོགས་ལ་དེ་སང་ཉིན་ཁོ་གཞན་པ་འགྲོ་ཡག་བྷ་སི་ཊི་ག་གཏོགས་ཡ་དེ་འདྲ་གནས་སྟངས་མང་པོ་ཆགས་འདུག་དེ་སྒང་ལ་ངེས་པར་དུ་དགོངས་པ་ཞུས་བྱས་ཏེ་ཐབས་ལམ་ཅིག་ད་ཏན་ཏན་ཡོད་རེད་བསམ་གྱི་འདུག་འོང་དེ་ཞུ་ཡ་ཐུགས་རྗེ་ཆེ། ཕྱག་ཚོད་11་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།